འོ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ཡ་ད་ད་གིན་ང་རང་ཚོ་འདིའི་ནང་ལ་དལ་འབྱོར། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། འདིའི་བཤད་པའི་གནས་སྐབས་སུ་ད་དལ་འབྱོར་18་སྐབས་བཤད་པའི་སྐབས་ན་རེད། དེའི་ནང་ནས་དལ་བ་བརྒྱད་དང་འབྱོར་བ་10་བཤད་དུས་སྒང་ལ་དལ་བ་བརྒྱད་བཤད་རེད། ད་འབྱོར་བ་10་ནང་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཡོད་པ་ན་རང་འབྱོར་ལྔ་དེ་བཤད་ནས། ད་གཞན་འབྱོར་ལྔ་ཟེར་གི། ད་གཞན་འབྱོར་དང་རང་འབྱོར་ཟེར་ན་རང་ལ་བརྟེན་ནས་འབྱོར་དགོས་རྒྱུ་དེ་ལྔ་དེ་ལ་རང་འབྱོར་ལྔ་ཟེར། གཞན་ལ་བརྟེན་ནས་འབྱོར་དགོས་རྒྱུ་དེ་ལ་གཞན་འབྱོར་ལྔ་ཟེར། ད་གཞན་འབྱོར་ལྔ་དེ་གང་རེད་ཟེར་ན། རྒྱ་ཆེན་ཆོས་གསུམ་བསྟན་པ་གནས་ཕྱིར། དལ་འབྱོར་ཤེས་ཟིན་གཞན་འབྱོར་ལྔའོ་གསུངས་རེད། རྒྱ་ཆེན་ཆོས་གསུམ་བསྟན་པ་གནས་ཟེར་ཏེ་ད་རྒྱལ་བ་རྫོགས་པའི་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་དགོས་རེད་མ་གཏོགས་ཀྱི་ང་རང་ཚོ་ཆོས་སྒྲུབ་ཤེས་ཀྱི་མ་རེད། ད་ཁྱེད་རང་ཐམས་ཅད་ཁ་བཙུམ་སྡོད་ཨ། མར་འཇབ་སེ་མ་སྡོད། སྐད་མ་རྒྱག་འོ་ཡ། དེ་ཡིན་དུས་སྒང་ལ་རྒྱ་ཆེན་ཆོས་གསུམ་བསྟན་པ་གནས་ཟེར་དུས་སྒང་ལ་རྒྱལ་བ་རྫོགས་པའི་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་དགོས་རེད་མ་གཏོགས་ཀྱི་མ་བྱོན་ན་ཆོས་བྱེད་རྒྱུ་མི་ཡོང་རེད། དེ་ཡིན་དུས་སྒང་ལ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡུལ་ལུམ་བི་ནི་རུ་དེ་ནས་སྐུ་འཁྲུངས། འོ་ཡ། ད་དེའི་ལྟེ་བའི་དེ་རྒྱལ་བ་རྫོགས་པའི་སངས་རྒྱས་བྱོན་པའི་སྐལ་བ་ཅིག་དགོས་རེད་མ། གལ་ཏེ་མ་བྱོན་པ་ཡིན་ན་ང་རང་ཚོ་ཆོས་སྒྲུབ་ཤེས་ཀྱི་མ་རེད་བ། དེ་ཡིན་དུས་རྒྱ་ཆེན་ཆོས་གསུམ་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན་ན་ཀྱང་ཆོས་མ་གསུངས་ན། དེ་ནས་ང་རང་ཚོ་ཡང་ཆོས་སྒྲུབ་སྟངས་མི་ཤེས་རེད། དེ་ཡིན་དུས་སྒང་ལ་ཆོས་གསུམ་གི་དེ་ནས་ད་དེ་ལ་ཡང་ལོ་རྒྱུས་མང་པོ་བཤད་རྒྱུ་ཡོད་རེད། ད་བསྐལ་པ་ཁ་ཤས་ལ་སངས་རྒྱས་ཚོ་མི་བྱོན་པ་དང་མུན་པའི་བསྐལ་པ་ཚོ་ལ་སངས་རྒྱས་མི་བྱོན་རེད། སྒྲོན་མེའི་བསྐལ་པ་མ་གཏོགས་ཀྱི། དེ་བྱོན་པ་ཡིན་ན་ཡང་། ཡང་ཁ་ཤས་ཀྱིས་དེ་ནས་བྱོན་པ་ཡིན་ན་སངས་རྒྱས་ཀྱིས་ཆོས་མི་གསུང་བ་ལོ་རྒྱུས་ཡོད་རེད། ད་དེ་ཚོ་ཐམས་ཅད་མང་པོ་ལབ་བསྡད་ན་ང་རང་ཚོ་དུས་ཚོད་མང་པོ་འགོར་འགྲོ་རེད། རྒྱ་ཆེན་ཆོས་གསུམ་ཟེར་རྒྱལ་བ་རྫོགས་པའི་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་པའི་དུས་ཡིན་པ། དེ་ནས་བྱོན་པ་མི་སྲིད་པའི་ཆོས་གསུང་བ་ང་དེ་འདྲ་དགོས་པ། ད་དེ་ཡིན་དུས་སྒང་ཆོས་མི་དཔེར་ན་ང་རང་ཚོ་བཅོམ་ལྡན་འདས་ལ་དཔེ་བཞག་པ་ཡིན་ན། སྔོན་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་རྒྱས་ཚར་བའི་རྗེས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་མ་གསུང་བ། ད་ཡང་དེ་ལ་བདུན་ཕྲག་བདུན་གྱི་བར་དུ་མ་གསུངས་ཟེར་ལ། དེ་བདུན་ཕྲག་སྤྱིར་བཏང་གི་མདོ་ལྟར་དུ་ཡིན་དུས་སྒང་ང་རང་ཚོ་ཡིན་ན། འདུལ་བ་ལྟར་དུ་ཡིན་ན་བདུན་ཕྲག་བདུན་གྱི་བར་དུ་མ་གསུངས་ལབ། དེ་བདེན་པ་འདྲ་བོ་ཞིག་འདུག་ང་རང་ཚོ་གི་སྤྱིར་བཏང་ཐེག་པ་ཆེན་པོ་ནི་ཞག་པོ་བདུན་གྱི་བར་དུ་མ་གསུངས་རེད་ལབ། དེ་བདུན་ཕྲག་བདུན་ཡིན་ཟེར་ན་དཔེ་མི་གི་དེ་ཡང་དུས་ཚོད་དེ་དཔེ་མི་གི་ཡག་པོ་ཡོད། ག་འདྲ་ཡོད་རེད་ཟེར་ན། ཟླ་བ་4་པའི་གི་ཚེས་པ་15་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པ་རེད། ང་རང་ཚོ་གི་དེ་ནས་ས་ག་ཟླ་བའི་ཚེས་པ་15་ལ་སངས་རྒྱས་བཅོམ་ལྡན་འདས་མངོན་པར་སངས་རྒྱས་རེད་བ། དྲུག་པའི་ཚེས་4་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་ཝཱ་ར་ཎ་སི་བསྐོར་རེད་བ། དེ་གཉིས་ཨར་སྐབས་ན་ཞག་པོ་49་ཏག་ཏག་ཡོད། གྲངས་ཀ་རྒྱོབ་ད་ཁྱེད་རང་། དེ་ཡོད། དེ་ཡིན་དུས་སྒང་ལ་ཞག་49་བར་དུ་མ་གསུངས་རེད་ཟེར་ནས། འདུལ་བ་ཚོ་ནང་དང་དེ་འདྲ་གི་དེ་ནས་ང་རང་ཚོ་མདོ་ནང་ལ་དེ་འདྲ་གསུངས་རེད། ཡང་ང་རང་ཐེག་པ་ཆེན་པོ་ནང་ལ་ཞག་བདུན་གཅིག་གི་བར་དུ་ཆོས་མ་གསུངས་རེད་ལབ། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཆོས་གསུང་རོགས་ཟེར་གཙོ་བོ་ཞུ་མཁན་དེ་སུ་རེད་ཟེར་བ་ཅིན་དེ་ནས་ཁོ་རང་པར་ཚ་ཡི་ལྷ་ཡི་རྒྱལ་པོ་ཚངས་པ་དང་བརྒྱ་བྱིན་ལ་སོགས་པའི་གི་ཚངས་པ་གི་དེ་ནས་ཁོ་རང་པར་འཁོར་ལོ། གསེར་གྱི་འཁོར་ལོ་དེ་ནས་རྩིབས་བརྒྱད་པ་དང་། འོ་ཡ། དེ་ནས་བརྒྱ་བྱིན་གྱིས་དེ་ནས་དུང་དཀར་པོ་གཡས་སུ་འཁྱིལ་བ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ནས། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟར་བ། ཆོས་འབྱུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར། དེ་ནས་གསོལ་བ་བཏབ་འོང་དུས་དེ་སངས་རྒྱས་བཅོམ་ལྡན་འདས་ད་ནི་བདུད་རྩིའི་ཆོས་ཀྱི་སྒོ་དབྱེའོ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཆོས་གསུང་གི་ཡིན་གསུངས་རེད། དེའི་སྔོན་ལ། འོ་ཡ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་ཡིན། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ་ཟེར། སངས་རྒྱས་བཅོམ་ལྡན་འདས་ཁོང་གིས་ད་ཟབ་པ་དང་ཞི་བ་བཀའ་བར་པ་དང་ཐ་མ་གཉིས་ཀྱི་དེ་ནི་དགོངས་པ་བླ་ན་མེད་པ་དེ་ནི་ཁོང་གིས་ད་རྟོགས་སོང་། ཡ་དེ་རྟོགས་སོང་སྟེ་ད་ཁོང་གིས་འདི་བསྟན་ན་ཡང་སྨྲ་བ་བསམ་པ་བརྗོད་པ་ཐམས་ཅད་དང་བྲལ་བའི་གི་ཆོས་ཡིན་དུས་སྒང་ལ། ད་འདི་དེ་ནི་ཅིག་མི་ལ་བསྟན་ན་གོ་ས་ནི་མ་རེད་ཟེར། དེ་ནི་དོན་གཉེར་བྱེད་མཁན་མི་ནི་མི་འདུག་ད་ནི་ཁོང་ཆོས་གསུང་གི་མ་ཡིན། ཁོང་ཁ་བཙུམ་དེ་ནི་བསྡད་ནས་ཁོང་རང་ཉམས་སུ་བླངས་ནས་རི་ཁྲོད་ལ། ཡ་ནགས་ཀྱི་གསེང་ལ་དེ་ནི་ཁོ་རང་བཞུགས་ཀྱི་ཡིན་ཟེར་མ་ལབ་རེད། སྡོད་སྡོད་ཕྱག་མ་འཚལ། ཕྱག་འཚལ་བའི་གཉེན་ལའང་། དེ་ནས་དེ་འདྲ་བྱེད་དུས་སྒང་ལ། ཨོ་ཡ། དེ་ནི་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་ཡིན། སུ་ལ་བསྟན་ཀྱང་གོ། མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ་ཟེར་ལབ་དུས་སྒང་ལ། དེ་དུས་སྒང་ཞག་བདུན་ཕྲག་བདུན་གྱི་བར་དུ་ཆོས་མ་གསུངས། དེ་ནས་ཞག་བདུན་ཕྲག་བདུན་གྱི་དེ་ནས་རྗེས་ལ་དེ་ནས་ཝཱ་ར་ཎ་སི་ལ་ཕེབས་རེད། ད་འདི་ལོ་རྒྱུས་རིང་པོ་ཅིག་བཤད་ཡོད། ད་དེ་ལོ་རྒྱུས་མང་པོ་བཤད་ན་མང་པོ་འགོར་འགྲོ་རེད། འོ་ཡ། དེ་ནས་འཁོར་ལྔ་སྡེ་བཟང་པོ་ཐོག་མར་དེ་ནས་ཆོས་གསུངས། ད་ནི་བདུད་རྩིའི་ཆོས་ཀྱི་སྒོ་དབྱེའོ་གསུངས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས། དེ་ཡང་དང་པོ་དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་གྱི་བདེན་པ། བདེན་པ་བཞི་ཡི་ཆོས་ཏེ། འོ་ཡ། དང་པོ་དེ་ནས་ཀིར་པར། འདི་ནི་སྡུག་བསྔལ་བདེན་པའོ། འདི་ནི་ཀུན་འབྱུང་བདེན་པའོ། འདི་ནི་འགོག་པ་བདེན་པའོ། འདི་ནི་ལམ་གྱི་བདེན་པའོ་ཟེར། དེ་ནས་ཀིར་བཞིའི་སྒོ་ནས་གསུངས། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ། དེ་ནས་ག་རེ་བར། འགོག་པ་མངོན་དུ་བྱ། ལམ་རྒྱུད་ལ་བརྟེན་པར་བྱ་ཟེར། ལམ་གྱི་དེ་ནས་བདེན་བཞི་གི་རིམ་པ་ཅིག་གསུངས། དེ་ནས་སྡུག་བསྔལ་སྤང་དུ་བྱར་མེད། ཡ་ཀུན་འབྱུང་དེ་སྡུག་བསྔལ་དེ་ནས། སྡུག་བསྔལ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱར་མེད། འགོག་པ་མངོན་དུ་བྱར་མེད། ལམ་རྒྱུད་ལ་བརྟེན་པར་བྱར་མེད་ཟེར་དུས་སྒང་ལ་འབྲས་བུའི་སྒོ་ནས་དེ་གཞི་དང་ལམ་དང་འབྲས་བུའི་སྒོ་ནས་བདེན་པ་བཞི་སྟེ། སྡུག་བསྔལ་ཀུན་འབྱུང་འགོག་པ་ལམ་པ་བདེན་པ་བཞི་སྟེ། གཞི་ལ་སྦྱར་ནས་གསུམ་གཅིག་གསུངས། ལམ་གྱིས་སྦྱར་ནས་གཅིག་གསུངས། འབྲས་བུ་སྦྱར་ནས་གསུངས། དེ་ནས་བདེན་བཞི་དེ་ཚར་གསུམ་གྱི་བར་གསུངས་ནས་བཅོམ་ལྡན་འདས་ཀྱིས། ད་དེ་ཚོ་ཐམས་ཅད་ང་རང་ཚོ་འཇིགས་མེད་གླིང་པ་གི་རྣམ་མཁྱེན་ཤིང་རྟ་ནང་ལ་དཔེ་དགེ་བ་གསུངས་བཞག་འདུག་འོ་ཡ་དེ་ཚོ་ཐམས་ཅད་ཧ་གོ་བར་ང་རང་ཚོ་ལྷག་པར་དུ་ཡང་ཅིག་བདེན་བཞི་གི་རྣམ་གཞག་ང་ཚོ་རྙིང་མ་ཚོ་ཧ་གོ་དགོས་འདུག་མ་གཏོགས་ཀྱི་ཁ་ཤས་ཁ་ཤས་ཀྱིས་བདེན་བཞིའི་རྣམ་གཞག་དེ་རྙིང་མར་བཤད་རྒྱུ་མེད་མཁན་འདྲ་བོ་དེ་འདྲ་གོ་དེ་འདུག་བ། ཨོ་ཡ་བདེན་པ་བཞི་དེ་ཅིག་རི་བོ་དགེ་ལུགས་པ་ཁ་རྐྱང་གསུང་གི་མ་གཏོགས་རྙིང་མ་ཚོ་གསུང་གི་འདུག་ཟེར་མཁན་དེ་འདུག་དེ་འདྲ་མ་རེད། སྤྱིར་བཏང་གི་ཆོས་ཐམས་ཅད་གཅིག་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཀྱང་རེད། དགེ་ལུགས་ཡིན་ན་རེད། རྙིང་མ་ཡིན་ན་ས་སྐྱ་ཡིན་ན་གང་ཡིན་ན་གཅིག་པ་གཅིག་སང་རེད། ཐམས་ཅད་ཀྱི་དེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ལ་རྗེས་ཟློས་བྱེད་རྒྱུ་ཅིག་མ་གཏོགས་བྱ་བ་མ་རེད། གཅིག་པ་རེད། དེ་ཡིན་དུས་སྒང་ལ། དེ་ཚོ་གི་དེ་ནས་གསུང་གི་དེ་ནས་དེ་ཚོ་ང་རང་ཚོ་ཧ་གོ་བར་ག་བ་ག་བ་གསུངས་བཞག་འདུག་ལྷག་པར་དུ་ཡང་འདི་དེ་ནས་སྡུག་བསྔལ་ཀུན་འབྱུང་འགོག་པ་ལམ་གྱི་བདེན་པ་བཞི་དེ་དེ་ནས་གཞི་དང་སྦྱར་བ་དང་ལམ་ལ་སྦྱར་བ་དང་འབྲས་བུ་སྦྱར་བ་ཚོ་ཐམས་ཅད་ཀུན་མཁྱེན་འཇིགས་མེད་གླིང་པའི་གི་རྣམ་མཁྱེན་ཤིང་རྟ། ཡ་བདེན་གཉིས་ཤིང་རྟ་ནང་ལ་དཔེ་ཁ་གསལ་པོ་གསུངས་བཞག་ལྡེབ་མ་ག་ཚོད་ཡིན་ད་ཕལ་ཆེར་60 70དེ་ལེའུ་8པ་ནང་ལ་ཡིན་ན་9པ་ནང་ལ་ཡིན་དེ་འདྲ་ཅིག་དཔེ་རྒྱས་པ་གསུངས། དེ་ཚོ་ཐམས་ལ་ང་རང་ཚོ་ཅིག་དཔེ་ཆ་ལྟ་མཁན་ཚོ་ཆུང་མ་ཆུང་མ་ལྟ་དགོས་དུ་མ་གཏོགས་གི་ང་རང་ཚོ་གི་དེ་འདྲ་ཅིག་ཧ་གོ་མ་སོད་ནས། ཨོ་ཡ་དེ་ནས་གཅིག་གི་མ་རེད་གཉིས་མ་རེད་གསུམ་མ་རེད་དེ་འདྲ་ལབ་བསྡད་ན་དེ་ནས་ཡག་པོ་བྱ་བ་མ་རེད། དེ་ཡིན་དུས་སྒང་ལ་དེ་ཚོ་ཐམས་ཅད་དེ་ཚོ་ཐམས་ཅད་ད་ཅིག་སྤྱིར་བཏང་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་རེད་བ། བཅོམ་ལྡན་འདས་ཀྱིས་གསུངས་ཡིན་ས་རེད། དེ་ཡིན་དུས་སྒང་ལ་ད་མ་གཞི་ད་ཅིག་རང་རང་སོ་སོ་གི་ཁྱད་ཆོས་རེ་རེ་རེད་བ། ཅིག་དགེ་ལུགས་ཚོ་དང་གསར་མ་ཚོ་མང་ཆེ་བདེན་བཞི་བླང་དོར་གྱི་མང་པོ་གསུངས་པ་སོང་། ང་རང་ཚོ་རྙིང་མ་ཚོ་གི་དམ་པ་གསུམ་དེ་གཙོ་བོ་སྦྱོར་བ་སེམས་བསྐྱེད་དམ་པ་དངོས་གཞི་སྙིང་རྗེ་བསྔོ་བ་དམ་པ་གསུམ་དེ་གཙོ་བོ་གསུངས་པ་གཅིག་པ་རེད། བདེན་པ་བཞི་ནང་ལ་ཡང་དེ་ནས་ཀར་པར་སྦྱོར་དངོས་རྗེས་གསུམ་དེ་ཚང་བསྡད་ཡོད་ཀྱི་རེད། ཚང་ཚང་བྱེད་ཀྱི་ཡོད་ཀྱི་རེད། ཡ་དེ་ནས་དམ་པ་གསུམ་ནང་ལ་ཡང་བདེན་པ་བཞི་དེ་ཚང་གི་རེད། སྡུག་བསྔལ་ཀུན་འབྱུང་འགོག་པ་ལམ་གྱི་བདེན་པ་བཞི་དེ་མ་ཚང་བ་མེད་རེད། དེ་ཡིན་དུས་གཅིག་གཉིས་ཀ་ཕན་ཚུན་མི་ཚང་བ་མེད་རེད། ད་ཡིན་ན་རྩལ་འདོན་བྱེད་པའི་གི་སྒོ་ནས། ཅེས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ། ཐར་ལམ་བགྲོད་པའི་བྱེད་པ་རྣམ་གསུམ་ཡིན་གསུངས་དུས། གཙོ་བོ་དམ་པ་གསུམ་གྱི་སྒོ་ནས་ཉམས་སུ་ལེན། གང་ཟག་གཅིག་གིས་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲུབ་པར་བྱེད་པ་ལ་སྦྱོར་དངོས་རྗེས་གསུམ་གྱི་གཙོ་བོ་གསུངས་པ་རེད། དེ་ཡིན་དུས་སྒང་ལ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད་བདེན་པ་བཞི་དེ་དངོས་གནས་བསམ་གྱིས་མི་ཁྱབ་པའི་གི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གནང་བ་དེ་བསམ་གྱིས་མི་ཁྱབ་པའི་གི་རྩ་ཆེ་ཤོས་དེ་བདེན་པ་བཞི་རེད། དེ་ཡིན་དུས་སྒང་ད་ག་བ་ལ་ཡིན་ན་ཡང་མེད་པ་མ་རེད། ཡིན་ན་ཡང་ཁ་ཤས་ཅིག་གིས་ཧ་མ་གོ་དུས་སྒང་ལ་ཅིག་བདེན་པ་བཞི་བཤད་མཁན་གོ་དེ་ཅིག་དགེ་ལུགས་ཀྱི་ཆོས་ཡིན་རྒྱུ་འདྲ་བོ་ཅིག་དགེ་ལུགས་ཚོ་གཙོ་བོ་ཅིག་དམ་པ་གསུམ་དེ་ཅིག་རྙིང་མ་གི་ཡིན་རྒྱུ་འདྲ་བོ་ཅིག་དེ་འདྲ་ཡང་ཅང་མ་རེད་ཨ། ཡིན་དུས་དེ་ཚོ་ཅུང་མ་གོ་བ་ཟུར་ཡང་པོ་དགོས་དུ་མ་གཏོགས་ཀྱི། དམ་པ་བཞི་དེ་ང་རང་ཚོ་གི་དེ་ནས་དམ་པ་གསུམ་དེ་རྙིང་མ་གཅིག་ལ་རང་བདག་བསྡད་མཁན་དེ་འདྲ་ཡང་ཅང་མ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གཙོ་བོ་གསུང་རེད་མ་གཏོགས་ཀྱི། འདི་དམ་པ་གསུམ་གྱི་འདི་དེ་ང་རང་ཚོ་ཡིད་བཞིན་དུ་གང་ཟེར་ཟེར་ན། འདི་ནང་ལ་དེ་ནས་མདོ་སྡེ་རྒྱན་ཚོ་ནང་ལ་དཔེ་རྒྱ་ཆེན་པོ་ཡོད་རེད། དེ་ནང་བཞིན་གཅིག་གི་ཤེར་ཕྱིན་གྱི་དགོངས་པ་དེ་ཡང་དམ་པ་གསུམ་རེད། ཡ་ད་ང་རང་ཚོ་ཐམས་ཅད་ལྟ་ནས་ཀྱི་ཕར་ཚུར་འདྲེས་དེ་ཡོད་རེད། དེ་འདི་དུ་མ་ཡིན་ན་ཡང་ཏོག་ཏོག་ཧ་གོ་གོ་དུ་མ་གཏོགས། ཨོ་ད་ཅི་ང་ཚོ་རྙིང་མ་ལ་བདེན་པ་བཞི་བཤད་རྒྱུ་མེད་དེ་གིན་འདུག་དགེ་ལུགས་ལ་དམ་པ་གསུམ་བཤད་རྒྱུ་མེད་དེ་འདྲ་ཅང་མ། དེ་ཡིན་ན་རང་རང་སོ་སོ་རྩལ་འདོན་བྱེད་སྟངས་ཀྱི་སྒོ་ནས་ཁྱད་པར་ཏོག་ཙམ་ད་ཡོད་འགྲོ། ཨོ་དེར་ད་བདེན་པ་བཞི་ནང་ལ་ཡང་དམ་པ་གསུམ་དེ་བསྡུ་ཆོག་རེད། ཨོ་ཡ་དེ་ནི་ང་རང་ཚོ་འདི་ནང་ལ་ཡང་དམ་པ་གསུམ་ནང་ལ་ཡང་བདེན་པ་བཞི་ནང་དུ་བསྡུ་ཆོག་རེད། ཡ་ད་དེ་ཚོ་སང་ཉིན་གནངས་ཉིན་དེ་རྒྱས་རྒྱས་ཅན་ཅིག་བཤད་རྒྱུ་དེ་ལྟ་བུ། ཡ་ད་དེ་འདུས་སྒང་ལ། རྒྱལ་ཆེན་ཆོས་གསུང་ཟེར། ད་ཆོས་སུ་བདེན་པ་བཞི་གི་ཆོས་དེ་གསུང་བ་རེད། ཡུལ་ཝཱ་ར་ཎ་སིར་ཐོག་མར་བདེན་པ་བཞི་གི་ཆོས་གསུང་གི་དེ་བྱས། རྒྱལ་ཆེན་ཆོས་གསུང་། བསྟན་པ་གནས་ཟེར། ད་བསྟན་པ་གནས་ཀྱི་དུས་ཚོད་གང་བསྟན་པ་དེ་རྫོགས་སོང་དུས་ཚོད་དེ་ཡང་ཆོས་སྒྲུབ་ན་ཡང་ད་སྒྲུབ་ས་མེད་རེད། བསྟན་པ་རྫོགས་འགྲོ་རེད་པ། བསྟན་པའི་གི་གནས་ཚད་རྫོགས་ཟེར། ད་གནས་ཚད་རེད་དེ་གང་ལ་ང་རང་དེའི་གནས་ཚད་དེ་དེ་ནི་ད་ཡང་གནས་སྟངས་དེ་ཡང་འདྲ་མི་འདྲ་མང་པོ། ལོ་2500་གནས་རྒྱུ་ཟེར་མཁན་5000་གནས་རྒྱུ་ཟེར་མཁན་འདྲ་བོ། ད་ཅིག་ལོ་ཁྲི་གནས་རྒྱུ་ཟེར་མཁན་འདྲ་མི་འདྲ་ཅིག་དགོངས་པ་འདྲ་མི་འདྲ་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དགོངས་པ་ལ་ལོ་5000་གི་བར་དུ་སངས་རྒྱས་ཀྱི་བསྟན་པ་གནས་རྒྱུ་ཡོད་གསུངས་རེད། དེ་དེ་ཡིན་དུས་ད་ལོ་ཚོ་2500་ནས་རྫོགས་རེད། ད་རུང་2500་གནས་རྒྱུ་རེད། ལུང་གི་བསྟན་པ། རྟོགས་པའི་བསྟན་པ། སྒྲུབ་པའི་བསྟན་པ། ལྟ་སྡོམ་འཛིན་པའི་བསྟན་པ་ཟེར་ཏེ་ལུང་དང་སྒྲུབ་པ་དང་། ཨོ་ཡ་དེ་ནས་འདི་གི་བསྟན་པ་གསུམ། 1500 500 500་བྱེད་དུས་དང་1500་གསུམ་ལ་4500་རེད་བ། ཨོ་ཡ་ལུང་གི་རྟོགས་པ། སྒྲུབ་པའི་བསྟན་པ། ཨོ་ཡ་དེ་ནས་འདི་གི་བསྟན་པ། ཨོ་ཡ་དེ་ནས་1500 500་གསུམ་ལ་4500་རེད། དེ་ལྟ་སྡོམ་འཛིན་པའི་བསྟན་པ་ལོ་500་ཟེར་དུས་གང་དེ་ལོ་5000་གི་བར་དུ་བསྟན་རྒྱུ་རེད་གསུངས་རེད། ཡ་ད་བསྟན་པ་གནས། རྒྱལ་ཆེན་ཆོས་གསུང་བསྟན་པ་གནས། དེར་འཇུག་བཤད་ཟིན་ཟེར། དེར་འཇུག་ཟེར་དུས་གང་ད་བསྟན་པ་ལ་འཇུག་དགོས་རེད། ད་འཇུག་སྟངས་ཡག་ཤོས་དེ་ནི་དངོས་གནས་སོ་ཐར་དང་བྱང་སེམས་གསང་སྔགས་གསུམ་གྱི་སྡོམ་པ་བླངས་ནས་འཇུག་རྒྱུ་དེ་ཡག་ཤོས་རེད། འོ་ཡ། ཕྱི་སོ་ཐར་གྱི་སྒོ་ནས་བསྟན་པ་ལ་འཇུག་རྒྱུ་ཡོད་རེད། དཔེར་ན་དེ་ནི་ང་རང་སོ་སོར་ཐར་པའི་རིགས་བདུན་ལ་སོགས་པའི་སྡོམ་པ་གང་རུང་བླངས་ནས། དགེ་བསྙེན་དགེ་ཚུལ་དགེ་སློང་ལ་སོགས་པའི་གི་སྡོམ་པ་ཡང་བླངས་ནས། དེ་ལྟ་བུའི་སོ་ཐར་གྱི་སྒོ་ནས། ནང་བྱང་སེམས་ཀྱི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས། འོ་ཡ། དེ་ནི་དེ་ལྟ་བུའི་གི་དེ་ནི་སྡོམ་པ་བླངས་ཀྱི་དང་། གསང་བ་སྔགས་ཀྱི་དབང་བསྐུར་ཐོབ་པ་ལ་སོགས་པའི་གི་དེ་ནི་བསྟན་པ་ལ་འཇུག་པ་ཟེར། རྒྱ་ཆེན་ཆོས་གསུང་བསྟན་པ་གནས་དེར་འཇུག་ཟེར་ལབ་རེད། ད་ང་རང་ཚོ་བྱས་ན་ད་དེར་འཇུག་ཟེར་གྱིན་པོ་དེ་ད་དེ་འདྲ་རྒྱ་ཆེན་པོ་བྱས་ན་དེ་ལྟ་བུ་བཤད་རྒྱུ་རེད་དེ། མདོར་བསྡུས་པ་བཤད་བྱས་ན་ང་རང་ཚོ་སྤུ་གུ་དེ་ནས་ཀ་ར་པར་སྐྱེས་ནས་དེ་སྐྲ་ཕུད་ཞུ་གི་འདུག་བ། བླ་མ་སྐུ་མདུན་ལ་སྐྲ་བཅད། ཚེ་རིང་སྐྲ་བཅད་ཟེར། ང་ཚོ་དེ་ཚེ་རིང་སྐྲ་བཅད་ཟེར། ཚེ་རིང་སྐྲ་བཅད་དེ་ཞུ་བའི་གནས་སྐབས་སུ་དེ་ནི་བླ་མ་ཚོ་གིས་སྐྱབས་འགྲོ་སྡོམ་པ་གནང་འགྲོ་རེད། ཨོ་ཡ། དེ་སྐྱབས་འགྲོ་སྔོན་མ་རེ་ནས་དགེ་བ་བྱེད་ཀྱི་ཡིན་ན་དེ་ནི་ང་རང་ཚོ་སྐྱབས་འགྲོ་གི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་སློབ་དཔོན་དགོངས་སུ་གསོལ། བདག་མིང་ཅི་ཟེར། དེ་ན་མོ་བུདྡྷ་ཡ། ན་མོ་དྷརྨ་ན་མོ་སངྒྷ་ཡ་ལབ། ཨོ་ཡ། དེ་ནི་སངས་རྒྱས་ཀྱི་ཆོས་ཀྱི་དེ་ཚོའི་སྐྱབས་རེད། ད་དེ་འདྲ་བྱེད་ལོང་མ་ཐུབ་པའི་མི་མང་པོ་ཚོགས་འོང་དུས་གང་ལ། དེ་ང་རང་ཚོ་གི་དེ་ང་རང་ཚོ་པཱ་ལགས་ཞིང་ཕེབས་དང་ཨ་ཁུ་རིན་པོ་ཆེ་གནང་རྒྱུ་དེ་མི་མགོ་ལ་སྐྲ་བཅད་ནས། ཨོ་ཡ། དེ་ཕལ་ཆེར་ཁམས་ལུང་པ་གི་ལུགས་སྲོལ་ཡིན་འགྲོ་བསམ་གི་རེད། ད་དེ་གཅིག་འདྲི་རྒྱུ་ཙམ་རག་མ་སོང་། ཨ་སང་ཉིན་རྗེས་ལ་ངས་གཅིག་འདྲི་དགོས་པ་ཡིན་གཅིག་ལ། དེ་ཡིན་དུས་གང་ལ་སྐྲ་བཅད་ནས། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད། དུས་མིན་འཆི་བ་མེད་ནི། མགོན་མེད་སྡུག་བསྔལ་ལས། སངས་རྒྱས་ཚེ་དཔག་མེད་ཕྱག་འཚལ་ལོ་ལབ། དེ་སྐྲ་བཅད། དེ་ནས་སྐྲ་ཕུད་དེ་ཡར་གཏོར་བཞག་དུས་གང་ལ་དེ་མིང་བཏགས་པ་རེད། དེ་ཡིན་དུས་ད་མདོར་ན་ཚེ་དཔག་མེད་པ་རེད། སངས་རྒྱས་ཚེ་དཔག་མེད་ལ་སྐྱབས་སུ་མཆི་བ་རེད། དེ་སྐྱབས་འགྲོ་སྡོམ་པ་ཐོབ་འགྲོ་གི་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཕྲུ་གུ་ཚོ་ཐམས་ཅད་ལ་རམ་བྷ་དྲ་ཙནྡ་བྷ་དྲ་གར་བྷ་དྲ་ཁྲི་བྷ་དྲ་དེ་འདྲ་ཚོ་མིང་མ་བཏགས་ནས་ང་རང་ཚོ་ཆོས་མིང་བཏགས་པ་རེད། དེ་ཡང་བླ་མ་ཅིག་ཡོད་སར་སྐྲ་བཅད་པ་རེད། མིང་གཅིག་པོ་བཏགས་ན་ཆོས་འགྲིག་གི་མེད་རེད། ད་དེ་ཚོ་ཐམས་ཅད་ལོ་རྒྱུས་བཤད་ན་དཔེ་མི་རྒྱས་པ་བཤད་རྒྱུ་ཡོད་རེད། ད་ཅིག་མིང་གང་ཅིག་བཏགས་པ་རེད། སྐྲ་གང་ཅིག་བཅད་པ་རེད། སྐྲ་ནི་ལུས་ཐམས་ཅད་ཀྱི་གཙོ་བོ་དེ་མགོ་རེད། མགོ་ཡི་ཐོག་ཏུ་གཙུག་ཕུད་རེད། གཙུག་ཕུད་དེ་བཅད་ན་རང་བློ་ཡིད་ངག་ལུས་ངག་ཡིད་གསུམ་ཐམས་ཅད་ཕུལ་ཡིན་ཟེར་བའི་དོན་དག་རེད། དེ་ཡིན་དུས་གང་ལ། སྐྲ་ཕུད་ཕུལ་རྒྱུ་དེ་དོན་དག་དེ་རེད། དེ་ཡིན་དུས་གང་ལ་སྐྱབས་འགྲོ། མིང་བཏགས་རྒྱུ་དེ་དེ་ཆོས་མིང་ཟེར། དེ་ནི་གཅིག་གིས་ན་དུས་ནམ་དུ་གྱུར་ན་སངས་རྒྱས་བཅོམ་ལྡན་འདས་བཀའ་སྤྱི་བོར་བླངས་ནས་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པ་མི་བྱེད་པ་དང་། དེ་ནས་དངོས་གནས་བསམ་པ་ཡང་ཆོས་ཕྱོགས་སུ་འགྲོ་བའི་གི་དོན་རེད་གསུངས། དེ་འདྲ་མཁན་པོ་ཟླ་ཟེར་རིན་པོ་ཆེ་དེར་གསུངས་པ་ངས་དྲན་པ་འདུག་ཨོ་ད་དེ་ཡིན་དུས་ཀ་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་ཕྱིན་ཆད་སྤུ་གུ་ཚོ་ལ་མིང་འདི་བླ་མ་གཅིག་སྐུ་མདུན་ལ་ཞུ་དགོས་རེད། དེ་བླ་མ་དེ་ལ་ཞུས་ན་ཡང་དེ་སྐྲ་ཕུད་ཕུལ་དགོས་རེད། མིང་གཅིག་པོ་བཏགས་ན་ཡང་གོ་ཆོད་གི་མ་རེད། ཨོ་ཡ། དེ་ཚོ་ཐམས་ཅད་སོང་སྟེ་ང་ཚོ་སྐྱབས་འགྲོ་གི་སྡོམ་པ་རེད། དེ་ནི་སྐྱབས་འགྲོ་གི་སྡོམ་པ་དེ་ཐོབ་སོང་ན་དེ་ང་རང་ཚོ་ཐམས་ཅད་ཀྱི་དམ་པའི་ཆོས་ཀྱི་རྗེས་སུ་འཇུག་པ་ཟེར། དེར་འཇུག་ཟེར་ན་དེ་ལ་བསྟན་པ་ལ་འཇུག་པའི་དོན་ལ་དེར་འཇུག་ཟེར། བཤེས་ཟིན་ཟེར་ན་བཤེས་གཉེན་དམ་པའི་རྗེས་སུ་ཟིན་པ། བཤེས་གཉེན་དམ་པ་ཟེར་ན་བླ་མ་གི་རྗེས་སུ་ཟིན་དགོས། སློབ་མ་ཅིག་ཡིན་ན་ཡང་བླ་མ་གི་དེ་ནས་རྗེས་སུ་མ་ཟིན་ན་དེ་འོང་གི་མ་རེད་འོ། ཨོ་ཡ། ཆོས་པ་ཅིག་ཡིན་ན་བླ་མའི་གི་རྗེས་སུ་བཟུང་དགོས་རེད། འཇིག་རྟེན་པ་ཅིག་ཡིན་ན་བླ་མའི་གི་རྗེས་སུ་བཟུང་ནས་དགེ་བ་སྒྲུབ་སྟངས་དེ་རེད། སྡིག་པ་སྤང་སྟངས་དེ་རེད་ཟེར་ནས་དེ་ནས་དགེ་སྡིག་བླང་དོར་ལ་སོགས་པ་བཤེས་གཉེན་དེ་ལྟ་བུའི་གི་ཅིག་ཆོས་ཅིག་མ་བཟུང་བང་ཆོས་ང་རང་ཚོ་གི་ཅིག་བསམ་བསམ་ཚོད་ཚོད་འདྲ་བོ་བྱས་ནས་ལས་ཀ་འགྲིག་རྒྱུ་ཡོད་མ་རེད། ཞིང་ཁ་བཏབ་མཁན་འདྲ་བོ་དང་། ཅིག་ཚོང་རྒྱག་མཁན་འདྲ་བོ་དེ་འདྲས་བྱེད་ཤོག་ད་ཅིག་འགྲིག་དང་འདྲ་བོ་ཟེར་མཁན་འདྲ་བོ་དེ་འདྲས་བསམ་ན་འགྲིག་རྒྱུ་མེད། དེ་དུས་གང་ལ་ང་རང་ཚོ་ཐམས་ཅད་ལ་བླ་མ་དགེ་བའི་བཤེས་གཉེན་གྱི་རྗེས་སུ་བཟུང་དགོས་རེད། ང་རང་ཚོ་འདིར་ལྟ་མཁན་བླ་མ་དེ་ག་འདུག་ལོ་གསུམ་མཚམས་པ་བཞུགས་མཁན་འདུག་དཔེ་ཆ་ལྟ་མཁན་འདུག་དེ་ནི་སྤྲུལ་སྐུ་མཁན་པོ་དེ་འདྲ་ཡོད་ས་རེད། དེ་ཡིན་དུས་གང་དེ་ཚོ་ཐམས་ཅད་རང་རང་སོའི་བླ་མ་རེ་རེ་ཡོད་རེད། གལ་ཏེ་བླ་མ་གཅིག་ཀ་མེད་མཁན་དུར་གཅིག་དུམ་དུམ་གཅིག་བསྡད་དེ་ནི་ད་དེ་ཅི་ཕན་ཐོགས་རྒྱུ་ཅིག་མེད་རེད། སྡོམ་པ་ཞུ་ས་ཡུལ་ལ་མེད། སྨོན་འཇུག་གི་སྡོམ་པ་ཞུ་ས་ཡུལ་ལ་མེད། སོ་ཐར་ཐར་པའི་སྡོམ་པ་ཞུ་ས་ཡུལ། ཆོས་ཞུ་རྒྱུ་གི་བླ་མ་འདི་ལུང་རྒྱུན་ཁྲིད་རྒྱུན་འདི་ཡང་མེད་མཁན་དེ་ཅི་ཅི་དེ་ཆོས་པའི་གི་གཟུགས་བརྙན་རེད་མ་གཏོགས་ཆོས་པ་ཡང་དག་པ་མ་རེད། བཤེས་གཉེན་དམ་པའི་རྗེས་སུ་འཛིན་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་དགོས། དེའི་ལྔ་དེ་ཚང་སོང་ན་རྒྱལ་བ་རྫོགས་པའི་སངས་རྒྱས་བྱོན་པ། དེར་འཇུག་པ། བཤེས་གཉེན་དམ་པའི་རྗེས་སུ་འཛིན་པ། རྒྱ་ཆེན་ཆོས་གསུང་བསྟན་པ་གནས་པ། བསྟན་པ། ཨོ་ཡ། དེ་ནི་བསྟན་པ་རྒྱ་ཆེན་ཆོས་གསུང་བསྟན་པ་གནས་དེར་འཇུག་བཤེས་ཟིན། ཨོ་དེ་དེར་འཇུག་པ་བཤེས་ཟིན་པ་དེ་ལྔ་དེ་ཚང་སོང་ན་གཞན་འབྱོར་ལྔ་ཟེར། དེ་རང་ལ་བརྟེན་ནས་འབྱོར་རྒྱུ་མ། གཞན་ལ་བརྟེན་ནས་འབྱོར་དགོས། གཞན་དགེ་བའི་བཤེས་གཉེན་ལ་བརྟེན་ནས་འབྱོར་དགོས། སངས་རྒྱས་བཅོམ་ལྡན་འཇིག་རྟེན་ཁམས་སུ་བྱོན་པ་ལ་བརྟེན་ནས་འབྱོར་དགོས། སངས་རྒྱས་ཀྱི་ཆོས་གསུང་བ་ལ་བརྟེན་པ་འབྱོར་དགོས། དེ་གཞན་འབྱོར་ལྔ་ལབ། ཡ་ད་ལྟ་ཚང་སོང་། ད་འདི་དེ་རེད། དེ་ཡིན་དུས་གང་ལ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར། ད་དལ་འབྱོར་དལ་བ་བརྒྱད་དང་འབྱོར་བ་བཅུ་ཡི་མི་ལུས་དེ་ནི་དཔེར་ན་གྲུ་ནང་བཞིན་རེད་ལབ་རེད། གྲུ་ཡོད་པའི་གནས་སྐབས་སུ་རྒྱ་མཚོ་གི་ཕ་རོལ་འགྲོ་བ་རེད་མ་གཏོགས་གྲུ་མེད་པའི་གནས་སྐབས་རྒྱ་མཚོ་ཕ་རོལ་འགྲོ་ཐུབ་ཀྱི་མ་རེད། ང་རང་ཚོ་དེ་ནས་ཡང་སྒར་ཡར་ཀླུང་གི་ཆུ་འདྲ་བོ་ཡིན་ན་ཅིག་ང་རང་བརྒལ་ན་བརྒལ་ཐུབ་ཀྱི་རེད་མ་གཏོགས་དེ་རྨ་བྱ་གཙང་པོ་བརྒལ་ཐུབ་ཀྱི་མི་འདུག་བ། དེ་ནས་དེ་ཆུ་མོ་གངྒཱ་ལྟ་བུ་དེ་བས་བརྒལ་ཐུབ་ཀྱི་མ་རེད། རྒྱ་མཚོ་ག་བ་བརྒལ་ཐུབ་ཀྱི་རེད། དེ་ཡིན་དུས་གང་ལ་ཆུ་བརྒལ་བར་བྱེད་པ་ལ་དེ་ནི་དངོས་གནས་རྒྱ་མཚོ་ཆེན་པོ་བརྒལ་བར་བྱེད་པ་ལ་གྲུ་ལ་དགོས་པ་རེད། མི་ཡི་ལུས་རྟེན་འདི་ལ་ཐོབ་ནས་དེ་ནི་རྒྱ་མཚོ་གི་ཕ་རོལ་ཏུ་དེ་ནི་ཆུ་ཡི་རྒྱ་མཚོའི་ཕ་རོལ་འགྲོ་བ་ན་འཁོར་བའི་གི་རྒྱ་མཚོ་ལ་དེ་ནི་ཐར་དགོས་རེད་གསུངས་པ་རེད། ང་རང་ཚོ་འདི་གསུངས་འདི་སྤྱོད་འཇུག་ནང་ལ་མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལ་གྲུ་འདི་ཕྱི་ནས་རྙེད་དཀའ་བས་རྨོངས་པའི་དུས་སུ་གཉིད་མ་ལོག་གསུངས་རེད། དེ་ཡིན་དུས་གང་ལ་དེ་ཚོ་ད་ཅིག་ལ་ད་འདི་ཚོ་དཔེ་ཐམས་ཅད་མང་པོ་བཤད་དེ་ན་ང་རང་ཚོ་དུས་ཚོད་ཐམས་ཅད་འདི་ནང་ལ་རྫོགས་འགྲོ་བ་རེད། དེ་ཡིན་དུས་གང་ལ་ད་ཞེ་པོ་བཤད་རྒྱུ་མི་འདུག་ཡ། དེ་ནས་དལ་འབྱོར་རྙེད་དཀའ་ཐོབ་དུས་འདིར་ལབ་རེད། ད་དལ་འབྱོར་རྙེད་དཀའ་ཟེར་མཁན་འདི་དལ་འབྱོར་འདི་ལ་གསུམ་ཡོད་རེད་ད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་དེ་འདྲ་ང་རང་ཚོ་སེམས་ཉིད་ངལ་གསོ་རེད་བ། དེ་ནང་གསུངས་ཡོད། དལ་འབྱོར་ཟེར་མཁན་འདི་ལ་ང་རང་ཚོ་མི་ལུས་རིན་ཆེན། ང་མི་ལུས་རིན་རྒྱ་འདུག་ན་མི་ལུས་རིན་ཆེན་ཡིན་ཟེར། ད་མི་ལུས་རིན་ཆེན་ཟེར་མཁན་དེ་ལས་སླ་བོ་ཅིག་རེད་མི་འདུག་ད། དལ་འབྱོར་ཙམ་པ་བ། དལ་འབྱོར་ཁྱད་པར་བ། ཨོ་ཡ། དལ་འབྱོར། མི་ལུས་རིན་ཆེན། མི་ལུས་ཙམ་པ་བ། མི་ལུས་ཁྱད་པར་བ། མི་ལུས་རིན་ཆེན་ཟེར་གསུམ་འདུག་ཀུན་མཁྱེན་ཆེན་པོ་གིས་ད་ནི་ང་རང་ཚོ་སེམས་ཉིད་ངལ་གསོ་སོགས་དང་ཡིད་བཞིན་མཛོད་སོགས་ནང་ལ། ཡ། དལ་འབྱོར་ཙམ་པ་བ་ཟེར་ནས་མིའི་ལུས་རྟེན་ཐོབ་ཙམ་ཅིག་གིས་ཆོས་རྩ་ནས་སྒྲུབ་མི་ཤེས་པ། དཀར་ནག་ལས་རྩ་ནས་ཧ་མི་གོ་མཁན། ཨོ་ཡ། ད་ད་ལྟ་ང་རང་ཚོ་དཔེ་མི་གི་དྲག་པོ་ཡིན་ན་ང་རང་ཚོར་འདུག་ད་ང་རང་ནེ་པཱལ་ནང་ལ་ཅིག་དཔེ་མི་གི་དེ་དཔོན་པོ་ཆེ་བོ་པར་ཙན་ད་འདུག་ཟེར་ཡིན། ཀེ་པི་ཨོ་ལི་འདུག་ཟེར་ཡིན། ཤེར་བ་དུར་སྡེ་པ་འདུག་ཟེར་ཡིན། ད་ར་པི་ལམ་ཚ་ནས་འདུག་ཟེར་ཡིན་ཀྱང་ད། མང་པོ་ཟེར་མཁན་དེ་རེད་འདུག་དེ་ཚོ་དལ་འབྱོར་ཙམ་པ་བ་དང་ཆོས་ཙམ་ཧ་གོ་བ་མ། ནང་པ་སངས་རྒྱས་ཀྱི་ཆོས་ཧ་གོ་བ་མ་རེད། དེ་བས་ད་ཕར་གཡུག་ཞོག་ཨ་མི་རི་ཀ་གི་དེ་ནས་ཁོ་རང་ང་རང་ཚོ་གི་དྲག་ཤོས་ད་དང་ཇོ་བྷའི་ཌེན་ཟེར་མཁན་འདྲ་བོ་དང་། རྒྱ་ནག་གི་ཞི་ཅིན་ཕིང་ཟེར་མཁན་འདྲ་བོ་དང་དེ་འདྲ་གི་དེ་ནས་སྐད་གྲགས་ཆེ་བོ་ཐམས་ཅད་མི་ལུས་ཙམ་པ་བ་ཅིག་མ་གཏོགས་ཆོས་མི་ལུས་ཁྱད་པར་བ་མ་རེད། དེ་བཅོམ་ལྡན་འདས་ཀྱི་ཆོས་ཀྱི་དབང་དུ་ཆོས་བྱེད་མཁན་ཅིག་བྱུང་ན། ད་ང་རང་ཚོ་ཆོས་བསྒྲུབས་ནས་ཆོས་ཕྱེད་ཀ་བྱས་ཆོས། ཕྱེད་ཀ་འཇིག་རྟེན་བྱས་བསྡད་དེ་ངེད་ཚོ་ལ་དལ་འབྱོར་ཁྱད་པར་བ་ཟེར་གོ་སོང་། དལ་འབྱོར་ཙམ་པ་བ་ཟེར་བའི་འཇིག་རྟེན་གྱི་ནང་ནས་མི་སྐད་གྲགས་ཆེ་ཤོས་སྙན་གྲགས་ཆེ་ཤོས། ཨོ་ཡ། རྒྱུ་ཕྱུག་ཤོས་ཚོ་ལ་དལ་འབྱོར་དེ་ནས་ཁྱད་པར་བ་ཆགས་ཀྱི་མ་རེད། ཆོས་སྒྲུབ་མཁན་ཅིག་ལ་དེ་ནི་དལ་འབྱོར་ཁྱད་པར་བ་ཟེར། ཆོས་ད་ང་རང་ཚོ་ནང་བཞིན་ཆོས་ཕྱེད་ཀ་སྒྲུབ་མཁན་བྱུང་ན་འཇིག་རྟེན་ཕྱེད་ཀ་བྱེད་མཁན་བྱུང་ན་ལག་པ་གཅིག་ལ་ཆང་ཁྱེར་མཁན་ལག་པ་གཅིག་ལ་རྒྱུག་པ་ཁྱེར་ནས་སེམས་ཅན་འདུལ་མཁན་བྱུང་ཞིག་གི་འདུག་ཨོ་ད་དེ་ཚོ་ལ། དལ་འབྱོར་དེ་ནས་ཁྱད་པར། ཁྱད་པར་བ། ཨོ་ཡ། དེ་ནས་མི་ལུས་རིན་ཆེན་ཟེར་མཁན་དལ་འབྱོར་རིན་ཆེན་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་རེད་ཟེར་ན། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ནང་བཞིན། དངོས་གནས་ཚེ་གཅིག་ལུས་གཅིག་ལ་ཆོས་ཁ་རྒྱབ་འགྲོ་གི་དེ་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྲུབ་ཐུབ་ཡང་ན་རྗེ་བཙུན་མི་ལ་འདྲ་བོ་དངོས་གནས་ཀྱི་དེ་ནས་ཁྱད་པར། ཚེ་གཅིག་ལུས་གཅིག་ལ་དེར་ཁར་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་མཁན། ཨོ་ཡ། ཆོས་འབའ་ཞིག་མ་གཏོགས་འཇིག་རྟེན་གྱི་བྱ་བ་ཟེར་མཁན་དེ་སྣ་གཅིག་ག་འཇིག་རྟེན་གྱི་བྱ་བ་ཟེར་སྤུ་ཡི་རྩེ་མོ་ཙམ་གྱིས་མ་འགྲོ་ཆོས་འབའ་ཞིག་ཏུ་སངས་རྒྱས་ཀྱི་ཐོབ་པ་འདི་ལ་དལ་འབྱོར་རིན་ཆེན་ཟེར། ཨོ་ཡ། མི་ལུས་རིན་ཆེན་ཟེར། དལ་འབྱོར་རིན་ཆེན་ཟེར། དེ་འདི་དང་ད་ང་མི་ལུས་རིན་ཆེན་ཡིན་ཟེར་ན་ཞུ་ཞུ་ཟེར་རྒྱུ་མི་འདུག་མ་གཏོགས། ང་མི་ལུས་རིན་ཆེན་ཡིན་ན་ཆོས་མ་གཏོགས་འཇིག་རྟེན་གྱི་བྱ་བ་རྩ་ནས་མི་འགྲོ་ཡོད། ད་དལ་འབྱོར་རིན་ཆེན་དེ་དཀོན་པོ་ཡིན་གྱི་རེད། ཡར་ལ་བལྟས་ན་དཀོན་པོ་གྱུར། མར་ལ་བལྟས་ན་དཀོན་པོ་ཡིན་གྱི་རེད། ཨོ་ད་དཀོན་པོ་གྱུར། དེ་ནང་བཞིན་ཅིག་གི་ཆོས། ད་ང་རང་ཚོ་ཆོས་ཕྱེད་ཀ་ཕྱེད་ཀ་རེ་ཅིག་སྒྲུབ་མཁན་འདྲ་བོ་ཅིག་རེད། ཕྱེད་ཀ་ཁོ་ཅག་སྒྲུབ་དགོས་མ་རེད། ད་ཅིག་བརྒྱ་ཆ་རེ་ཚོར་བརྒྱ་ཆ་56་འདྲ་བོ་90་ཅིག་རེད། ད་དེ་ལ་དལ་འབྱོར་ཁྱད་པར་བ་ཙམ་ཅིག་ཟེར་ཆོག་རེད་གསུངས། ཡ་དེ་རེད། ད་རྙེད་དཀའ་ཐོབ་རྒྱུ་དེ་རེད་ཟེར། ད་འདི་ལ་ཡང་ཟེར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར་ཟེར། ད་རང་ཡང་དེ་འཁོར་བའི་གི་མཚོ་ལས་བསྒྲལ་དགོས་ཡོད་རེད། མ་བསྒྲལ་ན་འཁོར་བའི་སྡུག་བསྔལ་ལས་ཐར་དགོས། གཞན་ཡང་ཟེར། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་བསྒྲལ་དགོས་རེད། གཞན་སེམས་ཅན་ཐམས་ཅད། ཨོ་ཡ། དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་དྲུག་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་དགོས་རེད། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར་ཟེར། ད་འཁོར་བའི་ས་ལས་ཐར་དགོས་རེད་གསུངས་རེད། ད་བྱང་ཆུབ་ཀྱི་སེམས་དེ་ཉིན་དང་མཚན་དུ་གཡེལ་བ་མེད་པར་ནི་ཉིན་སེམས་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཉིན་ལན་གསུམ་མཚན་ལན་གསུམ་ཉིན་མཚན་དུས་དྲུག་ཟེར་རེད། གཡེལ་བ་མེད་པ་ཟེར་དེ་རྣམ་པར་མ་གཡེང་བ་ཟེར། སེམས་ཙམ་མ་གཡེང་བའི་སྒོ་ནས་ཁོ་རང་ཕར་ཆོས་འབའ་ཞིག་སྒྲུབ་དགོས་རེད་གསུངས། བྱང་ཆུབ་ཀྱི་སེམས་འབའ་ཞིག་སྒོམ་དགོས་རེད་ཟེར། རིན་ཆེན་བྱང་ཆུབ་ཀྱི་སེམས་འབའ་ཞིག་སྒོམ་དགོས་རེད། ད་འདི་རིན་ཆེན་སེམས་ཀྱི་འབའ་ཞིག་ད་སང་ཉིན་འདི་སྤྱོད་འཇུག་ཏུ་ཅུང་མ་སྦྱར་རྒྱུ་མི་འོང་། དུས་ཚོད་ཅིག་ཞེ་པོ་ཅིག་མི་འདུག་མ་གཏོགས། བྱང་ཆུབ་སེམས་ཀྱི་ཕན་ཡོན་དུ་བྱང་ཆུབ་སེམས་ཀྱི་སྒོམ་ན་སྡིག་པ་དག་དང་། བྱང་ཆུབ་སེམས་དེ་བསྒོམས་ན་དེ་ནི་ཚོགས་བསགས་དང་། བྱང་ཆུབ་སེམས་དེ་བསྒོམས་པ་ཡིན་ན་དེ་ནི་རྒྱལ་བའི་གི་སྲས་སུ་གྱུར་དང་། དེ་རིང་སངས་རྒྱས་སྲས་སུ་གྱུར། སངས་རྒྱས་སྲས་སུ་བདག་གྱུར་ཏོ་ཟེར་ལ། ད་སངས་རྒྱས་སྲས་ཀྱི་ཕན་ཡོན་མང་པོ་ང་རང་ཚོ་གི་སྤྱོད་འཇུག་ནང་ལ་དེ་ནི་བཀོད་པ་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པའི་གསུངས་ཡོད། ད་དེ་ཚོ་ཐམས་ཅད་ཤེས་པ་ཡིན་ན་བྱང་ཆུབ་སེམས་སྒོམ་རྒྱུ་ལ་སྤྲོ་བ་སྐྱེ་གི་རེད། བྱང་ཆུབ་སེམས་སྒོམ་རྒྱུ་ལ་ང་རང་ཚོ་ཡིན་ན་སེམས་ཤུགས་འདྲ་མ་ན་ཅིག་སྐྱེ་གི་རེད། དེ་ཡིན་དུས་གང་ལ་ད་དེ་ཚོ་ཐམས་ཅད་བཤད་རྒྱུ་ཡོད་རེད་དེ། ད་དེ་ཚོ་མང་པོ་ཞིག་བཤད་བསྡད་ན་ནི་དུས་ཚོད་ཀྱི་ཚང་ས་མ་རེད་བ། ཉིན་དང་མཚན་དུ་གཡེལ་བ་མེད་པར་ནི་ལབ་རེད། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་དེ་བྱང་ཆུབ་སེམས་ཀྱི་མདོ་སྡེ་ཉན་དགོས་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་ཉན་དགོས་རེད། དེ་བླ་མ་དགེ་བའི་བཤེས་གཉེན་ཀུན་ཏུ་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་ཁར་བར། ཡ་དེ་ཚོ་ཐམས་ཅད་དེ་དེ་ནས་བསླབ་བྱ། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ། འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ། ཨོ་ཡ་དེ་ནས་དོན་དམ་བྱང་ཆུབ་སེམས་ཀྱི་ངོ་བོ། དེ་ཚོ་ཐམས་ཅད་ལ་དེ་ནས་དང་པོ་ཐོས་བསམ་གྱི་སྒོ་ནས་ཉན་དགོས་རེད་ལབ། ཨོ་ཡ་དེ་བླ་མ་ཀུན་ཏུ་དགེ་བའི་བཤེས་གཉེན་ཀུན་ལ་ཐོས་དགོས་རེད་ཟེར། དེ་ཐོས་ཟེར་གྱི་དེ་ནས་ཉན་ཟེར། བསམ་ཟེར་དུས་གང་ལྟར་རང་གི་བསམ་བློ་ཐག་བཅད་པ། ཨོ་ད་འདི་འདྲ་ཅིག་རེད་འདུག་བ་བསམ་པའི་དེ་ནས་བསམ་པའི་གི་ཐག་བཅད་དགོས་རེད། སྒོམ་པའི་གི་ཉམས་སུ་ལེན་དགོས་རེད་ལབ་རེད། དེ་ནས་རང་གི་སྒོམ་དགོས་རེད་ལབ་རེད། ད་ཅིག་ང་རང་ཚོ་ཆོས་ཐོབ་ཚར་ཆོག་ད་ཐམས་ཅད་སེམས་ལ་ཡག་པོ་དེ་ནས་ལག་ལེན་གྱི་སྒོ་ནས་དེ་ནས་དཀར་པར་སྒོམ། ད་བྱུང་སོང་བྱུང་ན་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་ནས་དེ་ནས་ཉིན་མཚན་དུས་སུ་གཡེལ་བ་མེད་པའི་སྒོ་ནས་དེ་ནས་བྱང་ཆུབ་སེམས་ཀྱི་རིན་པོ་ཆེ་དེ་སྒོམ་དགོས་རེད་གསུངས་རེད། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་དེ་དེ་ག་ཚོད་བཤད་བཤད་མ་གཏོགས་ད་ཅུང་གི་ཀུན་བཟང་བླ་མའི་ཞལ་ལུང་ནས་ཅིག་སྦྱར་ནས་བཤད་མཁན་ཡིན་ན་ད་ཆ་ཚར་ས་མ་རེད། ཡོན་ཏན་གང་ཟེར་ཟེར་ན་སེམས་ཉིད་ངལ་གསོ་ནང་བཤད་ན། ད་ཡ་དལ་བ་བརྒྱད་དང་འབྱོར་བ་བཅུ་དེ་ལ་དཔེ་ཡི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་ཟེར། ད་དེ་འདྲ་ཅིག་ལབ་མཁན་ཡིན་ན་ནི། ད་དངོས་གནས་ལོ་རྒྱུས་རིང་པོ་ཅིག་དཔེར་ན། གླང་ཆེན་དེ་གང་ཟེར་ཟེར་ནས་རུས་སྦལ་ཞ་ར་ཅིག་ཨོ་ཡ་མཐའ་ཡི་རྒྱ་མཚོ་ཆེན་པོ་ལ་ལོ་100ཐེངས་མ་ཅིག་ཐོན་དགོས་ལ། དེའི་ཁ་ལ་གཉའ་ཤིང་དེ་བུ་ག་གཅིག་ཀར་ཅིག་བུ་ག་གཉའ་ཤིང་ཟེར་བའི་མཛོ་བོར་བཀལ་གྱི་འདི་གཡག་དང་མཛོ་བོ་ལ་ཤིང་བཏབ་དུས་གང་གཉའ་ཤིང་ཟེར་ཡོང་བ། ད་དེ་ ཨ་ནི་ལོ་15ཚོ་བྱིའུ་ཧ་གོ་མེད་འགྲོ། ང་རང་ཚོ་ལོ་ཆེ་ཡ་ཚོ་ཡ་ཞིང་ཁ་དུ་དུ་ཡོད། དེའི་གཉའ་ཤིང་བུ་ག་གཅིག་ག་གཅིག་དེ་དེ་ནས་ཆར་པ་དེ་ཁ་རླུང་བརྒྱབ་ནས་ཤར་ནས་ལྷོ། ལྷོ་ནས་ནུབ། ནུབ་ནས་བྱང་། བྱང་ནས་ནམ་མཁའ་ལ་དཔེ་མི་གི་དུས་སྐར་མ་གཅིག་ཡང་བསྡད་པ་མེད་པ་གཡོ་བསྡད་མཁན་གཅིག་ལ། ཡང་དེ་ནས་ཁར་པར་རུས་སྦལ་ཞ་ར་ལོ་100ནས་ལས་མ་གཅིག་པུ་དེ་རྒྱ་མཚོ་ཁ་ལ་དང་དེ་གཉིས་སྐེ་ནང་དུ་བརྒལ་ཐུབ་ན་ཟེར་ལབ་རེད། ཨོ་ཡ་དེ་བརྒལ་ཐུབ་ཀྱི་མ་རེད་བ། ད་དེ་བརྒལ་ཐུབ་ཀྱི་དཀའ་ལས་ག་བར་ག་བ་བརྒལ་ཐུབ། འདི་ཁང་པ་ཞིག་ནང་ལ་བརྒལ་ཐུབ་ཀྱི་མ་རེད། རྒྱ་མཚོ་མཐའ་ཡས་རྒྱ་མཚོ་ཆེ་བ་མི་ཐུབ་པའི་སྐད་ཆ་རེད། ཨོ་ད་དེའི་ནང་བཞིན་གཅིག་གིས་གཅིག་དཔེ་བརྒལ་བའི་གི་དཔེ་བཞག་ག་འདྲ་བ་ཡིན་ན། ང་དེ་གཉིས་དེ་ནས་ཁར་པར་གཉའ་ཤིང་བུ་ག་གཅིག་པ་དང་རུས་སྦལ་གཉིས་དེ་གཅིག་འཕྲད་པའི་དཔེ་བཞག་མཁན་འདྲ་བ་ཡིན་ན། ཨོ་དེའི་ནང་བཞིན་གཅིག་གི་མི་ལུས་རིན་པོ་ཆེ་དེ་ཆོས་སྒྲུབ་མཁན་གྱི་མི་ལུས་ཐོབ་རྒྱུ་དེ་ཙམ་གྱི་དཀའ་ལས་ཁག་པོ་རེད་ལབ། ད་ང་རང་ཚོ་དཔེ་སྐལ་བ་བཟང་པོ་རེད། ད་ད་ལྟ་དངོས་གནས་མཚན་ལྡན་གྱི་བླ་མ་གྱི་དམ་པའི་ཆོས་སྒྲུབ། ཨོ་ཡ་མི་ལུས་ཀྱི་རིན་པོ་ཆེ་ཐོབ། ད་འདི་འདྲ་གི་སྐལ་བ་བཟང་པོ་ཐོབ་རྒྱུ་དེ་གཞན་དང་མ་འདྲ་བའི་སྐལ་བ་བཟང་པོ་ཞིག་རེད། ང་རང་ཚོ་ཧ་གོ་ན། བཅོམ་ལྡན་འདས་ཀྱི་གསུང་ལ་དད་པ་དང་ཡིད་ཆེས་ཡོད་ན། ཨོ་དེ་ལྟ་བུ་རེད། དེའི་ནང་བཞིན་ཅིག་གི་ད་མི་ལུས་རིན་པོ་ཆེ་དེ་གི་ད་དཔེ་ཡི་སྒོ་ནས། གྲངས་ཀྱི་སྒོ་ནས། རྒྱུ་ཡི་སྒོ་ནས། ད་རྙེད་པར་དཀའ་བ་དེ་འདྲ་གི་དེ་ལོ་རྒྱུས་གསུམ་བཤད་རྒྱུ། ད་དེར་བཤད་ན་ང་ཚོ་དུས་ཚོད་ཚང་ས་མ་རེད། དེ་ཁྱེད་རང་ཚོ་དགེ་བ་ཧ་གོ་གོ་ཟེར་ན་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ལྟོས། ཨོ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ལྟ་མི་ཐུབ་གི་ཡི་གེ་མི་ཤེས་ཚོ་ཡིན་དང་ངས་ཡི་དེ་ནས་ག་ད་ཀུན་བཟང་བླ་མའི་ཞལ་ཤོད་ན་དྭངས་གཙང་ཡུ་ཊུབ་ནང་བཅུག་བཞག་འདུག་ཨོ་ད་དེ་ཡུ་ཊུབ་ནང་ཚོ་ཁྱེད་རང་ཚོ་ཉོན་དང་། དེའི་ནང་ལ་དེ་ནས་དཔེ་དང་གྲངས་དང་ལོ་རྒྱུས་ཐམས་ཅད་རྒྱས་ཤིང་རྒྱས་པ་བཤད་བཞག་དེ་དེ་ནང་ཁྱེད་ཚོ་ཉན་རོགས་བྱེད་ཟེར་གི་རེད། ཡ་ད་དེ་བྱས་ད་དང་ཤོག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་ལ། ཨོ་ཡ་དེ་ནས་ཀར་སྔོན་འགྲོ་གི་ཆོས་དེ་དལ་འབྱོར་རྙེད་དཀའ་བ་དེ་ཐོབ་དགོས་རེད། མི་ལུས་དེ་མ་ཐོབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་དེ་ནས་སྣོད་དེ་ཚང་གི་མ་རེད། ཨོ་ཡ་རྐྱེན་དེ་ཚང་གི་མ་རེད། གཉིས་པ་དུག་གསུམ་གྱི་འབྱུང་གནས་ཕ་ཡུལ་སྤོང་བ་ཟེར་ལབ་རེད། ད་ཕ་ཡུལ་དེ་སྤང་དགོས་རེད་ཟེར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ཨོ་ཡ་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ལབ་རེད། དེ་ལ་འདི་གང་ལ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ལབ་རེད། ད་ང་རང་ཚོ་ངའི་སྤུན་ཀྱག་ངའི་བུ་ཕྲུག་ངའི་དེ་ནས་ཀར་པར་ཨ་ཞང་ཨ་ཁུ་ཨ་ནེ་ལ་སོགས་ད་དཔེ་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་འདི་འཁོར་གི་ལབ་རེད། ཆུ་ནི་འཁོར་མཁན་ནང་བཞིན་ཅིག་དཔེ་མི་གི་འདོད་ཆགས་ཆེན་པོ། རང་གི་སྤུན་ཀྱག་དང་ཕ་མ་དང་བུ་ཕྲུག་དང་བྲལ་མི་རག་གི་དེ་འདྲ་གི་སེམས་ལ་དཔེ་མི་གི་ཆགས་པ་གི་བསྡམས་བསྡད་པ་རེད། དེ་ཡིན་དུས་ཀྱང་ད་དེ་ལ་དཔེར་ན་ཆུ་འཁོར་གྱི་ནང་བཞིན་འཁོར་དགོས་རེད་ལབ། ད་འཇིག་ང་རང་རང་གི་ལུང་པ་ལ་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ད་དགྲ་ཡི་ཕྱོགས་ལ་ཞེན་ཁོ་བསད་རྒྱུ་བྱུང་ན་གཏུབ་རྒྱུ་བྱུང་ན། ང་རང་ཚོ་གི་ལུང་པའི་སྐད་ཆ་མ་རེད། ཁ་གྲག་ཚར་རེ་སྣ་གྲག་ཚར་རེ་ཀླད་གྲག་ཐོ་རེ། དེ་འདྲ་འགྲོ་རོགས་བྱུང་ན་བསམ་ནས་དེ་ནི་ད་དེ་འདྲ་གི་དེ་ནི་དམོད་མོ་བརྒྱབ་ནས་ང་རང་སེམས་ལ་དེ་འདྲ་བསམ། ཁ་ནས་དེ་འདྲ་བརྗོད། ཨོ་ཡ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ཀ་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། རི་ལ་མེ་ཤོར་འགྲོ་མཁན་ནང་བཞིན་གྱི་དེ་ང་རང་ཚོ་ཞེ་སྡང་དེ་འདྲ་སྐྱེ་གི་ཡོད་རེད། ད་དེ་དཔེ་མི་གི་སྡིག་པ་ཆེན་པོ་རེད་བ། ཨོ་ཡ་དགྲ་ཡི་ཕྱོགས་ལ་ཞེ་སྡང་། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ད་ཕ་ཡུལ་ལ་བསྡད་དེ་ན་དགེ་བ་སྒྲུབ་སྟངས་མི་ཤེས། སྡིག་པ་སྤང་སྟངས་མི་ཤེས། བླང་དོར་གོ་ལོག་ཨོ་བརྗེད་པའི་གཏི་མུག་མུན་ནག་ཅན། ནག་ཐུབ་ང་རང་ཚོ་ཧོམ་ལོ་རོང་ཚོ་ལ་ན། ཁྱོད་ཅི་བྱས་ས་ཆ་ར་བཀབ་སོང་ཡིན་ཟེར་དོ། ཅིག་ཅིག་དྲན་རྒྱུ་ཕོར་རྒྱུ་མེད་གིན། ཨོ། དེ་ནས་དེ་འདྲ་གི་བླང་དོར་རྩ་ནས་ཧ་མི་གོ་བ་དེ་ནི་མགོ་ལ་ཆ་ར་བཀབ་བཞག་ན་ཡི་ཆགས་འགྲོ་རེད་ཟེར། ད་དེ་ཡིན་དུས་གང་ལ་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཕ་ཡུལ་དེ་སྤང་བ་རེད། རང་ཕྱོགས་ཀྱི་དེ་ནས་ཕ་ཡུལ་དེ་སྤངས་སོང་ན་དེ་ཉོན་མོངས་ཐམས་ཅད་རིམ་དུ་རིམ་དུ་འགྲིབ། ཨོ་ཡ་དེ་ནས་བླ་མ་དང་ལས་རྒྱུ་འབྲས་ལ་ཡིད་ཆེས་ཐམས་ཅད་ཡར་ག་ལེ་ག་ལེ་ཡར་ཡར་ཡར་སྐྱེ་ཡོང་གི་རེད། དེ་ཡིན་དུས་གང་ལ་ཕ་ཡུལ་དེ་མ་སྤངས་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཀྱི་མ་རེད། རྒྱུ་མཚན་གང་རེད་ཟེར་བ་ཅིན་སྔོན་སངས་རྒྱས་བཅོམ་ལྡན་འདས་ལས་ལྷག་འཇིག་རྟེན་ཁམས་ལ་བྱུང་ཐབས་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་དང་གུ་རུ་རིན་པོ་ཆེ་ལས་ལྷག་ཅིག་འཇིག་རྟེན་ཁམས་ལ་བྱོན་མ་མྱོང་བ་རེད། ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་ནས་ཕ་ཡུལ་སྤངས། མི་ཡུལ་དང་དུ་བླངས་རེད་བ། ཁོང་རང་གི་སེར་སྐྱའི་གྲོང་ཁྱེར་དེ་ནས་གུར་པ་གྲོང་ཁྱེར་དེ་སྤངས། ཨོ་ཡ་ཁོང་རང་གི་ཡུམ་དང་ཁོ་རང་གི་ཡབ། ཨོ་ཡ་ཟས་གཙང་སྲས་དང་ཡུམ་སྒྱུ་མ་ལྷ་མཛེས་ལྷ་མཛེས་བཞག་ཁོང་རང་གི་དེ་ནས་གསང་ཡུམ་བསམ་གྱིས་མི་ཁྱབ་པའི་གི་དེ་ནས་སོ་སེ་མ་ལ་སོགས་པ་ཐམས་ཅད་གཡུག་སྲས་སྒྲ་གཅན་སོགས་ཐམས་ཅད་གཡུག་ཨོ་ཡ་དེ་ནས་གུར་པར། ནེ་ར་ཛ་ནའི་འགྲམ་དང་བྱ་རྒོད་ཕུང་པོ་རི་ལ་དེ་ནས་ཉིད་ཀྱི་དབུ་སྐྲ་ཉིད་ཀྱིས་བསལ་ནས་དཔལ་རང་བྱུང་གི་རབ་ཏུ་བྱུང་ནས། ཨོ་ཡ་དེ་འདྲས་བྱས་ནས་དེ་ནས་མཛད་པ་རེད་བ། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་དེ་ནས་མཛད་པའི་གི་རྒྱུ་མཚན་གང་རེད་ཟེར་ན། ཕ་ཡུལ་ལ་བཞུགས་ན་ཁོང་རྒྱལ་སྲིད་བསྐྱངས། བཙུན་མོ་བཞེས། དགྲ་བཏུལ། གཉེན་སྐྱོང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྒྲུབ་ས་མི་འདུག་ཐུགས་དགོངས་ནས། སངས་རྒྱས་བཅོམ་ལྡན་འདས་ཡང་དེ་ནས་སེར་སྐྱའི་གྲོང་ཁྱེར་དེ་ཕྱིར་མིག་གི་ཐལ་བ་བཞིན་དུ་དོར་ནས། སངས་རྒྱས་བཅོམ་ལྡན་འདས་དེ་ནས་ང་རང་ཚོ་ཡིན་ན་ཕ་ཡུལ་སྤངས་པ་རེད། དེ་བཞིན་དུ་གུ་རུ་རིན་པོ་ཆེ་ལྷག་ཅིག་ཡོད་མ་རེད་དེ། གུ་རུ་རིན་པོ་ཆེ་བསམ་བློ་བཏང་ག་ཡིན་ན། དངོས་གནས་ཀྱི་རྒྱལ་པོ་ཨིནྡྲ་བྷུ་ཏི་གི་རྒྱལ་པོའི་གི་རྒྱལ་ས་མངའ་དབང་བསྐུར། ཁོང་གི་སྲས་ཀྱི་ཟུར་དུ་དེ་ནས་ང་རང་ཚོ་ཡང་གདན་ཞུས། དེ་ནས་ཁོ་རང་གི་འདི་ཐམས་ཅད་ཨོ་རྒྱན་གྱི་རྒྱལ་ཁབ་ཐམས་ཅད་གུ་རུ་རིན་པོ་ཆེ་ལ་ཕུལ། གུ་རུ་རིན་པོ་ཆེ་གིས་ལོ་10་བཅུ་གྲངས་ཅིག་བཞུགས་ནས་དེ་ཨོ་རྒྱན་གྱི་ཡུལ་ཐམས་ཅད་དམ་པའི་ཆོས་ལ་བཀོད། བར་སྐབས་ཅིག་ནས་ཨོ་ད་ཁོང་གི་རྒྱལ་པོ་བྱས་ནས་རྒྱལ་སྲིད་བཟུང་ན་ཆོས་སྒྲུབ་ས་མི་འདུག་བསམ་ནས་དེ་ནས་རྒྱལ་སྲིད་ཐམས་ཅད་གཡུག་ད་དེ་ཡང་ལོ་རྒྱུས་རིང་པོ་བཤད་རྒྱུ་རེད། པད་མ་བཀའ་ཐང་ནང་དཔེ་མི་བཤད་རྒྱུ་དེ་གཡུག་དེ་གཡུག་ནས་དེ་ནས་ཁོང་དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་སོ་ས་གླིང་ལ་སོགས་པ་དང་ཧ་ཧ་རྒོད་པ་དང་དེ་ནས་ཅིག་མེ་རི་འབར་བ་ལ་སོགས་པའི་གི་དུར་ཁྲོད་ལ་ཕེབས་ནས། བརྟུལ་ཞུགས་ཀྱི་སྤྱོད་པ་བྱས་ནས་དེ་ནས་ཆོས་སྒྲུབ་ནས་གུ་རུ་རིན་པོ་ཆེ་དངོས་གནས་ཀྱི་དྲག་པོ་མ་ར་ཏེ་གེ་ལ་དེ་ནས་འཆི་མེད་ཚེ་ཡི་རིག་འཛིན་མགོན་པོ་བརྙེས་ཏེ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ དེ་གུ་རུ་རིན་པོ་ཆེ་མཉེས་པ། ཡང་དེ་གུ་རུ་རིན་པོ་ཆེ་གིས་ཨོ་རྒྱན་གྱི་རྒྱལ་སྲིད་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་གཡུགས་བཞག་རེད། ཨོ་མཆིལ་མའི་ཐལ་བ་ཟེར་ཧ་གོ་དེ་ཧག་ཐུག་ཟེར་གྱི་ཅོག་རེད། ང་ཁ་ཆུ་གཡུག་ཡང་ང་རང་ཚོ་གི་ལུད་པ་གཡུག་གི་ནང་བཞིན་ཅིག་གཡུག་པ་རེད། ང་རང་ཚོ་ཐམས་ཅད་དེ་ལ་གཡུག་ཐུབ་ཀྱི་མ་རེད། འདམ་གཅིག་འདམ། ཁོ་ར་ཏིལ་གཅིག་ཏིལ་དེ་བསྡད་ནས་ཁོ་ར་ཕར། ཨོ་ཡ་ད་དེ་འདྲ་ཅིག་གི་དེ་ང་རང་ཚོ་འཁོར་བ་ག་ནས་སྐྱེ། ཐར་བ་ག་ནས་ཐོབ། ཨོ་འཁོར་བ་ལ་ད་ལྟ་སྐྱེས་ཏེ་ད་རུང་དེ་འཁོར་བ་སྐྱེ་རྒྱུ་གི་འཆར་གཞི་བྱེད་ཀྱི་ཡོད་རེད་ང་ཚོ། ང་ཚོ་ད་ཕ་གི་ནི། ཨ་ཙི་དང་ཟངས་སྤངས་ནས་སུ་ཟངས་དང་ཏིལ་སྤངས་ནས་སུ་འདིར་སླེབས་ཏེ་ལི་མེ་རྒྱ་ཐི་སམ། ཀརྨ་རོང་པ་རྒྱ་དང་མུ་གུམ་ཚོ་ངའི་ཡུལ་སྤངས་ནས་སུ་གཟིམ་ལང་སྐྱེས་ཏེ་ད་གཟིམ་ལང་སྐྱེ་མཁན་དེ་འདིར་སླེབས། ང་ཚོ་རྒྱ་ཡུལ་སྤངས་མཁན་གྲས་ཡིན་ཟེར་དེ་ཡུལ་སྤངས་ཀྱང་མ་རེད། འདི་ཡུལ་སྤང་རྒྱུ་ཅི་ཞིག་མ་རེད་ཟེར་བ་ཅིན། ང་རང་ཚོ་ད་ལྟ་འདི་གི་མི་ཉག་ཀུན་བསོད་ཀྱི་འདི་ནང་ཅི་གསུངས་བཞག་འདུག་ཟེར་ན། ཕ་ཡུལ་གཅིག་སྤངས་ནས་ཕ་ཡུལ་གཅིག་ཉོས་པ་ལྟ་བུ་ནི་མ་ཡིན་ནོ་ཟེར། འདི་གང་རེད་ཟེར་ན། རང་གི་ཕ་ཡུལ་དེ་གཡུག་ཡང་མི་གཞན་ལ་ཡང་དུར་དགྲ་དུར་གཉེན་དུར་སོང་དུར་འཁོར་བ། ད་འདི་ཕ་ཡུལ་ཟེར་བ་ཉོ་རྒྱུ་རེད། ཁྱེད་མུ་གུམ་རྒྱ་ཐམས་ཅད་ཡ་གི་ནས་སྤར་ནས་ཚུར་འདིར་སླེབས་བསྡད་པ་ན་ཁྱེད་ཕ་ཡུལ་སྤངས་པ་གྲས་ལ་མི་འགྲོ་རེད། ཀརྨ་རོང་པ་སྤངས་བཞག་ན་མི་འགྲོ་རེད། འོམ་ལོ་རོང་རྒྱ་སྤངས་བཞག་ན་མི་འགྲོ་རེད། ངས་ཡི་ལ་ཁ་ཡི་པར་འདིར་ཁང་པ་ཆེན་པོ་རྒྱབ་བསྡད་བཞག་ཡིན་ན་ཕ་ཡུལ་སྤངས་ཚར་ཡིན་ཡང་དགེ་ཆེན་གོ་ཆོད་དོ་དོ་ཞེ་ག་ཅིག་སྤང་རྒྱུ་གོ་ཆོད་གི་མ་རེད། ཨོ་དེ་ཕ་ཡུལ་གསར་བ་སྐྱེས་པ་ཉོས་པ་ལྟ་བུ་ནི་མ་ཡིན་ནོ་ཟེར། ད་གཡུག་ན་གཡུག་གཅིག་གཡུག་བཞག་པ་རེད། རྩ་ནས་གི་སྐབས་རྗེ་བཙུན་མི་ལ་གི་གཡུག་ག་ནང་བཞིན་ཅིག་མི་ལ་རྗེ་བཙུན་མི་ལ་གི་རང་ཡུལ་གཡུག་ཚར་གང་ཕྱིར་བལྟས་ཅིག་ཡང་མ་བྱས་རེད། ཨོ་ཡང་ང་རང་ཚོ་ཞབས་སྐོར་ཚོགས་རུབ་རང་འདྲ་ལ་ཁོ་རང་གི་ཕ་ཡུལ་གཡུག་ནས་ཕྱིར་ལོག་ཅིག་ཡང་མ་བརྒྱབ་རེད། ལས་མ་ཅིག་ཨོ་ད་དེ་སྤང་མཁན་འདི་ལ་དེ་ནས་དངོས་གནས་ཡིན་གྱི་དེ་ནས་ཀིར་པར་ཕ་ཡུལ་སྤང་བ་ཟེར་རེད། ད་དེ་ཡིན་དུས་གང་ད་འདི་ལོ་རྒྱུས་མང་པོ་བཤད་རྒྱུ་རེད་ཡ། ང་རང་ཚོ་སྡེ་དགེ་རིན་པོ་ཆེ་གི་ལོ་རྒྱུས་ཅིག་བཤད་རྒྱུ་རེད། ད་ངས་སྡེ་དགེ་ལོ་རྒྱུས་དེ་བཤད་བཞག་དེ་རིང་ང་རང་ཚོ་འདི་རུ་མང་ཆེ་འབྲེལ་བ་ཡོད་མཁན་དེ་པད་མ་སྡེ་དགེ་ལ་འབྲེལ་བ་ཡོད་མཁན་ཁ་རྐྱང་རེད། ད་འདི་རུ་མུ་གུམ་ཀརྨ་རོང་ཚོ་རེད། འོམ་ལོ་རོང་ཚོ་རེད། དེ་ནས་མངའ་རིས་རེད། ད་འདི་རུ་ཡོད་བསྡད་མཁན་མང་ཆེ་བ་ཅིག་ཡ་བདུད་འཇོམས་གང་ཟག་བདུད་འཇོམས་གོང་མ་དང་ང་རང་ཚོ་སྡེ་དགེ་པད་མ་སྡེ་དགེ་ལ་འབྲེལ་བ་ཡོད། པད་མ་སྡེ་དགེ་གི་ལོ་རྒྱུས་ཤེས་ན་པད་མ་སྡེ་དགེ་དེ་དེ་ནས་གང་ཟག་བདུད་འཇོམས་གོང་མ་སྐུ་མདུན་ལ་ཆོས་ཞུས། དེ་ལས་དེ་རུ་ཉི་མ་གཅིག་ལ་རྨི་ལམ་ཞིག་རྨིས་རེད་ཁོང་། རྨི་ལམ་དེ་ག་འདྲ་རྨིས་རེད་ཟེར་ན། རྨི་ལམ་དེ། རྨི་ལམ་ག་འདྲ་རྨིས་རེད་ཟེར་ན། ཁོང་གིས་དེ་ནི་ཤེལ་གྱི་མཆོད་རྟེན་ཅིག་རྨིས་རེད། ཤེལ་གྱི་མཆོད་རྟེན་གྱི་ནང་དེ་ལ་སྟོན་པའི་སྐུ་ཅིག་ཡོད་རེད། འོ་ཡ་ཅིག་དེའི་སྟོན་པའི་གི་སྐུ་ཡི་མཐའ་དེ་ལ་དཔེ་སྤང་ལྗོངས་ཡག་པོ། མེ་ཏོག་དང་དེ་ནས་ཆུ་དང་ཤིང་དང་དཔེ་ཡག་པོ། དེ་ནས་དེ་ལ་བྱ་བྱིའུ་རི་དྭགས་རྨ་བྱ་ལ་སོགས་པ་ཅིག་རི་དྭགས་སྤུ་ན་ཅན་མང་པོ་དེ་ཆུ་དང་དེ་ནས་བསྡད་དེ་གི་དེ་འདྲ་ཁོང་གི་རྨི་ལམ་བཏང་། དེའི་རྨི་ལམ་བཏང་དུས་སྐབས་དེ་ཁོང་གིས་བདུད་འཇོམས་རིན་པོ་ཆེ་ལ་ཞུས་རེད། ད་ལྟ་ཁོང་ཆོས་མང་པོ་གསན་ཚར། ད་བླ་མའི་གི་གདམས་ངག་ཐམས་ཅད་ཐོབ་ཚར་རེད་འདུག་གང་ལ། དེ་ཞུས་དུས་སྒང་དེ་ནི་ཁོང་གིས་ཡར་ལ་ཞུས་ནས་བདུད་འཇོམས་རིན་པོ་ཆེ་ལ་ཡར་ཞུས་ནས། དེ་ནས་ང་ལ་འདི་འདྲ་ཅིག་རྨི་ལམ་ཅིག་རྨིས་བྱུང་། དེ་ག་འདྲ་ཡིན་ན་ཟེར། དེ་ནས་བདུད་འཇོམས་གོང་མ་ཞུས་དུས་སྒང་ལ། ད་བདུད་འཇོམས་གོང་མ་ཡ། ད་ཁྱོད་རང་དེ་འདྲ་མ་རེད། ད་ཁྱོད་རང་གི་འགྲོ་དོན་འདི་དེ་ནས་སྟོད་མངའ་རིས་སྐོར་གསུམ་ཡོད་རེད། དེ་ནས་མངའ་རིས་སྐོར་གསུམ་ཡོད་རེད། ད་ཁྱོད་རང་མངའ་རིས་ལ་འགྲོ་དགོས་རེད། ཤེལ་གྱི་མཆོད་རྟེན་མ་རེད། གངས་རིན་པོ་ཆེ་རེད། དེའི་ནང་ལ་ཡོད་མཁན་གྱི་དེ་ནས་སྟོན་པའི་སྐུ་མ་རེད། དེ་ཁྱོད་རང་རེད། དེའི་གི་མཐའ་ལ་དེ་ནས་བྱ་བྱིའུ་རི་དྭགས་སྤུ་ན་མཛེས་པ་མང་པོ་མཐོང་རྒྱུ། དེ་ཁྱོད་རང་ལ་འཁོར་སློབ་མ་དེ་འདྲ་མང་པོ། སློབ་མ་མང་པོ་དེ་ནས་ཁོ་ར་དཔེ་མི་གི་གྲུབ་པ་ཐོབ་ཀྱི་སློབ་མ་མང་པོ་ཐོབ་པའི་རྟགས་རེད། དེ་ནས་དེའི་གི་དེ་ནས་མཐའ་ལ་དཔེ་མི་གི་མེ་ཏོག་དང་སྤང་གཤོངས་དང་ཆུ་སྣ་དང་མང་པོ་ཡོད་གི། དེའི་སྟེང་དུ་ཁྱོད་ལ་སྦྱིན་བདག་ཨོ་ཡ་ཁྱོད་ལ་དེ་ནས་ཁོ་ར་པར་ད་ང་རང་ཚོ་ཅི་ཟེར་བ་རེད། ཨོ་ཡ་དེ་ནས་གི་སྦྱིན་བདག་དང་དེ་འདྲ་གི་མང་པོ་ཅིག་གི་དེ་ནས་ཁྱོད་རང་ལ་དེ་ནས་ཁོ་ར་པར་བསྡུས་པའི་གི་རྟགས་རེད། ད་ཁྱོད་རང་བསྡད་རྒྱུ་མེད་རེད། ཁྱོད་རང་ད་ཕ་ཡུལ་སྤངས་ནས་ཡར་དེ་ནས་ཁོ་ར་པར་སྟོད་མངའ་རིས་ལ་ཕེབས་དགོས་རེད་ཟེར་ན། ད་མངའ་རིས་ཟེར་གི་དཔེ་ད་ད་ལྟ་བསམ་བློ་བཏང་ན་ཡང་ག་རི་ཞོན་རེ་ཉིན་མོ་མང་པོ་ས་ཆ་རེད། དེ་དུས་བཏང་ན་གོམ་པ་བརྒྱབ་ན་ལོ་ལོ་འགོར་རྒྱུ་གི་ས་ཆ་རེད། ད་འདི་དེ་འདྲ་ཞག་པོ་ལྔ་དྲུག་སླེབས་རྒྱུ་ས་ཆ་མ་རེད། དེ་ནས་ཁོང་དད་པ་སྐྱེས་ནས་ལགས་སོ། ད་རྩ་བའི་བླ་མ་བཀའ་ཉན་གི་དེ་དུས་གང་ལ་བླ་མ་དེ་འདྲ་གི་དཔེ་མི་གི་དག་སྣང་ཆེ་བ་ལགས་སོ་ལབ་རེད། དེ་ནས་ཁོང་མར་ལོག་ནས་ཨ་མ་ལ་ལབ། ད་ང་ལ་ནི་བླ་མ་གི་ལུང་བསྟན་དེ་འདྲ་བྱུང་སོང་། ང་ནི་ཡར་དེ་མངའ་རིས་ཕྱོགས་ཡར་སྟོད་མངའ་རིས་སྐོར་གསུམ་ཕྱོགས་ཡར་འགྲོ་དགོས་འདུག་གངས་ཏི་སེ་ལ་ཡར་འགྲོ་དགོས་འདུག་དེ་ཨ་མ་གི་འགྲོ་རྒྱུ་མེད་ན། ད་རྩ་དེ་རང་ཁྱོད་འགྲོ་རྒྱུ་མ་རེད། ཁྱོད་འགྲོ་སོང་ཕན་ཆད་ནི་དེ་ནས་རྩ་འདི་ཟེར་བ། ད་ཁོང་བུ་བུ་མོ་ར་ལྔ་ཡིན་ནས་གཅིག་ཡིན་ན་དེ་ཆུང་ཤོས་དེ་སྡེ་དགེ་རིན་པོ་ཆེ་རེད་དོ། དེ་ཁྱོད་འགྲོ་རྒྱུ་མ་རེད། ཁྱོད་འགྲོ་སོང་ན་ཁོ་ཨ་མ་རྩ་ནས་རང་ངོ་ས་མ་རེད། ད་ཁྱོད་འགྲོ་རྒྱུ་མེད་ལབ་སྟེ། དེ་ནས་ཁོང་གི་ཨ་མ་ལ་ད་ཅིག་རང་མགོ་སྐོར་ས་བོ་ར། ད་ཅིག་གི་མང་པོ་ང་ཆོས་བྱས་ན་དགའ་གི་རེད། ཅིག་རེད་ག་རེ་མང་པོ་ལ་ཨ་མ་རྩ་ནས་ཁ་ཉན་རོགས་མ་བྱས་ནས། ད་ཁྱོད་འགྲོ་རྒྱུ་མེད། ད་དེ་ལབ་དུས་ཀྱང་དེ་ནི་ཁོང་གིས་ད་འགྲིག་གི་འདུག་ད་ཁྱོད་ང་དང་ཨ་མ་ཟེར་གི་དཔེ་རྩ་ཆེ་བ། སངས་རྒྱས་བཅོམ་ལྡན་འདས་ནང་ལ་ཨ་མ་དང་ཨ་ཕ་གཉིས་དཔེ་རྩ་ཆེན་པོ་ཡིན་གསུངས་བཞག་རེད། ད་ང་ཁྱོད་ཀྱི་རྩ་ནས་བཏང་གི་མིན་ན་འགྲིག་གི་འདུག་དེ་ང་ད་བསྡད་དེ་ལ་འགྲིག་གི་རེད། ཡིན་ན་ཡང་ཁྱོད་ངའི་མདོར་བསྡད་ན་ངས་ཁྱོད་ལ་ཟ་རྒྱུ་འཐུང་རྒྱུ་འདྲ་བོ་དང་ཁྱོད་ལ་མགོ་ནས་ཅིག་ནད་གཡོག་ན་སོང་ན་ནད་གཡོག་རྒྱུག་རྒྱུ་འདྲ་བོ་དང་ངས་ཁྱོད་དེ་འདྲ་མ་གཏོགས་ཅིག་ཕན་ཐོགས་ཀྱི་མ་རེད། ཨོ་ཡ་ད་ང་འདི་ནས་ཡར་ཅིག་འགྲོ་ནས་ཅིག་ཆོས་ཅིག་དྲིས་པ་ཡིན་ན་ངས་ཁྱོད་ཚེ་ཕྱི་མ་ངས་ངན་སོང་རྩ་ནས་བཏང་གི་མ་རེད། ངས་ཚེ་ཕྱི་མ་ངས་ཁྱོད་ཀྱི་དེ་ནས་བདེ་འགྲོ་ཅིག་ལ་ངས་ཁྱོད་དཔེ་ཟངས་མདོག་དཔལ་རི་འདྲ་བོ་བདེ་བ་ཅན་ཞིང་ཁམས་ངས་ཁྱོད་བསྐྱལ་ཐུབ་ཀྱི་རེད། ང་ཁྱོད་འགྲམ་ལ་མགོ་འཁོར་བསྡད་ན་ནི་ཨོ་ཡ་དེ་ནས་ངས་ཁྱོད་ཅིག་དེ་ནས་ཁྱོད་བདེ་འགྲོ་བསྐྱལ་རྒྱུ་གི་ང་ལ་ནུས་པ་ཡོང་གི་མ་རེད། ཨོ་ཡ་ད་དེ་ཁྱོད་རང་བསྡད་མ་བྱེད། ཚེ་འདི་ལ་ཁྱོད་རང་གི་ཟ་རྒྱུ་འཐུང་རྒྱུ་འདྲ་བོ་དང་ངས་ཅིག་ནད་གཡོག་རྒྱུག་རྒྱུ་འདྲ་བརྙས་བཅོས་བདེན་བདེན་འདྲ་དགོས་ཀྱི་འདུག་ཟེར་ན་ངས་དེ་བྱེད་དགོས། འོ་ཡ་ཁྱོད་ཚེ་ཕྱི་མ་ཡག་པོ་ཅིག་དངོས་གནས་ཀྱི་ཅིག་བདེ་འགྲོ་འདྲ་བོ་དང་ཟངས་མདོག་དཔལ་རི་དང་བདེ་བ་ཅན་ལ་སྐྱེ་དགོས་བྱུང་ན་ནི་ཁྱོད་ང་ཆོས་ལ་བར་ཆད་མ་བྱེད། ང་ཡར་གཏོང་མངའ་རིས་དང་ངའི་བླ་མའི་བཀའ་སྒྲུབ་བཅུག་ངས་ཆོས་ཡག་པོ་ཅིག་བསྒྲུབས་ན་ཁྱོད་ངའི་དེ་ནི་ཚེ་ཕྱི་མ་ངའི་བདེ་འགྲོ་ལ་ཡར་བདེ་བ་ཅན་གྱི་ཟངས་མདོག་དཔལ་རི་ལ་ངས་ཁྱོད་སྐྱེལ་གྱི་ཡིན་གྱི་དེ་ནི་བར་དོ་གི་སྡུག་བསྔལ་མི་མྱོང་ངས་བྱེད་དགོས་ཟེར་གསུངས་པ་རེད། དེ་ནི་ང་རང་ཚོ་ཁམས་ལུང་པ་ནི་ཁམས་ལུང་པ་ལ་ཆོས་ལ་ནི་དད་པ་ཞིག་ཧ་ད་དེ་འདྲ་ཡིན་ན་ཚེ་འདི་གི་ཟ་རྒྱུ་འཐུང་རྒྱུ་གཉེན་སྒྲིག་བདེན་རྫུན་ད་ལྟ་ཁོ་ཚོ་ཐམས་ཅད་ཀྱིས་བྱེད་འགྲོ་གི་རེད། ཁྱོད་ང་ཚེ་ཕྱི་མ་གི་དེ་འདྲ་གི་དོན་རྒྱབ་ཆེ་བ་ན་ད་ཡིན་ད་ཡིན་དེ་ཁྱོད་རྒྱུགས་ཟེར་ཨ་མ་ད་དེ་འདྲ་ཡིན་དེ་ལ་དེ་ཨ་མ་གི་བཏང་། དེ་ནས་འགྲོ་རན་དུས་སྒང་ལ་ད་ཁོང་གི་འཁྲུངས་ས་དེ་རེད། ད་ལྟ་སྒང་ལ་ཧོར་ཤུལ་དགོན་པ་གི་ས་ཆ་རེད། ཧོར་ཤུལ་རེད། ཡ་ཨ་ཁུ་ལི་ཚང་རེད། དེའི་ནང་ནས་ཁོང་གི་འཁྲུངས་ས་དེ་རེད། སྦ་ཆེན་རྡོ་ར་ཟེར། ང་ཐུག་སླེབས་སོང་། ང་སྐལ་བ་བཟང་ཤོས། ང་ཚོ་ནམ་མཁའ་ཁྱུང་སོང་མི་གཅིག་ང་གཅིག་མ་ཐུག་སླེབས་མྱོང་བ་མ་རེད། ང་དང་འདི་ཀརྨ་ཚེ་དབང་ལས། ཀརྨ་ཚེ་དབང་ད་གྲོངས་ཚར་སོང་། དེ་ཡིན་དུས་སྒང་ལ་ང་གཉིས་ཐུག་སླེབས་པ་རེད། དེ་ཡིན་དུས་སྒང་ལ་སྦ་ཆེན་རྡོ་ར་ཟེར་འདི་འདྲ་བརྗོད་རེད། དེ་ཡིན་དུས་སྒང་ལ་ད་དུས་སྒང་ལ་སྡེ་དཀར་སྐུ་གོང་མ་ཁོ་རང་གི་ཚ་བོ་ཡ་དམ་པ་ཆོས་ཡག་ཟེར་ནས་ཐུག་འདུག་ཁོ་ཡི་ལབ་ཀྱོག་དང་ད་ལྟ་ང་རང་ཚོ་གཉེན་མི་གི་ཨ་ཁུ་ཚེ་དབང་རིན་པོ་ཆེ་པཱ་ལགས་ཁོང་རྣམ་པ་གསུང་ཀྱོག་རྣམ་ཐར་གཅིག་པ་གཅིག་སང་ཁོ་རང་ཐུག་ཁོ་རང་ཡིན་ན་དེ་ཁབ་དང་ལ་སྐུད་པ་སྤྲད་མཁན་ནང་བཞིན་གཅིག་རེད་འདུག་ཁོང་ཚོ་གི་ལབ་ཀྱོག་དང་གཅིག་པ་ཁོ་རང་ཐུག་ཁ་ཐུག་གི་འདུག་དེ་ནས་དེ་ནས་ལབ་རེད། ཨ་མ་དེ་གིས་དེ་ལ་ད་ན་ཁྱོད་རང་རྒྱུགས་ཤོག་དེ་བླ་མའི་བཀའ་སྒྲུབ། ད་ཡིན་ན་ངས་ཁྱོད་ཚིག་ཁ་ཞིག་བཞག་གི་ཡིན་ཟེར། དེ་ནས་ཚིག་ཁ་གང་བཞག་ལབ། འོ་ད་མོ་ཤི་རན་དུས་སྒང་ལ་ཁྱོད་ཡིན་གཅིག་མིན་གཅིག་ང་ཚོ་སླེབས་དགོས་ཡོད་ཟེར། ད་ག་བ་རེད། ང་ཚོ་འདི་འདྲ་ཡིན་ན་བལ་ཡུལ་དང་རྒྱ་གར་འགྲོ་བ་ཡིན་ན་ཡང་སླེབས་ཐུབ་ས་མི་འདུག་ཨ། དེང་སང་དེ་འདྲ་ག་རི་དང་གནམ་གྲུ་ཡོད་ན་ཡང་ལམ་སང་ཤི་ཐུབ་འོང་ཐུབ་མེད། ས་ཁམས་ལུང་པ་ནས་ཟེར་འོང་ཡ་རེད། ཁོ་མངའ་རིས་ནས་ཟེར་མ་ཡོང་ཁམས་གཏོང་དགོས། དགོན་པ་རྒྱབ་ན་ལོ་གཅིག་དང་ལྷག་པ་འགོར་འགྲོ་རེད། གོ་གཅིག་ལོ་གཅིག་དང་ཕྱེད་ཀ་འགོར་འགྲོ་རེད། ད་འོང་ཐུབ་ཀྱི་མེད་རེད། དེ་སྡེ་དགེ་རིན་པོ་ཆེ་འོ་ཡ་ད་ཁྱོད་དབུགས་ཆད་དུས་སྒང་ང་ཁྱོད་སྔས་མགོ་ལ་ང་སླེབས་འོང་གསུངས་ཟེར། དེ་ནས་ཨ་མ་གིས་ལག་པ་ལ་ཟིན། ད་དཔེ་ང་རང་ཚོ་ཁམས་ཀྱི་ཡིན་ན་ཕར་ལག་པ་ལ་ཟིན་ཐུབ། ཨོ་ཁྱོད་ཡིན་དགོས་ཡིན་དགོས་དེ་མ་འཇིགས། ང་ཤི་རན་དུས་ལ་ཁྱོད་ང་ཟེར་ངའི་སྔས་མགོ་སླེབས་དགོས་ཡོད་ཟེར་ལབ་དུས་སྡེ་དགེ་རིན་པོ་ཆེ་འོ་ཡ་གསུངས་ཟེར། དེ་ནས་ཕེབས་སོང་ཟེར། དེ་ནས་ཅིག་ཕེབས་དུས་སྒང་དེ་ལོ་མང་པོ་ཅིག་འགོར་སོང་། ཨ་མ་དེ་ཚེ་རིང་པོ་བཞུགས་ཀྱི་རེད་ཟེར། སྡེ་དགེ་རིན་པོ་ཆེ་མར་དེ་དཔེ་མི་གི་ཕལ་ཆེར་དགུང་ལོ་80་གྲངས་ཅིག་བཞུགས་ཡིན་ས་རེད། བར་སྐབས་ཅིག་ནས་དཔེ་རྒས་སོང་ནས་རྩ་ནས་འོ་མ་རུ། ད་སྡེ་དགེ་རིན་པོ་ཆེ་ནས་ཡང་མངའ་རིས་ཡར་ཅིག་ཕེབས། དངོས་གནས་ཅིག་ཕེབས་འོང་ཅིག་འགྲོ་དོན་ཆགས། བར་སྐབས་ཅིག་ནས་སྡེ་དགེ་རིན་པོ་ཆེ་གི་སྐད་གྲགས་ཐམས་ཅད་དེ་ཁམས་ལུང་པར་གོ། འོ་ད་དེ་ནས་སློབ་མ་དེ་འདྲ་རྒས་དེ་འཁོར་སློབ་མ་ནམ་མཁའ་ཁྱུང་ཆུང་ཟེར་དེ་འདྲ་འདུག་ཟེར། ཨ་མ་གྲོངས་མ་གྲོངས་སྔོན་ལ་དེ་སྐད་ཆ་པ་དེ་ཨ་མ་དཔེ་དགའ་ནས་ད་དངོས་གནས་ངའི་བུ་དེ་གི་དཔེ་མི་གི་ཡག་པོ་ཅིག་འཇོན་ཡོད་ས་རེད། ཡག་པོ་བྱུང་འདུག་ད་དགའ་སྣང་བྱེད་རེད། ད་ཡིན་ན་ཡང་ཨ་མ་དེ་དེ་ནས་ཉི་མ་དེ་ན་ནས་ཨ་མ་དེ་ན་ནས། ད་འོ་རང་འདྲ་དཔེ་ཤི་འགྲོ་རྒྱུ་དེ་དེ་རེད་ཆོས་དེ་རེད། དེ་ནས་སྡེ་དགེ་རིན་པོ་ཆེ་ཡོང་གི་འདུག་ད་སྡེ་དགེ་རིན་པོ་ཆེ་ཟེར་གི་ཡོད་ཟེར་བ། བདེ་སྐྱིད་བདེ་སྐྱིད་ཟེར། ད་ཁམས་ལུང་པ་ཅིག་བདེ་སྐྱིད་ཟེར་ཆུང་ཆུང་ལ་ཅིག་དེ་འདྲ་གི་མིང་བཏགས་རྒྱུ་ཡོད་རེད་བ། ཨོ་བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཡོང་གི་འདུག་ད་བདེ་སྐྱིད་ཡོང་གི་ད་ཡོང་རྒྱུ་འོ་མ་རེད། ཁོ་ནི་ས་ཁམས་ལུང་པ་ལ་འོ་རེད། ས་ཡི་ཁ་ཁོས་མངའ་རིས་སྐོར་གསུམ་ལ་ཡོད་རེད། འོང་ཐུབ་ཀྱི་མ་རེད་ལབ་ན་ཡང་ཨོ་ངས་ཁོ་ལ་ངས་འདི་བཞག་བཞག་དགག་བཞག་བཞག་མནའ་སྐྱེལ་རྒྱུ་བཞག་དགག་ཟེར་མནའ་བཞག་མནའ་སྐྱེལ་བཞག་ཁོ་ང་ཐུག་འོང་གི་རེད། ཨ་མ་དེ་དེ་འདྲ་ཅིག་ད་ཉི་མ་གཅིག་མ་ཤི་ཉི་མ་གཉིས། ད་བར་སྐབས་ན་ནི་ཉི་མ་བརྒྱད་དགུ་སོང་ན་ཡང་རྩ་ནས་ཨ་མ་གྲོངས་རྒྱུ་རྩ་མི་འདུག་ད་ཁོང་ལ་སྒུག་གི་སྡེ་དགེ་རིན་པོ་ཆེ་སླེབས་འོང་གི་རེད་བསམ། ད་དེ་སྒུག་དེ་རེད། དེ་ནས་ཁོ་ཚོ་མང་པོ་ལབ་རེད་ཟེར། ཁོང་དྲན་གྱི་འདུག་ཟེར། ད་ལྟ་ང་ཚོ་དེ་དམ་པ་ཆོས་གཡོག་པ་ཆུང་ཆུང་ཡིན་ཟེར། ལོ་ག་ཚོད་11་12་འདྲ་བོ་15་ཟེར་དེ་ནས་དྲན་གྱི་འདུག་ཟེར། ཨ་མ་དེ་རྩ་ནས་དེ་ནས་ཅིག་གིས་ཤི་འདྲ་མ་ཐུབ་ཟེར་བ་རེད། ད་དེ་འདྲ་ཅིག་གིས་སྒུག་ནས་སླེབས་འོང་། ད་མི་ཚོ་གི་ཐམས་ཅད་ཀྱིས་ད་འོས་རྒྱུ་འོ་མ་རེད། ཁོང་ནི་དཔེ་མི་གི་ཆོས་སྒྲུབ་ནས་གང་མ་ཚད་འཁོར་སློབ་མ་སྟོང་ཕྲག་མང་པོ་བསྐྱངས་ནས་དེ་འདྲ་བཞུགས་འདུག་ཟེར་དུས་འོང་གི་ཡོད་མ་རེད། ཁྱོད་རང་སླེབས་ཐུབ་རྒྱུ་ཡོད་མ་རེད། ད་ཁྱོད་རང་སེམས་ཐག་གཅོད་ཤོག་ཟེར་ལབ་དུས་སྒང་ལ་ཨ་མ་དེ་གིས་མ་རེད། བདེ་སྐྱིད་སླེབས་འོང་རེད་གསུངས། དེ་ནས་དེ་འདྲ་ཅིག་རེད། སྒང་ལ་ཉི་མ་གཅིག་ཅིག་བྱས་ཏེ་ད་ཁོ་ང་སྟོན་སོང་། དེ་གང་ཟེར་དམ་པ་ཆོས་གཡོག་གི་འདི་འདྲ་ཞིག་རེད་ཅིག་འདི་འདྲ་ཞིག་དེ་དེའི་ཐོག་ལ་ད་ཉེར་ཁུག་རེད། ཁོང་ཚོ་གི་ད་འབྲོག་པ་རེད་བ། སྦ་ཕུག་བྱས་ཏེ་སྦ་ཆེན་རྡོ་ར་ཟེར། སྡེ་དགེ་སྐུ་གོང་མ་གི་དེ་དཔེ་རྒྱུ་ཕྱུག་པོ་ཡིན་ཟེར་བ། སྦ་ཆེན་པོ་སྦ་ཆེན་སྦ་ཆེན་པོ་དེ་དེ་ལ་རྡོ་ར་བརྒྱབ་ནས་སྦ་ཆེན་རྡོ་ར་ཟེར། དེ་དེ་སྦ་གི་ཏུར་ཡོད་རེད་ཟེར། ཨེ་བི་ཉལ་ས་བ་ཏུར་རེད་ཟེར། འདི་འདྲ་ཅིག་སྡེབ་ཅིག་འདུག་ཏུར་དེ་དེ་དེ་འདྲ་ཞིག་སྡེབ་འགྲོ་རེད་ཟེར། དེ་དེ་འདི་གང་ལ། དེ་ནས་ཉི་མ་ཅིག་ཉི་མ་ཡར་སྐྱོད་འགྲོ་དུས་སྒང་ལ་དེ་ཨེ་བི་དེ་གི་ཧོ་དེ་ཕ་གི་རྒྱབ་ནས་འདྲ་ཡིན་རི་འདུག་ཅིག་དེ་ད་རི་འདི་རི་རེ་ཞིག་འདུག་འདུར་ཨ་མ་ཡང་དེ་དེ་དེ་གང་ཧ་སྐྱིད་ད་ཡིན་ན་སྐྱིད་ད་སྐྱིད་ད་ཟེར། ད་དཔེ་དགའ། ད་དེ་ད་དེ་བདེ་སྐྱིད་སླེབས་སོང་ཟེར། མངོན་སུམ་ཁོ་རང་མཐོང་གི་ན་ཞིག་ད་དེ་ངེད་ལ་ཁྱེད་ཚོ་ཐམས་ཅད་སླེབས་རྒྱུ་མ་རེད་ཟེར། ད་སླེབས་སོང་ང་དེ་ངས་ཁོ་ལ་དགག་བཞག་བཞག་རེད། ད་སླེབས་སོང་ང་ཟེར། བདེ་སྐྱིད་སླེབས་སོང་། དགའ་དགའ་ཨ་མ་ཁོ་རང་དཔེ་མངོན་སུམ་ཁོ་རང་མཐོང་གི་ན་ཞིག་དགའ་ཡ་ཅེ་དེ་ཨ་མ་གྲོངས་སོང་། ཨོ་ཡ་ད་དངོས་གནས་ཀྱི་དེ་ནས་སྡེ་དགེ་སྐུ་གོང་མ་དེ་དངོས་སུ་ཕེབས་པ་རེད་འདུག་ད་དེ་དངོས་གནས་ཀྱི་ཕེབས་ནས་མོ་རང་ཨ་མ་ལས་དག་པ་ཡིན་འགྲོ། སྨོན་ལམ་དག་པ་ཡིན་འགྲོ། ཨོ་དེ་སྡེ་དགེ་རིན་པོ་ཆེ་དངོས་སུ་ཕེབས་ནས་ཨ་མ་དེ་ད་བདེ་འགྲོར་བྱུང་། ཨོ་ཡ་ད་བླ་མ་ཆེན་པོ་ག་འདྲ་ག་འདྲ་ཡོད་ན་ཨ་ཕ་གཡུག་ཨ་མ་གཡུག་ས་ཆ་གཡུག་ཡུལ་ཤུལ་གཡུག་རྒྱུ་ནོར་གཡུག་གཡུག་ནས་དེ་འདྲ་ཕེབས་ནས་ང་རང་ཚོ་སྡེ་དགེ་རིན་པོ་ཆེ་བསམ་བློ་བཏང་ན་ཨ་མ་གཡུག་རྒྱུར་ག་ཚོད་སྡུག་པོ་བྱུང་བ། ཁོང་ག་ཚོད་ཤི་མོ་གི་རེད་ཡ། ཨ་མ་གཡུག་རྒྱུར་ག་ཚོད་ཐུགས་ཕམ་པོ་བྱུང་བ་གི་རེད། དེ་ནས་ཨ་མ་ཡིན་ན་ཡང་དེ་འདྲ་གི་དེ་ནས་ང་རང་ཆོས་ལ་དད་པ་བྱས་ནས་རང་གི་སྤུ་གུ་ཡིན་ན་བློས་བཏང་ཐུབ་པ་ཅིག་དེ་འདྲ་བྱས་པ་དེ་ཡིན་དུས་སྒང་ལ་ད་དམ་པ་གོང་མ་ཚོ་ལ་བསམ་བློ་བཏང་གི་ཡིན་ན་དངོས་གནས་ཀྱི་ཅིག་ཆོས་རྣམ་དག་སྒྲུབ་མཁན་བླ་མ་ཚོ་ཐམས་ཅད་ཕ་ཡུལ་རྒྱབ་ལ་སྤངས། མི་ཡུལ་དང་དུ་ལེན། ཨོ་ཡ། དེ་ནས་ཁོ་རང་ལྟོ་གོས་མི་ལ་སློང་། ཨོ་ཨ་དེ་རྒྱུག་པ་དེ་ལག་ཏུ་ཁྱེར་ནས་འགྲོ་མཁན་དེ་འདྲ་ཅིག་མ་གཏོགས་ང་ཚོ་ནང་བཞིན་དེ་ནས་སྐྱིད་པོ་ཅིག་གནམ་གྲུ་ནང་འགྲོ། དེ་ནས་ཁ་ལག་ཟས་དེ་འཛིབ་རེ་དེ་ནས་ཟེར་དེ་ནས་ཆོས་སྒྲུབ་མཁན་ཅིག་ཡོད་མ་རེད། ད་ང་ཚོ་དང་གྲུབ་པ་ཐོབ་མཁན་འདུག་ག་མི་འདུག་གྲུབ་པ་ཐོབ་ས་མ་རེད། ཨོ་ཡ། ང་རང་ཚོ་གི་ཚོང་ལ་ནི་སྐར་མ་གཅིག་གི་གྱོང་བཏང་གི་མ་རེད། ལས་ཀ་ལ་ནི་སྐར་མ་གཅིག་གི་གྱོང་བཏང་གི་རེད། བཟོད་པ་ནི་སྣ་ཁ་གཅིག་གི་བསྐུར་གི་མ་རེད། སྦྱིན་པ་ནི་བཏང་བའི་དཀོན་མཆོག་ལ་མཆོད་པ་ནི་ཕུལ་གི་མེད། ཁོ་དམ་གཅིག་དང་ང་རང་ཚོ་ཐམས་ཅད་དེ་འདྲ་ཞིག་བསྡད་བསྡད་པ་རེད། ཚིག་མཐོ་དམན་གཅིག་ལ་སོང་བ་དུ་འཁྲུག་པ་རྒྱག་མཁན། ཁོ་ར་རྡོ་རྒྱག་མཁན། གྲི་བཙུགས་མཁན། མདུང་བཙུགས་མཁན་ཟེར་བསྡད་དེ་ང་ཚོ་ག་བ་ཅིག་སངས་རྒྱས་ཐུབ་ཀྱི་རེད། ང་ཚོ་གི་སངས་རྒྱས་ཀྱི་གོ་འཕང་གི་ཐོབ་རྒྱུ་གི་ལམ་ཞིག་ག་ནས་རྙེད་ཀྱི་རེད། ཨོ་ཡ། དེ་རེད། དེ་ཡིན་དུས་གང་ད་འདི་ལོ་རྒྱུས་དེ་སྡེ་དགེ་རིན་པོ་ཆེའི་ལོ་རྒྱུས་དེ་འདུག་ཅེས་ཞུ། ཡ། ད་དེ་རེད། དེ་སྡེ་དགེ་སྐུ་གོང་མ་ཚང་མ་ཕ་ཡུལ་སྤངས་ནས་མི་ཡུལ་དང་དུ་བླངས་ནས་དེ་ནི་དེ་འདྲ་བྱས་པ་ཉེན་ཟོན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཨ་ལེ་མར་མ་མ་ད་དེ་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། གཉེན་གྱི་ཕྱོགས་ལ་དགྲ་དག་ཆུ་དགྲ་ཡི་ཕྱོགས་ལ་ཆུ་རང་བླང་དོར་གྱི་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ། ད་གཉིས་པ་སོང་ཟེར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་སྐྱོན་གྱི་གང་རེད་ཟེར་ན་ཡོན་ཏན་གྱི་གང་རེད་ཟེར་ན་ཡོན་ཏན་གྱི་འབྱུང་གནས་དབེན་པ་བསྟེན་པ་ཟེར། ད་དབེན་པ་བསྟེན་དགོས་རེད། ཨོ་ཡ། དེ་ནས་དབེན་པ་བསྟེན་ན་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡར་རྒྱས་ཀྱི་རེད་མ་གཏོགས་ཀྱི་ཁྲོམ་དང་རྒྱལ་ས་དང་དེ་འདྲ་ལ་ཟང་ངེ་ཟིང་ངེ་བསྡད་བསྡད་ན་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡར་གོང་དུ་འཕེལ་གྱི་ཡོད་མ་རེད། དེ་ཡིན་དུས་གང་ལ་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། འདི་རླུང་འཁོར་འགྲོ་ན་གཏོང་ཞིག་བཏང་རྒྱུ་རེད་པས། གཏོང་གཏོང་བཏང་ཞོར་བས། ཁྱེད་ཚད་པ་ཞུ་ད་ད། ཁྱེད་ཀྱང་ཚད་པ་ཞུ་མི་འདུག་ང་ཉིན་འདུག་ཅིག་ཚ་འུར་ཅིག་འདྲ། ཨ་ཡ། ད་ཟླ་བ་གཉིས་པ་སླེབས་དེར་ཧོ་ལི་ཚར་ཚར་རེད། ད་དེ་ཡིན་གྱི་རེད་པ། གྲང་མོ་ཚ་བ་སླེབས་དུས་ཡིན་འགྲོ། ཡ། ད་ཡུལ་ངན་ཕ་ཡུལ་སྤངས་ན་ཕན་ཡོན་གང་ཡོད་རེད་ཟེར་ན་ལབ་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ལབ་རེད། ད་ཡུལ་ངན་པ་དེ་ཆགས་སྡང་གི་ཡུལ་བསགས་ས་རང་གི་དགྲ་དང་གཉེན་ལ་སོགས་པའི་ཆགས་སྡང་གི་ཡུལ་དེ་སྤངས་འོང་དུས་གང་ལ་ཉོན་མོངས་པ་ཐམས་ཅད་གཏན་ནས་མ་སྤངས་ན་ཡང་ཉོན་མོངས་པ་ཆུང་དུ་ཆུང་དུ་ཆུང་དུ་ཆུང་འགྲོ་གི་རེད། ཉོན་མོངས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ལབ་རེད། ཉོན་མོངས་པ་ཇེ་ཆུང་ཇེ་ཆུང་ཇེ་ཆུང་ཞེ་སྡང་ལངས་གི་མ་རེད་པ། ང་ཚོ་ད་དེ་འདྲ་དཔེ་མི་གི་རི་ཁྲོད་སྡུག་པོ་དེ་འདྲ་ཞེ་པོ་ཞེ་པོ་དེ་འདྲ་ད་ཅང་འགྲོ་མ་མྱོང་སྟེ། ཡིན་ན་ཡང་རི་ཁྲོད་ལ་ཟླ་བ་གཉིས་རེ་གསུམ་རེ་མི་ཁྱི་མེད་ས་དེ་འདྲ་འགྲོ་མྱོང་། དེ་འདྲ་འགྲོ་དུས་གང་ཞེ་སྡང་སྐྱེ་གི་མི་འདུག་བ། ང་རྒྱལ་སྐྱེ་གི་མི་འདུག་བ། འདོད་ཆགས་སྐྱེ་གི་མི་འདུག་བ། ཨོ་ཡ། སེམས་པ་དེ་ལྷོད་ཤིག་གི་བ་ཆགས་འདུག་ཨོ་ཡ། ད་དཔེར་ན་དེ་ནི་གཏན་གྱི་དེ་ནི་སྤང་བ་མ་ཡིན་ན་ཡང་གནས་ཀྱི་དེ་ནི་ཡོན་ཏན་དེ་གི་ཡང་དེ་ཡུལ་ངན་སྤངས་པས་ཟེར། ཡུལ་ངན་པ་དགྲ་དང་གཉེན་གྱི་དེ་ཡུལ་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ་ཟེར། ད་སེམས་གཡེང་ས་ཡོད་མ་རེད། ཨོ་ང་རང་ཚོ་སྐད་ཆ་བཤད་ས་ཡོད་མ་རེད། ཅིག་ལས་ཀ་བྱེད་ས་ཡོད་མ་རེད། ཨོ་ཡ། དགྲ་ལ་ཞེ་སྡང་གི་སྐད་ཆ་བཤད་ས་ཡོད་མ་རེད། གཉེན་ལ་ཆགས་པའི་སྐད་ཆ་བཤད་ས་མེད་དུས་གང་ལ་རྣམ་གཡེང་མེད་པས་ཟེར། དགེ་སྦྱོར་ངང་གིས་འཕེལ་ཟེར། དེ་ནི་ཅིག་ཆོས་དེ་ཡང་ཅིག་རང་བཞིན་གྱིས་གྲུབ་འགྲོ་མཁན་འདྲ་བོ། ཨོ་ཡ། དེ་ནི་མ་ཎི་ཁ་འདོན་དགེ་སྦྱོར་ཐམས་ཅད་ཡང་དེ་ནི་ཁོར་པར་མང་དུ་འགྲུབ་འགྲོ་མཁན། ཨོ་ཡ། དེ་ནི་དགེ་བ་ལ་ཡིན་ན་ཡང་ཅིག་རང་བཞིན་གྱིས་བརྩོན་འོང་གི། སེམས་ལ་ཡང་ཅིག་དངོས་གནས་ཀྱི་ཅིག་དད་པ་དང་དག་སྣང་ལས་རྒྱུ་འབྲས་ཡིད་ཆེས་ལ་སོགས་པ་རང་བཞིན་ཤུགས་ཀྱིས་དེ་ནི་སེམས་ཀྱི་སྐྱེ་བ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། རིག་པ་དྭངས་པས་སེམས་དེ་དྭངས་པོ་བྱུང་བ་རེད། དངོས་གནས་ཀྱི་དེ་ནི་མི་ལ་རས་པས་གསུངས་འདུག་བ་ཅིག་ང་མི་མེད་རས་པའི་གི་རྣལ་འབྱོར་མ་ཅིག་སེམས་དུང་ངེ་བ་ལ་རྒྱུན་ཆད་མེད་ཅིག་ཟེར། དེ་ནི་དཔེ་རྣམ་ཐར་ད་ངས་ད་བློར་འགྲོ་གི་མེད་ཀ། དེ་ཡིན་དུས་གང་མི་ལ་རས་པ་ཁོང་རི་ཁྲོད་བསྡད་འོང་ནས་སྐབས་སུ་ཅིག་ནམ་ཡིན་ན་ཡང་བླ་མ་དྲན་དེ་གི་ལས་རྒྱུ་འབྲས་དྲན་མཁན། ངེས་འབྱུང་གི་སེམས་དེ་ནི་དཔེ་དུང་ངེ་བ་སྐྱེ་རྒྱུ་ལ་དེ་ནི་རྒྱུན་ཆད་མེད་ང་གསུངས་འདུག་ཨོ་དེ་ཟེར་མཁན་ནང་བཞིན་ཅིག་གི་ང་རང་ཚོ་རི་ཁྲོད་ལ་བསྡད་བསྡད་མཁན་ཡིན་ན་དེ་ནི་དགྲ་གཉེན་ཉེ་རིང་གི་རྟོག་པ་ཐམས་ཅད་ཞི་འོང་དུས་གང་ལ་སེམས་ལ་དད་པ་དང་ངེས་འབྱུང་དང་ཨོ་ཡ་དེ་འདྲ་ཐམས་ཅད་སྐྱེ་འོང་རེད། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། ངེས་ཤེས་ཟེར་ན་ཐག་ཆོད་པ་ཟེར་རེད། ཨོ་ཡ། ལྟ་བ་འདྲ་བོ་ཡིན་ན་ཡང་དེ་ཚོ་ལ་ཡང་ཐག་ཆོད་པ་ཡག་པོ་སྐྱེས་ནས། འོ་ད་དཔེ་ཆ་ག་ཚོད་ལྟ་བ་ཡིན་ན་རི་ཁྲོད་ལ་སོང་ནས་སྒོམ་ཞིག་མ་བརྒྱབ་ན་ཅི་ཕན་ཐོགས་པ་མ་རེད། ག་ཚོད་ཤེས་ཤེས་ཤེས་ག་ཚོད་ཅིག་སྒོམ་ཆོས་མང་པོ་ཐོབ་སོང་ཟེར་ན་ཡང་ཅི་དངོས་གནས་ཀྱི་རི་ཁྲོད་ལ་བརྟེན་ནས་སྒོམ་ཅིག་རྒྱབ་སེམས་ལ་ངེས་པ་ཅིག་ཡག་པོ་ཅིག་འཁྲུངས་ཐུབ་ཀྱི་མ་རེད། ཤེས་པ་སྐམ་པོ་དེ་གིས་ཕན་མི་ཐོགས། དེ་དུས་སྒོམ་དགོས་རེད། དེ་སྒོམ་ཡག་པོ་སྒོམ་རྒྱག་ས་རི་ཁྲོད་ལ་སྒོམ་དགོས། ད་ལྟ་ང་རང་ཚོ་མང་པོ་བཤད་བསྡད་ན་ཅིག་དུས་ཚོད་འགོར་འགྲོ་མ་གཏོགས་གཞན་སྤྱོད་འཇུག་ནང་ལ་གང་གསུངས་དང་། ཞི་ལྡན་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་བསྟེན་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེའང་ནི། འཇིག་རྟེན་ཆགས་པ་མེད་པའི་མངོན་དགའི་གྲུབ་ཟེར། ད་དངོས་གནས་རི་ཁྲོད་བྲག་ཁྲོད་ལ་སོགས་པ་སོང་ནས་དེ་ནི་སྒོམ་རྒྱག་དགོས་རེད་གསུངས་རེད། ད་འདི་ལ་ལོ་རྒྱུས་མང་པོ་བཤད་ན་བ་དེ་ཡིན་དུས་གང་ལ་མདོ་ནང་ལ་གསུངས་རེད་བ། ཨོ་ཡ། དེ་ཡིན་དུས་གང་ལ་མང་དུ་ཐོས་པའི་ལུང་གི་སྤྲིན་འཁྲིགས་པའི། ནགས་སུ་ཡུལ་བ་རྣམས་ཀྱི་ཞལ་ལོ་བདེ་གསུངས་རེད། དེ་ཡིན་དུས་གང་ལ་ནགས་སུ་ཡུལ་བ་རྣམས་ཀྱི་ཞལ་ལོ་བདེ་ཟེར། དང་པོ་ཐོས་བསམ་བྱས་དེ་ནི་ནགས་ལ་འགྲོ་བ་རེད། ཨོ་ཡ། མང་དུ་ཐོས་པའི་ལུང་གི་སྤྲིན། ནགས་སུ་ཡུལ་བ་རྣམས་ཀྱི་ཞལ་ལོ་བདེ་ཟེར། ལུང་གི་སྤྲིན་འཁྲིགས་དེ་ཚོ་ཐམས་ཅད་མཐར་ཐུག་དེ་ནས་རི་ཁྲོད་ལ་འགྲོ་དགོས་རེད། ཨོ་ཡ། དེ་ཡིན་དུས་རི་ཁྲོད་ལ་འགྲོ་ནས་དེ་ནས་ཉམས་ལེན་ཡག་པོ་བྱེད་དགོས་རེད་མ་གཏོགས་ཀྱི། ཅིག་རྒྱལ་ས་འདྲ་བོ་དང་གྲྭ་ས་འདྲ་བོ་ཅིག་ན་མགོ་འཁོར་ཅིག་འཁོར་བསྡད་ན་ཆོས་ཞིབ་པོ་ཅིག་ཡོང་གི་མ་རེད་གསུངས་འདུག་བཅོམ་ལྡན་འདས་ཀྱིས། ཨོ་དང་པོ་ཐོས་པ་བཙལ་བར་བྱ། དེ་ནས་ནགས་སུ་གནས་པར་བྱ་ཟེར་ཏེ་ང་རང་ཚོ་གི་བཅོམ་ལྡན་འདས་ཀྱིས་དེ་གསུངས། དང་པོ་ཐོས་པ་བཙལ། བླ་མ་སྐུ་མདུན་ནས་ཆོས་ཞུས། དེ་ནས་ཨོ་ཡ་དེ་ནས་བར་དུ་བསམ་པ་བྱས། ཐ་མ་དེ་ནས་བསྐལ་པར་སྒོམ་པ་བྱས་ནས་རི་ཁྲོད་ལ་སོང་ནས་ཉམས་ལེན་བྱེད་དགོས་ཡོད། དེ་མ་བྱས་ཕན་ཆད་འོང་གི་མ་རེད། ད་སུ་དང་སུ་ཡིན་ན་རེད། དཔེར་ན་རྗེ་བཙུན་མི་ལ་ལྟ་བུ་ཡིན་ན་ཡང་དེ་ནི་དངོས་གནས་ཀྱི་དེ་ནས་ཀྱི་རི་བོ་གངས་ཆེན་མཚོ་བསམ་གྱིས་མི་ཁྱབ་ཙཱ་རི་ལ་སོགས་པ་དང་དེ་ནང་བཞིན་གྱི་ལ་ཕྱི་ལ་སོགས་པ་ལ་ཕེབས་ནས་སྒྲུབ་པ་མཛད་པ་རེད། ང་རང་ཚོ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་བསམ་བློ་བཏང་ཡིན་ན་ནམ་མཁའ་ཁྱུང་ཐོང་ཟེར་དུས་གང་ད་ལྟ་ཡང་མི་ཁྱི་གཅིག་མཐོང་མ་རེད། ཨོ་དེ་འདྲ་གི་སྤྱང་ཀི་དང་རྟ་དེ་འདྲ་གང་དེ་འདྲ་ག་རྐྱང་ལོག་མ་གཏོགས་གཅིག་ཀ་ཡོད་མ་རེད། ད་ལྟ་སུ་གཅིག་ཡོད་མ་རེད། དེ་འདྲ་གི་ནང་ལ་ལོ་གཅིག་མ་རེད། ད་ལོ་གཉིས་མ་རེད། ད་ལོ་ངོ་30་སོ་གྲངས་ཀྱི་རིང་ལ་དེ་འདྲ་བཞུགས་ནས་ཕུག་པ་ཟེར་དུས་གང་ལ་ཁོར་ཕར་དངོས་གནས་ཀྱི་དེ་ནས་ཡང་ལྕང་ལ་བཏགས་བཞག་མཁན་དེ་འདྲ་གི་ནང་ལ་བཞུགས་ནས་དེ་འདྲ་སྒྲུབ་པ་མཛད་ནས་ཁོ་རང་གྲུབ་པ་ཐོབ། ཨོ་ཡ་འཁོར་སློབ་མ་སྟོང་ཕྲག་མང་པོ་ད་ལྟ་བར་དུ་ང་རང་ཚོ་སྟོད་མངའ་རིས་སྐོར་གསུམ་ཐམས་ཅད་བདེ་རྒྱས་རིན་པོ་ཆེ་གི་བསྟན་པའི་གི་དེ་མ་གཏོགས་ལ་དྭགས་ཁོ་ན་སྤི་ཏི་ཡན་ཆད་གར་ཞ་ཚུན་ཆད། ང་རང་ཚོ་འོམ་ལོ་རོང་དང་། ཨོ་ཡ་མངའ་རིས་སྐོར་གསུམ་ཟེར་གོ་རེད། དེ་ནང་བཞིན་གཅིག་གི་ད་ང་རང་ཚོ་གི་མུ་གུམ་ཀརྨ་རོང་ཚོ་དང་དོལ་པོ་ཚུན་ཆད་གཅིག་དང་། ཨོ་ཡ་དེ་ནི་ད་ལྟ་ང་རང་ཚོ་གློ་ཡི་གི་དེ་ནི་ཀར་ཆུ་མིག་བརྒྱ་རྩ་ཡན་ཆད་གཅིག་ལ་བདེ་རྒྱས་དེ་སྐུ་གོང་མའི་གི་དེ་ནི་བསྟན་པའི་གི་མཛད་འཕྲིན་དེ་འཕེལ་འདུག་བ། ཨོ་ཡ་འཕེལ་ས་དེ་ག་ནས་འཕེལ་རེད་ཟེར་ན་ནམ་མཁའ་ཁྱུང་རྫོང་འཕེལ་རེད། ནམ་མཁའ་ཁྱུང་རྫོང་དེ་དཔེ་མི་གི་དབེན་པ་ཞིག་ས་ཆ་རེད་མ་གཏོགས་ད་ལྟ་ཡང་དེ་འདྲ་རེད། སྔན་མ་ད་དེ་བས་ཀྱང་དཀའ་ལས་ཁག་པོ་ག་འདྲ་ཡིན། ཨོ་ཡ་ད་དེ་དེ་བས་ཀྱི་ཡང་ད་བླ་མ་སྐྱེས་ཆེན་དམ་པ་ཐམས་ཅད་ཡང་དེ་འདྲ་བྱས་ནས་གྲུབ་པ་ཐོབ་པའི་རྟགས་རེད། དབེན་པ་ལ་གནས་དགོས་རེད། ད་དེ་ལ་དེ་ད་ནང་ས་བླ་མ་ཐམས་ཅད་ང་རང་མགོ་དྲངས་ན་རྒྱལ་ས་ལ་དགའ་བོ། ཨོ་ཆག་ཆག་གུག་གུག་ཁྲ་ཁྲ་ཤིག་ཤིག་ལ་དགའ་བོ་རེད་བ། ཨོ་ཡ་ཐམས་ཅད་དེ་ནས་ཀར་པར་དེ་འདྲ་རེད་མ་གཏོགས་དངོས་གནས་ཆོས་རྣམ་དག་བྱེད་མཁན་ནི་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་དགོས་རེད། རིག་པ་དྭངས་པའི་ཆོས་ལ་ངེས་ཤིང་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཨོ་ཡ་དེ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གི་ད་ལག་ལེན་ཟེར་ན་འདྲ། ཨོ་ང་རང་ཚོ་ཡིན་ན་དེ་ནས་ཀར་པར་ནེ་པ་ལི་སྐད་ཟེར་ན་ཨ་བྷྱ་སི། ཨོ་དབྱིན་ཇི་སྐད་ན་པེག་ཊི་ཀལ། ང་རང་ཚོ་བོད་པའི་སྐད་ན་ལག་བསྟར་བྱེད་རྒྱུ། ཨོ་ལག་ལེན་བཏང་རྒྱུ་ལག་བསྟར་བཏང་རྒྱུ། ད་ང་རང་ཚོ་སྐད་ན་ལག་བསྟར་ནས་ཅིག་ཟེར། ཨོ་ད་དེ་རེད་ཟེར། ད་བཞི་པ་མི་རྟག་པ་དྲན་པ་རེད། མི་རྟག་པ་དྲན་པ་ཚེ་འདི་བློས་བཏང་བ་ནི་གསུངས། ཡ། ད་མི་རྟག་པ་དྲན་པ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ཡག་པོ་ཅིག་སྐྱེ་དགོས་ན། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་དེ་གང་ཅི་ནས་རྩ་ཆེན་པོ་རེད་ཟེར་ན། ཡ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཅིག་གིས་ང་རང་ཚོ་གི་མཁན་པོ་ཀུན་དཔལ་གྱིས་ནང་ཆེ་གསུངས་འདུག་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་གཤེགས་ཤིང་གཤེགས་པར་གྱུར་པ། ཡ་དེ་ནས་ཀར་པར་རྣམས་ཀྱི་གཤེགས་ཤིང་གཤེགས་པར་གྱུར་པའི་ལམ་པོ་ཆེ་ཟེར་ཏེ་བྱང་ཆུབ་སེམས་ལ་མ་བརྟེན་སངས་རྒྱས་གོ་འཕང་ཐོབ་ཐབས་ཡོད་མ་རེད། འདས་པའི་སངས་རྒྱས་རྣམས་ཀྱི་ཀྱང་དེ་ནས་གཤེགས་པའི་ཤུལ་རེད། མ་འོངས་པ་གཤེགས་པ་སངས་རྒྱས་རྣམས་ཀྱི་གཤེགས་པའི་གི་ཡ་གཤེགས་པར་གྱུར་པ་རེད། ད་ལྟ་སངས་རྒྱས་རྣམས་ཀྱི་ཡང་གཤེགས་བཞིན་པ་རེད། དེ་ཡིན་དུས་བྱང་ཆུབ་སེམས་ཁོ་ན་མ་གཏོགས་ཀྱི་སངས་རྒྱས་ཀྱི་ལམ་གཉིས་ཡོད་མ་རེད་ན། འོ་དེ་ཡིན་དུས་གང་ལ་ང་རང་ཚོ་གི་མཁན་པོ་ཀུན་དཔལ་གྱིས་དེ་ན་སྤྱོད་འཇུག་ན་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་གཤེགས་ཤིང་གཤེགས་པར་གྱུར་པ་རྣམས་ཀྱི་ལམ་པོ་ཆེ་གསུངས་འདུག་བ། འོ་རང་ཚོ་ལམ་ཆེན་འདྲ་བོ་རེད། ད་ནེ་པཱལ་སྐད་བྱས་ན་མུལ་བ་ཊོ་ཟེར་མཁན་འདྲ་བོ་རེད། མུལ་བ་ཊོ་ནང་ལ་འགྲོ་ན་མ་འགྲོ་ན་ཅིག་སླེབས་ཀྱི་མ་རེད་བ། ལམ་ཆ་ང་ཆུང་ངུ་སོང་ན་སླེབས་ཀྱི་མ་རེད་བ། དེ་ཡིན་དུས་དུས་གསུམ་རྒྱལ་བ་རྣམས་ཀྱི་གཤེགས་ཤིང་གཤེགས་པར་གྱུར་པའི་ལུང་ནི་བྱང་ཆུབ་ཀྱི་སེམས་དེ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་པར་བྱེད་པ་ལ་ཚེ་མི་རྟག་པ་ཡག་པོ་དྲན་དགོས་རེད་མ་གཏོགས་ཚེ་མི་རྟག་པ་དེ་མ་དྲན་ན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཡང་ཕན་ཐོགས་ཀྱི་མ་རེད། འོ་ཡ་དེ་ཡིན་དུས་གང་ལ་ད་དེ་ལ་གང་ལོག་ཟེར་ན། འོ་ཡ་བཞི་པ་མི་རྟག་པ་དྲན་པའི་གི་དྲན་པས་ཚེ་འདི་བློས་བཏང་བ་ནི། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་འདི་གང་རེད་ཟེར་ན་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། ད་ཡུན་རིང་པོ་འགྲོགས་མཁན་སུ་རེད། ཕ་མ་དང་བུ་ཕྲུག་གཉིས་ཡུན་རིང་པོ་འགྲོགས་ཁ་ཕྱིར་ད་ཕ་མ་གི་ཉི་མ་ཞིག་ཕ་མ་ཤི་ནས་བུ་ཕྲུག་ལུས་འགྲོ་གི་རེད། ཡ་བུ་ཕྲུག་ཤི་ནས་ཕ་མ་ལུས་འགྲོ་གི་རེད། དེའི་རྗེས་ལ་སུ་རེད། བཟའ་ཚང་རེད། ཁྱོ་ག་སྐྱེ་དམན། ཁྱོ་ག་སྐྱེ་དམན་ཚོ་དཔེ་མེད་ཀྱི་ཅིག་ཚེ་རིང་ང་ཚོ་ལོ་40་50་མཉམ་བསྡད་མཁན་དེ་འདྲ་ཡོང་གི་རེད། རེ་རེ་ནི་ཆང་ས་བརྒྱབ་ནས་ལོ་གཅིག་ནས་སུ་ཁྱོ་ག་སྐྱེ་དམན་ཁ་བྲལ་ནས་ཤི་འགྲོ་གི་དེ་རེད། ད་དེང་སང་དེ་བཞིན་ཁྱོ་ག་ཤི་སྐྱེ་དམན་ལུས་མཁན་དེ་འདྲ་དཀོན་པོ་རེད། དེ་ཁྱོ་ག་སྐྱེ་དམན་ཁ་བྲལ་རེད། ད་དེང་སང་སྣང་བ་མཐུན་མ་སོང་། སྣང་བ་འགྲིག་མ་སོང་། ཅིག་ཅིག་འགྲིག་མ་སོང་ཟེར། ད་ཁོ་དེང་སང་ཁྱོ་ག་སྐྱེ་དམན་ཁ་བྲལ་གྱི་དེ་ཅི་ཅིག་གི་ཁོ་རང་འགོར་རྒྱུ་ཟེར་ཅང་མི་འདུག་ལྷག་པར་དུ་ཕྱི་རྒྱལ་ལུང་པ་ཚོ་ལ། ཨོ་ཡ་ཁྱོ་ག་སྐྱེ་དམན་གསུམ་ཙམ་ཁ་བྲལ་ན་ད་རུང་ཅིག་ཅིག་ཡིན་མདོག་མདོག་ར་བྱས་བསྡད་བསྡད་འདུག་ཨོ་ཡ་ད་དེ་ཡིན་དུས་དངོས་གནས་ཀྱི་ང་རང་ཚོ་གི་བོད་ལ་ཟེར་དུས་གང་ལ་ད་བཟའ་ཚང་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད་བ། དངོས་གནས་ཀྱི་གསོན་པོ་གི་དེ་རེད་ཅིག་གར་པར་ཅིག་གཤིན་པོ་གི་གཤིན་ལ་མ་གཏོགས་གསོན་པོའི་གསོན་པོ་མི་ཡོང་ཟེར་གི་རེད། ང་དེ་ང་ཚོ་ཅིག་གི་མནའ་དང་དམ་ཚིག་སྒོ་ནས་མི་ཡོང་རེད་ཟེར། ལས་རྒྱུ་འབྲས་སྒོ་ནས་མི་ཡོང་རེད་ཟེར། དཔེ་མི་གི་བཟའ་ཚང་ཟེར་མཁན་རྩ་ཆེན་པོ་བརྩི་རེད་དེ། ཨོ་ད་དེང་སང་དུས་ཚོད་ལ་ཡང་བཟའ་ཚང་དེ་ཞེ་པོ་ཞེ་པོ་ཅིག་རྟག་པ་བརྟན་པ་ཅང་མི་འདུག་ཡ་ད་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། བཟའ་ཚང་ཡིན་ན་འདྲ། ཕ་མ་བུ་ཕྲུག་ཡིན་ན་འདྲ། བླ་མ་སློབ་མ་ཡིན་ན་ཡང་འདྲ། ཉི་མ་གཅིག་བྲལ་འགྲོ་གི་རེད་ལབ་རེད། གང་ཟེར་ཤི་ནས་བྲལ་ན་བྲལ་འགྲོ་གི་རེད། རྐྱེན་ངན་པ་གིས་བྲལ་ན་བྲལ་འགྲོ་གི་རེད། ཉི་མ་གཅིག་སོ་སོ་བྲལ་འགྲོ། ད་དེ་མ་གོ་ད་བཟའ་ཚང་དང་བུ་གུ་དང་ཕར་ཡོང་ཆོག་ད་ང་རང་ཚོ་ལུས་འདི་མགོ་ནས་རྐང་པ་བར་དུ་གཅིག་ཕྱིན་ཨ་མ་ཁོག་པ་ཐོན་ནས་མཉམ་ཐོན་འོང་རེད་བ། སང་ཉིན་མེ་ལ་སྲེག་བྱེད་དང་མགོ་དང་རྐང་པ་ཐམས་ཅད་ཁྲ་ལ་ནང་བཞིན་ཆགས་འགྲོ། ད་མ་ཡིན་ན་ང་རང་བྱ་གཏོར་བཏང་བཞག་གི་ཡིན་ན་མགོ་དང་རྐང་པ་ཐམས་ཅད་འདབ་མ་དུ་མས་གཏུབ་ནས་བྱ་དང་གཅིག་ཁྱི་སྤྱང་དང་བྱ་གཅིག་ལ་ཤི་འགྲོ། དེ་ཡིན་དུས་ད་ལུས་ཀྱི་ང་རང་ཚོ་ཨ་མ་ཁོག་པ་ལ་མཉམ་དུ་སྐྱེ་རྒྱུ་གི་ལུས་འདི་ཡང་ཉི་མ་གཅིག་མགོ་དང་རྐང་པ་ལག་པ་ཚིགས་ཐམས་ཅད་བྲལ་ནས་སོ་སོར་བུད་འགྲོ་རྒྱུ་ཡིན་ན། དེར་ང་རང་ཚོ་ད་ལྟ་འདིར་གཉེན་སྤུན་ཟེར་མཁན་འདྲ་བོ་དང་བཟའ་ཚང་ཟེར་མཁན་ཁང་པ་ཟེར་མཁན་དེ་ལས་རྟག་པ་བརྟན་པ་ཞིག་གང་ཡོད། ཉི་མ་གཅིག་བྲལ་ལ་ལ་རེད་ལབ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ་ཟེར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ད་རྒྱུ་ག་ཚོད་བསགས་རེད། ད་རྒྱུ་མང་པོ་བསགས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 ། དངོས་གནས་ཀྱི་ཅིག་རྒྱུ་མང་པོ་ཅིག་བསགས་བཞག་ཡིན་ན་ཡང་རྒྱུ་དེ་ཁྱེར་ལོང་ཅིག་ཡོད་མ་རེད་ལབ་རེད། འོ་ཡ། ད་ལྟ་བར་དུ་ཁྱེར་ལོང་བྱུང་ཡོད་མ་རེད། ཕྱུག་པོ་ག་ཚོད་བྱུང་བ་རེད། རྫིག་པོ་ག་ཚོད་བྱུང་བ་རེད། ས་དང་ཁང་པ་གི་བདག་པོ་ག་ཚོད་ཡོད་རེད། ཐམས་ཅད་ཀྱི་ས་དང་ཁང་པ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་གཡུགས་ནས། འོ་ཡ། དེ་ནས་འགྲོ་བཞག་རེད་མ་གཏོགས་གི་སུ་གཅིག་གིས་ཁྱེར་བའི་ལོ་རྒྱུས་ཡོད་མ་རེད། འོ་ཡ། ད་བསམ་བློ་གཏོང་ན་ང་རང་ཚོ་ལུང་པ་ཚོ་ལ་བསམ་བློ་བཏང་ན། ང་རང་ཚོ་གི་དེ་ནས་ས་དང་ཁང་པ་ཚོ་ལ་ངའི་མེད། མེད་གི་མེད། མེད་གི་མེད་ཟེར་ནས་མི་རབས་དྲུག་བདུན་གྱི་གྲས་ཀྱང་དེ་ཁང་པ་དེ་བདག་པོ་ཁོ་ཡིན་ཟེར་བདག་པོ་རྒྱག་ས་ཆ་དེ་ཁོ་ཡིན་ཟེར། དེ་ཐོག་ལ་ཁ་མཆུ་ག་ཚོད་རྒྱབ། དེ་ཐོག་ལ་འཁྲུག་པ་ག་ཚོད་རྒྱབ། ཡ་བསམ་བློ་ཅིག་དང་གཞན་དག་ཕར་གཡུག་ཞོག་ང་རང་ཚོ་ཡར་བསམ་བློ་བཏང་ན། དཔེར་ན་དེ་ནས་འཛངས་དང་། ང་རང་ཚོ་དེ་ཨ་ཟི་སོ་ལྟ་བ་དེ་ན་ནིང་གཞེས་ནིང་ལམ་ཁ་ཐོག་ལ་འཁྲུག་པ་ག་ཚོད་རྒྱབ་ཡ། ད་ཁྱེད་རྣམ་པ་ཞིག་ལྟོས། ད་དྭངས་གསལ་ཆ་མེད་གཡུག་འགྲོ་ཤག་ད་བདག་པོ་ཡོད་མ་རེད། ཨོ་ད་དེ་རེད། དེ་ཡིན་དུས་གང་འཛངས་ས་ད་གྲོང་པ་དྲུག་བདུན་མ་འདུག་མི་འདུག་ཟེར། ཨོ་དེ་ནང་བཞིན་ད་མུ་གུམ་ཀརྨ་རོང་ཚོ་ཡིན་ན། དོ་ལུ་རོང་ཡིན་ན་དོ། ཟངས་དོ་ལུ་ཡིན་ན་ཅིག་དོ་ལུ་ཅིག་ཡུལ་དོ་ལུ་བོར་ད་གཏོང་ས་རེད་ཟེར་འདུག་ཨོ་ཡ། ད་རང་གི་ལུང་པ་ད་སྔན་མ་དེ་ས་དང་ཐོག་ལ་བདག་པོ་རྒྱག་མཁན་ག་ཚོད་ཡོད་ཀྱི་རེད། རྩོད་པ་ག་ཚོད་ཡོད་ཀྱི་རེད། དེའི་ཐོག་ད་འཁྲུག་པ་རྒྱབ་ན་མིའི་མགོ་བཅག་ཡོད་ཀྱི་རེད། ཁ་མཆུ་རྒྱབ་ན་གཟིམ་ཁང་ལ་བཙོན་བསྡད་ཡོད་ཀྱི་རེད། ད་དང་ཐ་རེ་ཁུ་རེ་གཡུག་བཞག་འདུག་ཨོ་ཡ། དེ་འདྲ་རེད། ད་ང་རང་ཚོ་སྙིང་པོ་ཅིག་ཡོད་མ་རེད། ཁང་པ་ལ་ཡང་སྙིང་པོ་རེད། ད་ད་ལྟ་འདིར་གང་གང་མ་བལ་ཡུལ་དུ་ཡང་ང་རང་ཚོ་ཡུལ་གང་ས་ཁེ་ན་ཌ་དང་ཨ་མི་རི་ཀ་འགྲོ་འདི་ཁང་པ་ཁང་པ་ཞིག་གཡུག་ནས་བོར་གཡུག་འགྲོ་རྒྱུ་མ་གཏོགས་ཐབས་ཤེས་ཡོད་མ་རེད། གཡུག་རྒྱུ་མ་གཏོགས་ཐབས་ཤེས་མེད་རེད་བ། ད་འདི་ནས་གཡུག་དང་ཡང་ཁེ་ན་ཌ་ཁང་པ་ཁོ་ད་ང་རང་རྡོག་རྡོག་ཡོད་ཡོད་མ་རེད། དེ་ཤི་འགྲོ་རེད། ཤི་འདུག་ཡང་ཁང་པ་གཡུག་རྒྱུ་མ་འགྲོ་རྒྱུ་མེད་རེད། ཨོ་ཡ། གཡུག་ནས་མ་གང་འགྲོ། ཁང་པ་ཡང་ཁྱེར་རྒྱུ་མེད། ཨོ་རྒྱུ་ནོར་ལོངས་སྤྱོད་ཡང་ཁྱེར་རྒྱུ་མེད། ཕ་མ་བུ་ཕྲུག་ཡང་ཁྱེར་རྒྱུ་མེད། ཉི་མ་གཡུག་དེ་དེ་ད་ལྟ་ནས་གོ་བ་ལེན་དགོས་རེད། དེ་གོ་བ་ཡག་པོ་ལེན་བཞག་ན། ཨོ་ཡ། དེ་རྒྱུ་ལ་ཆགས་ཀྱི་མ་རེད། རྒྱུ་ལ་མ་ཆགས་ན། ཡི་དྭགས་ཀྱི་ལས་སྐྱེ་གི་མ་རེད། ཁྱེད་རང་ཚོ་ཡི་དྭགས་དེ་ག་འདྲ་ཞིག་སྐྱེ་འོས་ན། ཡི་དྭགས་སྐྱེ་གི་རྒྱུ་དེ་ད་ལྟ་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་ཞིག་འདུག་བ། དེའི་རྒྱུ་ནོར་ལོངས་སྤྱོད་ཀྱི་ཆགས་པ་དེ་ང་ཚོ་གཅིག་གི་དེ་ནས་ཡི་དྭགས་ཡུལ་ལ་སྐྱེ་འོས། ང་རྫུན་མ་རེད། ཁྱེད་རང་ཚོ་ལོབས་དང་འདིར་བལྟས་ན་ང་རང་ཚོ་གི། ཨོ་འདི་གི། ང་རང་ཚོ་གནམ་ཆོས་ནང་ལ་གང་འདྲ་གསུངས་འདུག་ཐོག་མེད་དུས་ནས་མ་རིག་དབང་གྱུར་པས། འདོད་ཆགས་དབང་གིས་ཡི་དྭགས་སྐྱེ་གྱུར་པས། ཨོ་ཡ། དེ་ནས་བཀྲེས་སྐོམ། འདོད་ཆགས་སྐྱེ་གྱུར་པས། ཐོག་མེད་དུས་ནས་མ་རིག་དབང་གྱུར་པས། འདོད་ཆགས་དབང་གིས་ཡི་དྭགས་སྐྱེ་གྱུར་རྣམས། བཀྲེས་སྐོམ་སྡུག་བསྔལ་མྱོང་བའི་སེམས་ཅན་རྣམས། ཞིང་མཆོག་པོ་ཏ་ལ་རུ་སྐྱེ་བར་ཤོག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཡོད་བ། སྐྱེ་རྒྱུ་དེ་གང་ད་ལྟ་ང་རང་ཚོ་ཁང་པ་ལ་ཞེན་པ་ཡོད་ན་འདྲ། རྒྱུ་ལ་ཞེན་པ་ཡོད་ན་འདྲ། ག་རི་ལ་ཞེན་པ་ཡོད་ན་འདྲ། ས་ཆ་ལ་ཞེན་པ་ཡོད་ན་འདྲ། བུ་ཕྲུག་ལ་ཞེན་པ་ཡོད་ན། འདིའི་ཞེན་པ་དེ་གི་སྔ་དྲོ་ཡི་དྭགས་སྐྱེ་རྒྱུ་སྐྱེ་བ་བྱེད་ཀྱི་སྐྱེ་བ་ལེན་རྒྱུ་གི་རྒྱུ་བྱེད་ཀྱི་ཡོད་རེད། ད་ཁྱེད་རང་དེ་ཧ་གོ་དགོས་རེད། ང་ད་ཅན་སྡིག་པ་ནི་མ་བྱེད། མ་ཎི་བཛྲ་མ་ཎི་བཛྲ་ཀུ་ར་དེ་ན་རྒྱུ་ནོར་ལོངས་སྤྱོད་དང་གཏམ་སྙན་གྲགས་དང་དེ་ཚོ་ལ་ཞེན་པ་མེད་ག་དགོས་རེད། ཞེན་པ་དེ་ཆེན་པོ་ད་རུང་མ་ཎི་བཛྲ་ག་ཚོད་འདོན་འདོན་ཚོགས་བརྒྱ་ཚོགས་སྟོང་ཚོགས་ག་ཚོད་བཏང་བཏང་ད་རུང་ཞེན་པ་དམ་དུ་དམ་དུ་དམ་དུ་འགྲོ་མཁན་དེའི་ཁམས་གསུམ་འཁོར་བ་སྐྱེ་བྱེད་ཀྱི་རྒྱུ་རེད། ལྷག་པར་དུ་ཡི་དྭགས་སྐྱེ་བའི་རྒྱུ། ཁྱེད་བླ་མ་གྲྭ་པ་ཚང་ཐམས་ཅད་ཧ་གོ་བ་ཅིག་ཨོ་ཡ། མཁན་པོ་ཚོ་གིས་ཧ་གོ་བ་ཅིག་ང་ད་ཅིག་ཆོས་བྱེད་ག་ཅིག་བྱེད་ག་ཟེར་ཅིག་ཅིག་བྱེད་དུས་གང་ད་རུང་དེ་ཞེན་པ་དེ་མ་ཞེན་པ་དེ་སེལ་དགོས་རེད། ཞེན་པ་དེ་སྤང་ཐུབ་དགོས་རེད། ཆོས་སྒྲུབ་ན་དེ་སྤང་དགོས་རེད་མ་གཏོགས་ང་ཁམས་གསུམ་འཁོར་བ་སྐྱེ་རྒྱུའི་ལས་ངན་པ་མ་བྱས་ན་ནི་ཤིང་ཟེར་ང་སྡིག་པ་བྱེད་མ་ཡིན། ང་ཚོ་ཨོ་ལོ་རོང་གི་སྡིག་པ་དེ་གང་རེད་ཟེར་ན་ལུག་སྐོར་གསུམ་རྒྱུ་གཅིག་པུ་སྡིག་པ་དེ་མ་སྡིག་པ་མེད་ཟེར། ང་སྡིག་པ་ནི་མ་བྱེད་ཟེར། ད་གང་ཟེར་ཁོ་ལུག་བསད་མེད། ཁྱི་ར་མ་བརྒྱབ་པའི་བྱ་བྱེའུ་རི་དྭགས་མ་བསད་ད་སྡིག་པ། སྡིག་པ་ཟེར་གི་དཀྲོག་བྱེད་རྒྱུ་གཅིག་པུ་སྡིག་པ་ཟེར་མ་རེད། འདོད་ཆགས་ཀྱི་དབང་གིས་སྡིག་པ་ཡོད་རེད། ཞེ་སྡང་གི་དབང་གིས་སྡིག་པ་རེད། གཏི་མུག་དབང་གིས་སྡིག་པ་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་གང་གསུངས། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བའོ། མ་ཆགས་མ་དག་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བའོ་ཟེར་རེད། འདོད་ཆགས་ཞེ་སྡང་བསམ་བྱེད་ཚུལ་སྡིག་པ་རེད། ད་ཁྱེད་རང་ཚོ་ཁང་པ་ལ་ཆགས་ཀྱི་ཡོད་ན་སྡིག་པ་རེད། རྒྱུ་ལ་ཆགས་ཀྱི་ཡོད་ན་སྡིག་པ་རེད། གསེར་དངུལ་ཟངས་ལྕགས་ལ་ཞེན་ཀྱི་ཡོད་ན་སྡིག་པ་རེད། དེའི་སྡིག་པ་དེ་གི་ཞེན་ཆགས་དེ་གི་སང་ཉིན་ཁམས་གསུམ་འཁོར་བ་སྐྱེ་གི་རེད། ད་ལྟ་ཁྱེད་རང་ཚོ་ཁང་པ་ཡོད་ཟེར་ནས་ཅིག་སྨ་ར་གྱེན་ལ་གྱེན་བསྡད་བསྡད་མཁན་དེ་འདྲ་འོ་ཕྲུག་གསེར་གྱི་ཨ་ལོང་ཡོད་ཟེར་བོང་ཀྱང་ང་ཨ་ལོང་ཡོད་ཨམ་ཅོག་ཚོགས་ཀྱི་བསྡད་བསྡད་འདུག་དེ་ལ་ཞེན་པ་ཅིག་ད་དེ་ཁམས་གསུམ་འཁོར་བ་སྐྱེ་ཡོད། ཁྱེད་རང་ཚོ་ཁམས་གསུམ་འཁོར་བ་སྐྱེ་བྱེད་ཀྱི་རྒྱུ་དེ་དེ་རེད་མ་གཏོགས་དེ་ལས་ལོག་པ་གཞན་དག་ཡོད་མ་རེད་ད། འོ་ཡ། དེ་ནི་ང་རང་ཚོ་ཧ་གོ། ད་ཡིན་ན་ཡང་རང་ཅིག་འགྲོ་མ་བསམ་ན་ཁ་ཅིག་ཅིག་ག་རེ་ཡིན་གང་ཅག་སྐྱོན་བྱས་མི་འགྲོ། དངོས་གནས་ཀྱི་ང་ཐར་པ་གོ་འཕང་ཐོབ་དགོས་འདུག་ཁམས་གསུམ་འཁོར་བ་ལས་ཐར་དགོས་འདུག་ཟེར་ན། ཁམས་གསུམ་འཁོར་བའི་གི་རྩ་བ་དེ་གང་རེད་དེ་ཧ་གོ། ཁམས་གསུམ་འཁོར་བའི་གི་རྩ་བ་དེ་ཧ་གོ་ན་རྩ་བ་དེ་ཨེ་ཆོད་མི་ཆོད་ལྟ་བ། ད་ཁྱེད་རང་ང་ཆོས་ཀྱི་ང་རང་སྤྲེམ་པ་ཟེར་ལག་སྐོར་བྱས་ཏེ་དངུལ་གྱི་ལག་སྐོར་བྱས་དང་ཅིག་སྐོར་གྲངས་ཀ་བོ་དྷི་ཙི་ཏ་སྒོར་མོ་200000་བྱེད་མཁན་བོ་དྷི་ཙི་ཏ་ཅིག་ག་འདུག་ཅེས་འགྲོ་བསྡད་པ་ས་ནི་ཁྱེད་རང་ཚོ་གོ་ཤེས། ཨ་ཡེ་ད་འདི་དེ་འདི་འདྲ་ཅན་ཁོ་ན་ཕན་ཐོགས་ཀྱི་མི་འདུག་དངོས་གནས་ཀྱི་ཁམས་གསུམ་འཁོར་བའི་གི་རྩ་བ་ཅན་ཁམས་གསུམ་འཁོར་བ་མ་སྐྱེ་བ་ཅིག་བྱེད་དགོས་འདུག་བསམ་གི་ཡོད་ན། ཨོ་ཡ། ད་ང་རང་ཚོ་ད་ལྟ་རྒྱུ་ལ་ཆགས་བསྡད་རྒྱུ། ད་ལྟ་གཏམ་ལ་ཆགས་རྒྱུ། ད་ལྟ་བུ་ཕྲུག་ལ་ཆགས་རྒྱུ། ད་ལྟ་ང་རང་ཚོ་གི་མིང་དང་གཏམ་ལ་ཆགས་རྒྱུ་འདི་ཁམས་གསུམ་འཁོར་བའི་རྩ་བ་ཡིན་པ་ཧ་གོ། ད་ཨ་ན་དེ་ཁོ་ནས་གང་བྱེད་དགོས་རེད་ན། ད་ཞེན་པ་ཆུང་དུ་ཆུང་དུ་ཡིན་གཡུག་བཏང་དགོས་མ་རེད། སྤང་བཏང་དགོས་མ་རེད། ཁང་པ་ལ་ཞེན་པ་ཡོད། ཧོ་ཊེལ་ལ་ཞེན་པ། ཧོ་ཊེལ་བཙོང་བཏང་དགོས་རེད། གཡུག་བཏང་དགོས་རེད། ཅིག་གསེར་གྱི་ཨ་ལོང་ལ་ཞེན་པ་ལ་ཨ་ལོང་གླིང་མི་ཞིག་སྤྲད་དང་དེ་འདྲ་ཟེར་མ་རེད། འོ་ད་རིན་པོ་ཆེ་ཟེར་ན་ཐམས་ཅད་ཕུལ་དང་ཟེར། ཕུལ་ཚར་བ་ཡང་རིན་པོ་ཆེ་ཁོ་རང་ཕུལ་དགོས་འོ་བསམ་པ་ཡང་ཁྱེད་ཀྱིས་ལོག་ལྟ་ཁ་ཁྱེར་བ་མི་སྐྱེ་དད་པ་བྱ་བ་མང་། ད་འདི་ཕུལ་དང་རིན་པོ་ཆེ་དེ་འདྲ་སྐད་ཆ་མ་རེད། འོ་ཡ། དེ་ནི་ཞེན་པ་ཆུང་དུ་ཆུང་དུ་ཆུང་དུ་བཏང་བ་རྒྱུད་ཀྱི་སྟོན་གྱི་མ་རེད། དཔེར་ན་དེ་པཎ་ཆེན་ནཱ་རོ་པ་གིས་གསུངས་འདུག་ཏེ་ལོ་པ་ལ་གསུངས་འདུག་བུ་སྣང་བས་མི་འཆིང་ཞེན་པས་འཆིང་། ཞེན་པ་ཆོད་ཅིག་ནཱ་རོ་པ། ཞེན་པ་མ་བྱེད་དང་རྒྱུ་ཡོད་ན་གནོད་གི་མ་རེད། ཁང་པ་ཡོད་ན་གནོད་གི་མ་རེད། བུ་ཕྲུག་ཡོད་ན་གནོད་གི་མ་རེད། ཞེན་པ་དེ་ཆུང་དུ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 ་བཏང་བ། ཞེན་པ་དེ་ཆུང་ཆུང་ཆོད་སོང་བ་ཆོད་ཚེ་འདི་ལ་ཡང་སྐྱིད་པོ་འོང་གི་རེད། སེམས་པ་སྐྱིད་པོ་འོང་གི་རེད། ཚེ་ཕྱི་མ་ཡང་ང་རང་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་གེགས་བྱེད་གི་མ་རེད། དེ་ཡིན་དུས་གང་ལྟར་ང་རང་ཚོ་དེ་འདྲ་ཙམ་ཞེན་པ་གི་པར་གཏུབ་ནས་པས་ང་རང་ཚོ་ལུང་པ་ལ་གྲུ་ཟེར་མཁན་བྱུང་བ་སྐུད་པ་གཅིག་བསྡམས་བསྡམས་བསྡམས་པ་རྡོ་རུ་འདྲ་ཅིག་བཟོས་ནས་བསྡམས་བཞག་ན། ཨོ་ཡ་དེ་ཡིན་གྱི་དེ་ཁམས་གསུམ་འཁོར་བ་སྐྱེ་གི་རེད་མ་གཏོགས་ང་ཁམས་གསུམ་འཁོར་བ་ཅིག་གི་དེ་ནས་ང་རྒྱུ་ཕྱུག་པོ་ཡོད། ངའི་བླ་མ་ལ་བཀུར་ནས་ཅིག་བྱེད་ཀྱང་ངའི་ཚོགས་བཏང་ནས་ཅིག་བྱེད་ཀྱང་གང་ཅི་ཅིག་ག་ཕན་ཐོགས་མ་རེད། ཨོ་ཡ་ད་ཅུང་མ་ཅུང་མ་རེད་ཕན་ཐོགས་གི་མ་ཆེན་པོ་ཕན་ཐོགས། དེ་ཡིན་དུས་གང་ལ་ང་རང་ཚོ་འདི་བླ་མ་གྲྭ་པ་ཐམས་ཅད་ཡག་པོ་ཧ་གོ་གི་འདུག་བླ་མ་གྲྭ་པ་ཚོ་ཆོས་ཞེ་པོ་ཅིག་སྒྲུབ་དགོས་ཡོད་ལ་རེད། ཆོས་དེ་སྒྲུབ་རེད་དེ་ཆགས་སོགས་ཉོན་མོངས་པའི་གི་གཉེན་པོར་མ་སོང་ན་ཆོས་བྱེད་རྒྱུ་དེ་ཕན་ཞེ་པོ་ཐོགས་དགོས་ས་མ་རེད། དཔལ་སྤྲུལ་རིན་པོ་ཆེ་གསུང་བ་ནང་བཞིན་བྱས་ན། ཀུན་བཟང་བླ་མའི་ཞལ་ལུང་གསུང་བ་དང་བྱས་ན་ང་རང་གི་རྩ་བའི་བླ་མ་ཨོ་ཡ་དབྱངས་ཐང་རིན་པོ་ཆེ་དང་མཁན་པོ་ཆོས་སྐྱབས་རིན་པོ་ཆེ་དང་ཟླ་ཟེར་རིན་པོ་ཆེ་གི་གསུང་ཚོར་བལྟས་ན། ཨོ་ཡ་ད་དེ་ཞེན་པ་དེ་སྤང་དགོས་ཟེར། དེ་ཡིན་དུས་ཞེན་པ་སྤང་མ་ཐུབ་ན་ཁྲི་ཐོག་གི་བླ་མ་ཡིན་ན་ཧ་ལས་རྒྱུ་ཅིག་ཡོད་མ་རེད། དངོས་གནས་དགེ་སློང་ཡིན་ཟེར་ན་ཧ་ལས་རྒྱུ་ཅིག་ཡོད་མ་རེད། ང་རང་ཚོ་སྤྱོད་འཇུག་ནང་བསྟན་རྩ་དགེ་སློང་ཉིད་ཡིན་ཀྱང་དགེ་སློང་ཉིད་ཀྱང་དཀའ་བར་སེམས་དང་དམིགས་དང་བཅས་ན་གི་མྱ་ངན་འདས་པར་དཀའ་བར་ནི་ཟེར། སེམས་དང་དམིགས་དང་བཅས་ཟེར་ན་ཞེན་པ་ཟེར། ཞེན་པ་ཡོད་མཁན་དེ་དགེ་སློང་ཡིན་ན་དཀའ་ལས་ཁག་པོ་རེད་ལ། དགེ་སློང་ཟེར་མཁན་དེ་དཔེ་རྩ་ཆེ་ཤོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ནང་རྩ་ཆེ་ཤོས་དགེ་སློང་རེད་བ། ང་རང་ཚོ་ཐམས་ཅད་དགེ་སློང་ལ་གུས་ཞབས་ཡག་པོ་བྱེད་ཀྱི་ཡོད་བ། བྱེད་དགོས་ཀྱི་ཡོད་རེད་བ། ཡིན་ན་དགེ་སློང་ཡིན་ཟེར་ན་ཡང་ད་དཀའ་ལས་ཁག་པོ་རེད་ལ། སེམས་དེ་དམིགས་དང་བཅས་རྣམས་ཀྱི་དམིགས་ཟེར་ན་ཞེན་པ་ཟེར། འཛིན་པ་ཟེར། ཨོ་ཡ་སེམས་དེ་དམིགས་དང་བཅས་རྣམས་ཀྱི་བསྟན་རྩ་དགེ་སློང་ཉིད་ཡིན་ཀྱང་དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར། དེ་འདི་ཐམས་ཅད་ཀྱི་ཧ་གོ་བ་བྱེད་རོགས་བྱེད། ང་རང་ཚོ་ཐམས་ཅད་ཆོས་མང་པོ་ཅིག་བྱེད་ཅིག་ཆོས་ཀྱི་གནད་འགག་དེ་ཧ་མ་གོ་ན་ཕན་ཐོགས་མ་རེད། སྨན་མང་པོ་ཟས་ཡིན་ཟས་ཡིན་ཟེར་ལབ་རེད་དེ་སྨན་ཟ་རྒྱུ་དེ་ན་ཚ་གང་ལ་བརྟེན་པའི་སྨན་དེ་ཟ་དགོས་རེད་མ་གཏོགས་ན་ཚ་གོ་ཅི་ནི་ན་སྨན་གོ་དེ་ནི་བྷ་ལཌ་པི་རེ་ཤར་གྱི་སྨན་ཟ་ན་ཕན་མི་ཐོགས། ཨོ་ཡ་དེ། ཡུན་རིང་བྲག་པའི་མཛའ་བཤེས་སོ་སོ་དང་། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ད་རྒྱུ་ནོར་ལོངས་སྤྱོད་ག་ཚོད་ནས་གཡུག་ནས་འགྲོ་རྒྱུ་མ་གཏོགས་ཡོད་མ་རེད་ལབ་རེད། ཨོ་ཡ་ད་ཡིན་དུས་དེ་ཧ་གོ་བ་དེ་རིང་ནས་སང་ཉིན་ཤི་རན་དུས་གང་ང་རྒྱུ་ནོར་ལོངས་སྤྱོད་གཡུག་དགོས་བྱུང་སོང་ཟེར་ནས་ངུ་མཁན་ཅོ་དང་ཁ་གདངས་མཁན་ཅོ་དང་ཨོ་ཡ་དེ་ནས་མིག་བགྲད་མཁན་ཅོ་དང་མ་བྱེད། ཨོ་ཡ་དེ་རིང་ཉིད་ནས་ཨོ་རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ཕན་པ་མི་འདུག་ཨ་བསམ་པ་ཅིག་ཧ་གོ་བ་བྱེད། ཨོ་ཡ་རང་གིས་ཟ་ཐུབ་ན་ཟ་ཐུབ། དཀོན་མཆོག་ལ་མཆོད་པ་ཕུལ་ན་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་ཐུབ་ན་སྦྱིན་པ་བཏང་ཐུབ། ཨོ་ཡ་ད་ཡར་ལ་སྦྱིན་པ་བཏང་མར་ལ་ཆོས་བྱེད་མ་ཐུབ་ན་ཡང་ཞེན་པ་མེད་པ་ཅིག་ད་ལྟ་སྦྱང་དགོས་རེད་མ་གཏོགས་ཀྱི། ཨོ་ཡ་དེ་ཡིན་དུས་གང་ལ་ཉི་མ་གཅིག་ཨོ་ཡ་ཤི་བདག་གི་བདུད་པོ་ཧོབ་ཟེར་གི་སླེབས་འོང་ནས་སྐབས་སུ་དེ་རྒྱུ་སྤང་མ་ཐུབ། ཁ་དང་ལག་པ་ཐམས་ཅད་འབྲེལ་ཏེ་འདུག་ཟེར་ན་ནི་གཞི་ནས་ཅི་རེད། ཕྱུག་པོ་ཆེན་པོ་ཅིག་ལག་པ་འཇོག་གདན་རྒྱབ་ནས་ཤི་དེ་འདུག་ཟེར། འོང་ཅིག་ལྟ་དུས་གང་ལ་ཐུར་ཅིག་སྒོར་མོ་ཁ་ཤས་ཤིག་འདུག་ཟེར་གི་དེར་འདུག་ཨོ་ཡ་དེ་ཡིན་ད་ང་དེ་མིང་ང་ཟེར་གི་ཡོད་དེ་ད་མིང་མི་ལབ་མ་གཏོགས་ཡང་། སང་ཉིན་ནི་མདང་ས་སྐད་ཆ་ཁོ་ལམ་སང་ཁྱབ་འགྲོ་འདུག་ཡང་ཁོང་རྣམ་པ་དེ་བསྡད་དེ་ཤུལ་ལ་བསྡད་མཁན་མི་སྐྱ་ཐམས་ཅད་ཡང་སེམས་ཕམ་པོ་བྱེད་ཀྱི་རེད། དེ་མ་གཏོགས་ཀྱི་ང་དེ་འདྲ་རེད། དེ་ནས་ཤི་རན་དུས་གང་ལ་གདན་འོག་ལ་ལག་པ་བཅུག་བཞག་འདུག་ཟེར་མཁན་འདྲ་བོ་དང་ཁ་གདངས་དེ་ཚོ་ལག་པ་འབྲེལ་ཏེ་འདུག་ཟེར་མཁན་ཚོ་ཐམས་ཅད་ང་རང་ཚོ་ད་ལ་ཤི་སྟངས་ངན་པ་ཁ་དང་ལག་པ་ཐམས་ཅད་འབྲེལ་ཏེ་ཤི་འདུག་ཟེར་མཁན་ཚོ་ཅི་ཆགས་འདུག་ཟེར་བ་ད། དཔེ་མི་གི་རྒྱུ་ལུས་སོང་། སྐྱེ་དམན་ལུས་སོང་། བུ་ཕྲུག་ལུས་སོང་། ཁང་པ་ལུས་སོང་། དེ་ནི་ཁ་དང་ལག་པ་ཐམས་ཅད་འབྲེལ་ནས་ཤི་འདུག་གི་དེ་རེད་བ། དེ་ང་རང་ཚོ་འོམ་ལོ་རང་ས་དེ་ཁ་གདངས་ན་དམར་ཏོག་ཏོག་བྱོས་དང་དམར་ཏོག་ཅི་ཕན་ཏོག་ཅིག་ཁོ་ཁ་གདངས་ཚར་མེད་ད་ལ་ཁོ་ཆག་པ་ཞུ་ཚར་མེད། དམར་མོ་ཁོ་ད་སེར་ཏོག་ཏོག་ཡོང་ན་ཅི་ཕན། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་བ། ང་རང་ཚོ་ལུས་ཀྱི་མགྲོན་ཁང་ཟེར་ང་རང་འདི་ལུས་འདི་རྩ་ཆེན་པོ་ཡིན་ཟེར། རྣམ་པར་ཤེས་པ་འགྲོ་བཞག་གི་རེད། ལས་རྒྱུ་འབྲས་བསྐྱལ་ཏེ་ང་རང་ཚོ་ཚེ་སྔོན་མའི་གི་ལས་དང་བག་ཆགས་གང་དེ་གོ་ཁྱེར། ལུས་ཀྱི་རྡོལ་རྡོལ་གཡུག་བཞག་གི་རེད། དེ་ཡིན་དུས་ལུས་ཀྱི་མགྲོན་ཁང་དཔེར་ན་ཁང་པ་ཅིག་ནང་འགྲོ་གི་ཡིན་ན་ཧོ་ཊེལ་ནང་འགྲོ་གི་ཡིན་ན་རེད། གེ་སི་ཊི་ཧའུ་སི་ནང་འགྲོ་གི་ཡིན་ན་རེད། གཅིག་འཛུལ་ཚར་བ་དེ་ནི་ཁང་གླ་ཧོ་ཊེལ་སང་ཉིན་ཞོགས་པ་ཆུ་ཚོད་ལ་ཡང་འགྲོ་བཞག་པ་རོ། དཔེ་དེ་དང་གཅིག་པ་ང་རང་ཚོ་ལུས་དེ་ག་ཚོད་མཛེས་པོ་ཅིག་ཡིན། ག་ཚོད་ཡག་པོ་ཅིག་ཡིན། ག་ཚོད་སྤུས་གཙང་ཅིག་ཡིན་ཟེར་ན་ཉི་མ་གཅིག་གཡུག་སྟེ་འགྲོ་རྒྱུ་མ་གཏོགས་ཐབས་ཤེས་ཅི་ག་ཡོད་མ་རེད། གཡུག་ནས་འགྲོ་རྒྱུ་རེད། འོ་ཡ་དེ་ཡིན་དུས་ཀ་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཁྱོད་རང་རྒྱུ་ནོར་ལོངས་སྤྱོད་ཐམས་ཅད་དང་ལུས་དང་ལུས་གཡུག་དགོས་དང་དགོས། ཁྱོད་རང་གི་ལུས་དེ་ཡང་དེ་ནས་ཉི་མ་གཅིག་གཡུག་དགོས་རེད་གསུངས་པ་རེད། ཆགས་པ་ཞེན་པ་མ་བྱེད་ཟེར། ད་དེ་འདྲ་བྱས་བཞག་གི་ཡིན་ན་ཨ་ཙི་འདི་ནང་བཞིན་རྒྱལ་སྲས་ལག་ལེན་འོ་ཡི་ཐམས་ཅད་བྱེད་ཐུབ་ས་རེད་པས་ཟེར་བསམ་ན་བསམ་ན་དངོས་གནས་བྱེད་ཐུབ་རྒྱུ་དཀའ་ལས་ཁག་པོ་རེད། འདི་ལས་སླ་པོ་མ་རེད། བླ་མ་གྲྭ་པ་ཚོ་གི་དཀའ་ལས་རེད། བླ་མ་གྲྭ་པ་ནང་ལ་ཡང་དགེ་སློང་ཚོ་ཡང་དཀའ་ལས་ཁག་ད་དགེ་སློང་ཚོ་ཐམས་ཅད་རབ་ཏུ་བྱུང་གང་མང་ཙམ་ཡིན་ཟེར་གི་རེད་དེ། དེ་ཡང་དཀའ་ལས་ཁག་པོ་རེད། ཡིན་ན་ཡང་དཀའ་ལས་ཁག་པོ་རེད་ཟེར་གཡུག་རྒྱུ་མེད་རེད། ད་སྐོར་ཅིག་ཐུབ་ན་མ་ཐུབ་ན་ཁོ་ལ་ཅིག་ངོ་རང་འདྲ་ན་ཅིག་ཁྱི་ཅིག་སོ་རྒྱབ་བྱུང་བ་ཅོ་ཅིག་རྩར་བྱུང་ན་རྡོ་བ་རྒྱག་པ་རེད། ད་རབ་བྱུང་ན་ཁོ་མགོ་མ་དེར་ཟེར་ནས་མ་གི་ཅིག་གནད་འགག་གནད་འགག་ཆེ་ཁག་ཆེ་གོ་རེད་པ། དེ་ད་དེ་འདྲ་གནས་མ་གཏོགས་རྡོ་རྒྱབ་ནས་ནས་ཆ་ཆུ་ལབ་རྒྱུག་པ་ཡིན་ན་མ་རྩར་མ་ཐ་ལ་དེར་ཧ་ཡ་བ་ཟེར་ཁྱི་ལ་ཅིག་གཏོར་གོ་འདུག་དཔེ་དེ་ནང་བཞིན་ཅིག་གི་ད་ཁམས་གསུམ་འཁོར་བའི་རྩ་བ་དེ་བདག་འཛིན་ཡིན་པ་ཧ་གོ་ཚེ་ཞེན་པ་ཡིན་པ་ཧ་གོ། དེའི་གི་ཐོག་ལ་ག་རེ་བྱས་ན་ཐབས་ཡོད་པ་ཅི་རུང་སྒོ་ནས་ཞེན་པ་དེ་ཇེ་ཆུང་ཇེ་ཆུང་བཏང་ཐུབ་པ་ཅིག་བྱེད་དགོས་རེད་མ་གཏོགས་གི་ཕན་གི་མ་རེད། དེ་ཡིན་དུས་རྒྱུ་ནོར་ལོངས་སྤྱོད་ལ་ན་ཞེན་པ་བཏང་དགོས་རེད། རང་གི་ལུས་ལ་ཡིན་ན་ཞེན་པ་སྤང་དགོས་རེད་གསུངས་པ་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདིར་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཚེ་འདིར་བློས་བཏང་ཟེར་ན། ཚེ་འདི་བློས་གཏོང་ཟེར་ཆུ་མཆོང་ཟེར་མ་རེད། ད་ཡང་ཁྱེད་ཚོ་ཁོ་ཁོ་ཚེ་འདི་བློས་གཏོང་ཟེར་ལ་རྨ་བྱ་གཙང་པོ་རུ་མཆོང་འགྲོ་དགོས་ས་རེད། ཁང་པ་མཐོང་དགོས་ཀྱང་ཆོད་དགོས། ད་དེ་གི་རང་སྲོག་བཅད་དགོས་འདི་ཟེར་མ་རེད། ཚེ་འདི་བློས་བཏང་ཟེར། ཚེ་འདི་ཡི་བྱ་གཞག་ཟེར་མཁན་དེ་འཇིག་རྟེན་ཆོས་བརྒྱད་རེད། མིང་དང་ཐོབ་དང་སྙན་གྲགས་དང་རྒྱུ་ནོར་དང་ལོངས་སྤྱོད་དེ་ལ་ཞེན་པ་དེ་ལ་ཚེ་འདི་ཡི་བྱ་གཞག་ཟེར་རེད། ཆོས་ནང་ལ་ཚེ་འདི་ཡི་བྱ་གཞག་ཟེར་མཁན་རྒྱུ་ནོར་ལོངས་སྤྱོད་ལ་དང་ཚེ་འདི་ཡི་ཕུན་ཚོགས་སྒྲུབ་རྒྱུ་དེ་ཚེ་འདི་བྱ། ད་དེ་མ་བྱེད་གསུངས་པ་རེད། ཚེ་འདི་གི་དེ་ནས་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་དེ་འདྲ་ལ་ཞེན་པ་མ་བྱེད། འོ་ཡ་དེ་ནས་ཆོས་རྣམ་དག་ཅིག་བྱང་ཆུབ་ཀྱི་སེམས་རྣམ་དག་ཅིག་བསྒོམས་ནས་འོ་ཡ་ཆོས་སྒྲུབ་དགོས་རེད་གསུངས་པ་རེད། ད་ཁྱེད་ཚོ་ཐམས་ཅད་དུས་དུས་ལོག་ལྟ་སྐྱེ་བ། རིན་པོ་ཆེ་ཁོ་རང་ཞིག་རིན་པོ་ཆེ་ཁོ་རང་ཚོར་སྒོམ་པ་རྒྱབ་གྲྭ་པ་ཚོས་ཧ་འདྲ་ཞིག་ལས་དེ་འདུག་གང་ཡིན་ན་ཀྱང་ཚེ་འདི་བློས་ཐོངས་ཀྱི་མི་འདུག་ཟེར་ཏེ་འདི་བདེན་པ་རེད། བློས་ཐོངས་ཀྱི་མ་རེད། བློས་ཐོངས་རྒྱུ་དེ་ས་དང་པོ་རབ་ཏུ་དགའ་བ་ལ་མ་གཏོགས་འཇིག་རྟེན་ཆོས་བརྒྱད་དུ་བློས་མི་ཐོངས་རེད། དེ་ཡིན་ན་ཡང་མགོ་མནན་དགོས་རེད་མ་གཏོགས་མགོ་མ་མནན་འགྲིག་གི་མེད་རེད། འོ་ཡ་ད་དངོས་གནས་བླ་མ་རྟོགས་པ་མཐོན་པོ་ཡང་དག་པ་ཡིན་ན་དངོས་གནས་ཐམས་ཅད་བློས་ཐོངས་དགོས་རེད། འོ་ཡ་དེ་ཡིན་དུས་གང་སུ་ལ་མེད་ན་ཡང་ཅིག་བླ་མ་ལ་ཡོད་ན་རེད། འཇིག་རྟེན་པ་ལ་སུ་ལ་ཡོད་ན་ཡང་དེ་རེད། དེ་ཡིན་དུས་ང་རང་ཡིན་ན་ཡང་ཅིག་བདག་འཛིན་བློས་ཨེ་ཐོངས་མི་ཐོངས། བདག་འཛིན་གྱི་མགོ་མནན་ཨེ་ཐུབ་མི་ཐུབ། སྒོམ་པ་ཆེ་རུ་ཆེ་རུ་སོང་ན་ཡང་ཞེན་པ་ཆུང་དུ་ཆུང་དུ་ཡོད་འགྲོ་མ་ལྟ་གི་ཡོད། གྲྭ་པ་མང་དུ་མང་དུ་སོང་ན་ཡང་ཞེན་པ་ཆུང་དུ་ཡོད་འགྲོ་མ། ན་ནིང་ཕྱི་ནིང་གྲྭ་པ་10་11་འདུག་ང་གཉིད་བྲོ་མ་སོང་ནས་འདི་གྲྭ་པ་ཚོ་བསྡད་འདུག་ལེ། འདི་གྲྭ་པ་ཚོ་ཐོན་འགྲོ་དུས་ཁང་མཚན་ལ་གཉིད་སངས་རྒྱབ་ནས་ཉི་མ་གཉིད་སོང་། ད་མདང་སང་གྲྭ་པ་10་ཐོན་འདུག་ཟེར་ན་འཛུམ་མེ་རེ་བསྡད་དེ་ཞེན་པ་ཆུང་དུ་སོང་རྟགས་རེད་འདུག་དེ་མ་གཏོགས་ད་དེ་རྐྱང་གི་དེ་འདུག་ཅག་འོང་གི་ར། གྲྭ་པ་50་ཐོན་སོང་ན་ནིང་བར་སྐབས་དེ་50་སོང་ན་ང་གཉིད་ཡག་པོ་བྲོ་གི་ར། ད་ང་རང་ཅུང་མ་རེད་འདུག་ཅུང་མ་ཅིག་ཉམས་ལེན་འདྲ་བོ་ཅིག་རེད་འདུག་བསམ་གི་འདྲ་བྱུང་། དེ་མ་གཏོགས་ཀྱི་ན་ནིང་ཕྱི་ནིང་འདི་གྲྭ་པ་ཆེ་བཞི་ལྔ་ཅིག་ཐོན་རེད། ང་ཉི་མ་གཉིས་གསུམ་པ་གཉིད་སངས་རྒྱབ་ནས། ཨོ་ཞེན་པ་དེ་གི་རེད་པ། ཤིན་ཅི་གཉིད་སངས་རྒྱག་པ་ཅང་མི་འདུག་ཨོ་ཡ་ཅིག་ངའི་ཟ་ཐབས་དང་ངའི་ཉལ་ཐབས་དང་ངའི་གི་ཐོབ་ཉེ་དང་ང་གནོད་གི་མ་རེད། ཨ་ཙི་ད་ང་ཚོ་བསྟན་པ་དེ་ཅིག་ནམ་མཁའ་ཁྱུང་ཚོ་བསྟན་པ་དེ་ཞིག་འགྲོ་ས་རེད། ཅིག་གི་བསྟན་པ་དེ་ཁུངས་འཁྱོལ་ས་མི་འདུག་བསམ་ནས་གཞན་དག་ག་གེ་མ་ཡིན། ང་གཞན་དག་ག་གེ་དང་དེ་འདྲས་བསམ། འདི་གྲྭ་པ་ཆེ་ཁ་ཤས་ཤིག་མཐོང་འགྲོ་དུས་གང་ན་ཡིན་པར་ང་ཉིན་གསུམ་ཉི་མ་གསུམ་བཞི་གཉིད་མ་སོང་གཉིད་སངས་རྒྱབ་སོང་། ཕལ་ཆེར་ཕལ་ཆེར་ཌི་པི་རེ་ཤན་ཞུ་བ་ཞུ་བ་བྱས་ཡིན་ས་འདུག་བ། ཨོ་ཡ་དེ་དུས་ཞེན་པ་ཡོད། ད་ཞེན་པ་ཅུང་མ་ཉུང་འགྲོ། ད་ཞེན་པ་རྩ་ནས་མེད་ལབ་ན་སྐྱག་རྫུན་རེད་བ། ད་ཞེན་པ་ཡོད་རེད། ད་ཞེན་པ་ཅུང་འདུག་སོང་འདུག་ཨོ་ཡ་འགྲིག་གི་འདུག་གྲྭ་པ་ཐོན་སོང་ན་ད་བླ་མ་ཁྱེད་རང་ཡ་ད་འདི་འདྲ་ཅིག་རེད། འདི་ལ་ཞེན་པ་འདི་ལ་ངའི་ཞེན་པ་དཀར་བོ་རེད། གྲྭ་པ་ལ་ཞེན་ན་ཞེན་པ་དཀར་བོ་རེད། དགོན་པ་ལ་ཞེན་ན་ཞེན་པ་དཀར་བོ་རེད། ཞེན་པ་དཀར་བོ་འདི་ག་ཡང་ཉི་མ་དེ་སྤྲིན་ནག་པོ་ཡང་སྒྲིབ་གི་སྤྲིན་དཀར་བོ་ཡང་སྒྲིབ་གི་རེད་ཟེར་གི་ནི་འདི་ཐར་པ་ཐམས་ཅད་མཁྱེན་པ་མཁྱེན་པ་ལ་བར་ཆད་ཅིག་རེད་འདུག་ཨོ་ཡ་དེ་འདྲ་ང་རང་བསམ་བློ་དེ་འདྲ་བཏང་གི་ཡོད། དེ་ཡིན་ན་ཁྱེད་ཚོ་ཐམས་ཅད་ཀྱིས་ང་ཞེན་པ་ཐམས་ཅད་སྤངས་ཚར་ནས་དེ་འདྲ་རེད་ད་བསམ་གྱི་མེད་དེ། ཞེན་པ་ཀུན་མགོ་ལ་གང་ཐུབ་ཐུབ་ཀྱིས་ཅིག་ལྷག་པར་དུ་ང་ཚོ་གཅོད་བཏང་གི་རེད་བ། གཅོད་བཏང་གི་གཉན་སར་འགྲོ་དུས་གང་ལ་ཞེ་སྡང་དགྲ་བོའི་མགོ་ལ་ཆེམ་སེ་ཆེམ་ཧོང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 ་ཕེད་ཟེར་སྐོར་ར་སིར་རྒྱག་གི་ཡོད། ང་ཚོ་ཡང་དེ་རེད། ཨོ་དེ་ཚོ་ཤར་དང་ལྷོ་དང་ནུབ་དང་ཁ་གཏད་ནས་ཨོ་དེ་ཚོ་ཐམས་ཅད་རྒྱུ་མཚན་གྱིས་ཞེན་པ་དེ་སྤང་དགོས། དེ་ཡིན་དུས་གང་ལ་ང་རང་ཚོ་བླ་མ་གྲྭ་པ་ཡི་ཆོས་བྱེད་རྒྱུ་སོ་སོ་ཅིག་དང་། ཁྱེད་ཚོ་འཇིག་རྟེན་པ་གི་ཆོས་བྱེད་རྒྱུ་སུ་གཅིག་ག་འོ་མ་རེད། ཐམས་ཅད་ཀྱི་ཐོབ་བྱེད་ཀྱི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡིན་པ་ཡིན་ན། བླ་མ་གི་སྒྲུབ་སྟངས་དེ་གཅིག་ནང་བཞིན་དུ་འཇིག་རྟེན་པའི་སྒྲུབ་སྟངས་དེ་གཅིག་ནང་བཞིན་སྒྲུབ་དགོས་ཡོད། དེ་ཡིན་ད་ཡང་སྒྲུབ་ལུགས་དེ་ཅུང་མ་འདྲ་གི་མ་རེད། བླ་མ་ཚོ་བསྐྱེད་རིམ་རྫོགས་རིམ་འདྲ་བ་རྩ་རླུང་སྦྱང་མཁན་འདྲ་བོ་འདྲ་མི་འདྲ་བྱེད་མཁན། འཇིག་རྟེན་པ་ཚོ་མ་ཎི་བ་ལ་སྐོར་ཕྱག་འཚལ་སྐོར་ར་འདྲ་རྒྱབ་གནས་སྐོར་འདྲ་བྱེད་དགོས། དེ་ཅུང་མ་ཅིག་བྱེད་སྟངས་དེ་སོ་སོ་རེད་མ་གཏོགས་ཀྱི་བབས་ས་བབས་ཀུན་དེ་གཅིག་ཨོ་ཡ་དེ་ཡིན་དུས་གང་ལ་ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཟེར། ད་རང་གི་ཚེ་འདི་གི་བྱ་གཞག་ཐམས་ཅད་ལ་ཞེ་པོ་ཞེན་པ་བྱེད་རྒྱུ་མེད་རེད་ལབ། ཡ། ད་ལྔ་པ་འགལ་རྐྱེན། འགལ་རྐྱེན་གྲོགས་ངན་སྤོང་བ་ལབ། འགལ་རྐྱེན་གྲོགས་ངན་སྤོང་བ། ད་ཡང་ཆོས་ཟབ་ས་ལ་ནག་པོ་བདུད་ཀྱང་ཟབ་ཟེར་ན་ཡང་སྡུག་ཅག་ཡོད་རེད། ཡ། གྲོགས་པོ་ངན་པ་དེ་གིས་མི་ཡང་བརླག་གི་རེད། ཆོས་ཡང་བརླག་གི་རེད། ཐམས་ཅད་བརླག་གི་རེད། ད་གྲོགས་ངན་སྤང་བ་རྒྱལ། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱ་བ་གྲོགས་ངན་པ་ཐམས་ཅད་སྤང་དགོས་རེད་གསུངས། འོ་ཡ་དེ་ནི་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་འདི་གང་ཟག་དང་གང་དང་འགྲོགས་ན་ཟེར་ད་དཔེར་ན་གང་མི་སུ་དང་འགྲོགས་ཀྱི་ཡིན་ན་ནི་དུག་གསུམ་འཕེལ་འགྱུར་ཅིང་། དུག་གསུམ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། དུག་ཟེར་བའི་རྒྱུ་མཚན་གང་རེད་ཟེར་ན། དུག་ཟེར་ན་ང་རང་ཚོ་བཙན་དུག་ཟེར་ན་མི་ཤི་གི་རེད་བ། དུག་ཟེར་ན་མི་ཤི་གི་རེད་བ། ཨོ་ཧའི། འདིའི་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དུག་དེ་ཟས་པ་ཡིན་ན་ཁམས་གསུམ་འཁོར་བ་ནང་ལ་གཡུག་གི་རེད་ཟེར་གང་ལྟར། དུག་བྱེད་ལས་གཅིག་པ་རེད། གཅིག་ཁམས་གསུམ་འཁོར་བ་ལ་གཡུག་མཁན་གྱི་ཕྱིར་ན་དུག་ལབ་རེད། གཅིག་དེ་ང་རང་ཚོ་ད་ལྟ་ང་རང་དཀྲོག་བྱེད་ཀྱི་ར། དུག་ཟས་ཤེས་པ་ཞིག་བཙན་དུག་འགྲོ་ཟེར་ནས་མི་ཤི་གི་རེད་བ། ཤི་རྒྱུ་དེ་གི་བྱེད་ལས་གཅིག་པ་རེད། ཁོ་གཉིས་ཀ་བྱེད་ལས་གཅིག་པ། གཅིག་ཐར་པའི་གི་དཀྲོག་བྱེད་མཁན་གཅིག་དང་། འདི་ང་རང་ད་ལྟ་ལུས་ཀྱི་ཕུང་ཁམས་སྐྱེ་མཆེད་ཀྱི་དཀྲོག་བྱེད་རྒྱུ་གཉིས་དེ་ལ་དེ་དཀྲོག་བྱེད་མཁན་དུག་ཟེར་མཁན་གྱི་བྱེད་ལས་དེ་དཀྲོག་བྱེད་རྒྱུ་རེད། དེ་ཡིན་དུས་གང་ལ་གཅིག་དུག་གཅིག་གི་ཆགས་སོགས་ཉོན་མོངས་པའི་དུག་གིས་ཁམས་གསུམ་འཁོར་བའི་གི་དཀྲོག་བྱེད་བྱེད་ཀྱི་རེད། ཨོ་ཡ། འདི་གང་ཟེར་ཁམས་ཐར་པའི་གི་དཀྲོག་དེ་བྱེད་ཀྱི་རེད། ཨོ་ཡ། ང་རང་ཚོ་གི་དེ་ནས་བཙན་དུག་དང་སྦྱོར་དུག་ལ་སོགས་པ་དེ་གིས་ང་རང་ཚོ་གི་ད་ལྟའི་གི་ལུས་འདི་གི་དཀྲོག་ཅན་ཤི་གི་རེད། ཨོ་ད་དེ་གཉིས་ཀྱི་བྱེད་ལས་གཅིག་དེ་གི་དུག་ཟེར་རྒྱུ་རྒྱུ་མཚན་རེད། དུག་ཟེར་རྒྱུ་ཅི་ཡིན་ན་བསམ་ན་དེ་རེད། གང་ན་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་ཟེར། ད་མི་སྡུག་ཅག་དེ་འདྲ་སྡིག་པ་བྱེད་མཁན་ དེ་འདྲ་ཆགས་མོ་འགྲོ་རྒྱུ་མེད་རེད། ང་རང་ཚོ་མི་བཟང་པོ་ཆགས་ལྟ་བར་ཆོས་བྱེད་མཁན་འདྲ་བོ་ཡིན་ན་ཆོས་པ་ཡིན་ན་ཡང་ཆོས་པ་ཡག་པོ་ཅིག་དཔེར་ན་དགེ་སློང་སྡོམ་པ་ཡག་པོ་སྲུང་མཁན་ཆགས་ལ་བསྡད་མཁན་ནི་གྲྭ་པ་དེ་ཡང་སྡོམ་པ་ཡག་པོ་སྲུང་མཁན་ཆགས་འགྲོ་རེད། མཚམས་བསྙེན་སྒྲུབ་ཡག་པོ་བྱེད་མཁན་ཅིག་དགེ་བའི་བཤེས་གཉེན་ཆགས་ལ་བསྡད་མཁན་ནི་མི་དེ་ཡང་ཁ་འདོན་དགེ་སྦྱོར་བྱེད་མཁན་ཡག་པོ་ཆགས་འགྲོ། མི་མ་རབས་ཆགས་ལ་སྡོད་ད་སྡུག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 ་རྐུ་མ་རྒྱག་རྒྱུ་མི་གསོད་རྒྱུ་རྟ་རྒྱག་རྒྱུ་སྡུག་རིགས་ངལ་གསོ་བྱེད་རྒྱུ་གྲྭ་པ་བླ་མ་ཡིན་ན་ཤིག་རེ་འཐུང་རྒྱུ་བི་རི་འཐུང་རྒྱུ་ངོ་ཡ་དེ་འདྲ་འདྲ་བའི་ཞོག་པོ་ཚ་རྒྱུ་ཐམས་ཅད་ལབ་གི་རེད། འཇིག་རྟེན་པ་ཅིག་ཡིན་ན་ཡང་མི་མ་རབས་ཆགས་ལ་འདུག་དང་། ཨོ་ཡ་དེ་བསད་དགོས་རེད་གཏུབ་དགོས་རེད། ཡ་མ་རབས་བྱེད་དགོས་རེད་ལབ་ནས་ད་རུང་མ་རབས་བྱེད་ཐུབ་ན་ད་རུང་དཔེ་གང་མ་ཚ་ཡིན་མདོག་མདོག་ན་ནིང་གཞེས་ནིང་ཅིག་ག་བ་ཡིན་ན་ཅིག་རྐུ་མ་གི་ཡ་དེ་ནས་ག་རྐུ་མ་འདི་ནས་ཡོད་དོ་ཡིན་ན་ཅིག་ལབ་ཡིན་ཟེར་གི་ངོ་ཚ་རྒྱུ་ཅིག་ལབ་རྐུ་མ་འདི་ནས་ཡོད་ལབ་རྒྱུ་ག་ནས་ཡོད་རེད། དངོས་གནས་བྱས་ན་རྐུ་མ་ཟེར་ན་གསང་དགོས་རྒྱུ་སྐད་ཆ་རེད་བ། ད་རུང་གི་ཞེ་པོ་བག་ཆགས་ག་ཅིག་ཡིན་མདོག་མདོག་རྐུ་མ་གི་སྐད་ཆ་བཤད་ག་ཅིག་དེ་འདྲ་ཞབས་འདྲེན་རེད་བ། ཨོ་ཡ་དེ་ན་བཞིན་རེད། མདང་སང་ང་རང་ཚོ་གནས་ཐ་རྒྱག་བསམ་བློ་བཏང་ན་མི་ལ་རྫུན་ཁ་རྐྱང་རྒྱབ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 ་ཕར་ཀྱོག་རྒྱབ་ཟེར་རྒྱབ་ད་རུང་ཁོ་ཕྱུག་པོ་ཡིན་མདོག་མདོག་བྱེད་ག་ཅིག་ངས་ཁ་ལ་ཅིག་ར་གཉིས་དེ་བཏང་ད་ར་གཉིས་དེ་ཁོ་རྫུན་རྒྱག་ཁ་ལ་ར་གཉིས་དེ་བཏང་ཁོ་ལ་སྐྱག་རྫུན་བཤད་ཁོ་ལ་མགོ་སྐོར་དེ་ར་གཉིས་དེ་ཁ་ཆག་དེ་ཚོ་ཞབས་འདྲེན་གཏིང་དག་པ་རེད། དེ་ཡིན་དུས་གང་ལ་དངོས་གནས་ཀྱི་དེ་ཚོ་ཆ་ལ་སོང་ན་རང་ཡང་རྫུན་མི་རྒྱག་མཁན་རྫུན་རྒྱག་མཁན་ཆགས། རྐུ་མ་མི་རྒྱག་རྐུ་མ་རྒྱག་མཁན་ཆགས། ཁྲམ་པ་མི་བཤད་མཁན་ཁྲམ་པ་བཤད་མཁན་ཆགས་འགྲོ། འོ་དེ་ཡིན་དུས་གང་ལ་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། འོ་དེ་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། ད་དེ་ཚོ་ཆ་ལ་བལྟས་ན་དེ་ནི་དཔེ་ཆ་ལྟ་རྒྱུ་ཐོས་པ་བྱེད་རྒྱུ་བསམ་པ་བྱེད་རྒྱུ་སྒོམ་པ་བྱེད་དགོས། ཐོས་པ་བསམ་པ་དེ་གང་བྱེད་དགོས་རེད། བྱང་ཆུབ་སེམས་ཀྱི་ལམ་ལ་ཐོས་པ་བྱེད་དགོས། བྱང་ཆུབ་སེམས་ཀྱི་ལམ་ལ་སྒོམ་པ་བྱེད་དགོས། བྱང་ཆུབ་སེམས་ཀྱི་ལམ་ལ་བསམ་པ་གི་ངེས་ཤེས་བྱེད་དགོས། ད་དེ་ཐམས་ཅད་མེད་པ་ཆགས་འགྲོ་རེད་གསུངས་པས། ད་ཁོ་མི་མ་རབས་ཆགས་ལ་བལྟས་ན་སྡུག་ཏུ་སྡུག་ཏུ་འགྲོ་གི་རེད་བ། འདི་ང་རང་ཚོ་ལུང་པའི་གི་དཔེ་རེད་དེ། འདི་བཀའ་འགྱུར་ནང་འདུག་ད་ང་རང་ཚོ་གི་འོམ་ལོ་རང་ཚོ་དང་སྤུ་རང་ཚོ་ལ་དཔེ་དེ་མང་པོ་དྲངས་གི་རེད། འདི་དཔེ་ཚོ་ང་ཚོ་ཨ་མ་ཚོ་མང་པོ་དྲངས་གི་ཡོད། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་བརྙས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར། འདི་ང་རང་ཚོ་འོམ་ལོ་རང་ཚོ་དང་ཡང་སྤུ་རང་ཚོ་འདི་དཔེ་མང་པོ་དྲངས་གི་རེད། འདི་དཔེ་དེ་དངོས་གནས་ཆོས་བཀའ་འགྱུར་ནང་གསུངས་བཞག་ཟེར། དེ་བཀའ་འགྱུར་ནང་། འོ་དེ། གསེར་གྱི་རི་ལ་བརྙས་བྱས་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་འགྲོ་ཤག་རེད་ཟེར། དེའི་གླིང་ཚོ་ཐམས་ཅད། དུག་གི་རི་ལ་བརྙས་བྱས་ན་དེ་ཡི་གི་དེ་ནས་རྩྭ་ཤིང་སྡོང་པོ་ཐམས་ཅད་ཡང་དུག་ཏུ་འགྱུར་འགྲོ་རེད་ཟེར། དེ་ཡིན་དུས་གང་ལ་ང་རང་ཚོ་ག་བ་བཟང་པོ་ཅིག་ལ་བརྟེན་ན་བཟང་པོ་ཆགས་ལ་ངན་པ་ཞིག་ལ་བརྟེན་ན་དེ་བདེན་པ་རེད། དེ་མ་ཚད་ཅིག་གི་ཡོན་ཏན་མཛོད་ནང་ཅི་གསུངས་འདུག་ཟེར་ན། ཡ་འདི་གསུངས་རེད། ཇི་ལྟར་མ་ལ་ཡ་ཡི་ནགས་ཀླུང་དུ། ཇི་ལྟར་མ་ལ་ཡ་ཡི་ནགས་ཀླུང་དུ། རྣམ་པར་འཁྱམས་པའི་སྦྲུལ་འདོམ་ཕངས་པ་ཡང་། ཡལ་འདབ་བརླན་པའི་དེ་ཡི་དྲི་བསུང་ནི། ཡོན་ཏན་ཀུན་ཀྱང་གྲོགས་ཀྱི་རྗེས་སུ་འགྲོ་གསུངས། འོ་ད་འདི་གང་གསུངས་རེད་ཟེར་ན། དཔེར་ན་མ་ལ་ཡ་ཟེར་དུས་གང་ལྟར་ན་ང་རང་ཚོ་ད་ལྷོ་ཕྱོགས་སུ་རེད་བ། ཙན་དན་ཁ་རྐྱང་དེ་རུ་བརྟེན་ཐང་ཤིང་ལྗོངས་རེད་བ། ཤིང་ནོ་བ་ཐང་ཤིང་། ཨོ་ཡ་དེ་ཀ་ར་པར་ལྕང་མ་ནང་བཞིན་ཤིང་གཅིག་ག་ཕན་མི་ཐོགས་དེ་འདྲ་ཅིག་དུ་རུ་ལོ་དང་ཟླ་བ་བར་དུ་གཡུག་བཞག་གི་ཡིན་ན། དེའི་གི་དྲི་མ་ཐམས་ཅད་མར་སྦྱངས་ནས་བར་སྐབས་དེ་ཐང་ཤིང་ལ་ཡང་། ཙན་དན་དྲི་མ་སིང་སིང་ཁ་གི་རེད། ལོ་མང་པོ་ཅིག་སོང་བཞག་དུས་གང་ལ་ལྕང་མ་དེ་སྡུག་ཅག་དེ་ལ་ཡང་དེ་ནས་ཙན་དན་དྲི་མ་ཁ་གི་རེད་ལབ། ཨོ་ཡ་དེ་ཡིན་དུས་གང་ལ་གང་ཞིག་ཇི་ལྟར་མ་ལ་ཡ་ཡི་ནགས་ཀླུང་དུ། རྣམ་པར་འཁྱམས་པའི་སྦྲུལ་འདོམ་ཕལ་བ་ཡང་། ཡལ་འདབ་བརླན་པའི་དེ་ཡི་དྲི་བསུང་ནི། ཡོན་ཏན་ཀུན་ཀྱང་དེ་ཡི་གྲོགས་རྗེས་སུ་འགྲོ་གསུངས་རེད། འཇིགས་མེད་གླིང་པ་གིས། འོ་དེ་ཟེར་མཁན་ནང་བཞིན་ཤིང་རྣམ་པར་འཁྱམས་ཕལ་བ་ཅིག་ཡིན་ན་ཡང་ཙན་དན་ཆ་ལ་འགྲོ་ཐུབ་ན་ཙན་དན་གྱི་དྲི་མ་ཁ་གི་རེད་ལབ། མི་ཡིན་ན་ཡང་མི་བཟང་པོ་ཅིག་ཆགས། ཆོས་ཡག་པོ་སྒྲུབ་མཁན་མི་བཟང་པོ་ཆ་ལ་བརྟེན་བསྡད་ན་མི་དེ་ཡ་རབས་བཟང་པོ་ཆགས། ཕ་མ་ལ་ཡང་བརྩེ་བ་བྱེད་མཁན། གྲོགས་བཟའ་ཚང་ལ་ཡང་ལས་རྒྱུ་འབྲས་སྲུང་མཁན། མི་ལ་ཡང་ཕན་ཐབས་བྱེད་མཁན། དངོས་གནས་ཀྱི་དཀོན་མཆོག་ལ་ཡིད་ཆེས་བྱེད་མཁན་དེ་འདྲ་ཡག་པོ། མི་མ་རབས་ང་ཚོ་འོབ་ལོ་རོང་སྐད་དེ་མ་ན་ཕ་ཁྲ་དེ་འདྲའི་ཆ་ལ་ཅིག་འདྲེས་ཏེ་དེ་རང་ཡང་རྫུན་རྒྱག་མཁན་དང་སྡུག་ཅག་བྱེད་མཁན་དེ་དེ་ཅིག་གི་ཁར་ཕ་མ་ལ་རྡུང་མཁན། ཨོ་ཡ་དེ་དེ་འདྲ་གི་གུས་ཞབས་མེད་མཁན་དེ་འདྲ་ཆགས་འོང་། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་ཡོན་ཏན་ཐམས་ཅད་དེ་ཡི་རྗེས་སུ་འགྲོ་ཟེར་དུས་གང་ལ་ང་རང་ཚོ་གི་ག་རེ་བྱེད་ཀྱི་ཡིན་ན་ཡང་གྲོགས་བཟང་ངན་དེ་གི་སྒོ་ནས་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་རེད་ཟེར། དེ་ཚོ་དཔེ་དངོས་གནས་ཀྱི་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་ན་དེ་གསུངས་འདུག་ཨོ་ཡ་དེ་ཡིན་དུས་ད་ལྟ་ང་རང་ཚོ་ཡང་དེ་འདྲ་དགོས་རེད་གསུངས་རེད། ཐོས་བསམ་སྒོམ་པའི་བྱ་བ་ཉམས་ལ། བྱམས་དང་སྙིང་རྗེ་མེད་པར་བྱེད་འགྱུར་བས་ཟེར། ད་དེ་ནང་བཞིན་གྲོགས་ངན་པ་རྐུ་མ་རྒྱག་མཁན། མི་བསད་མཁན། རྟ་རྒྱུག་མཁན། ཤིག་རེ་འཐུང་མཁན། ཆང་འཐུང་མཁན། བླ་མ་ལ་ཁ་བཏང་མཁན། འདི་ནི་བཞིན་ང་མི་ད་དེ་མིང་ད་ཅི་ལབ་ན་ཅི་ཆོས་ཟེར་ཅི་མི་འདུག་ངས་དེ་འདྲ་ལབ་མཁན་བྱུང་། ངོ་མ་ང་ཚོ་དཔེ་ཆ་གསར་པ་ཅིག་བཤད་དུས་གང་ལ། དམ་ཚིག་ཟེར་མཁན་དེ་ད་ང་རང་བདེན་པ་རེད་བསམ་གི་རེད། ཁོ་དཔེ་ཆ་མཁས་པ་དེ་ཨའུ་ཟེར་རེད། དེ་དམ་ཚིག་ཟེར་མཁན་དེ་བླ་མ་གིས་སྲུང་དགོས་རྒྱུ་ཅིག་རེད། ད་དམ་ཚིག་ཟེར་མཁན་དེ་བླ་མ་གཅིག་པུ་སྲུང་རྒྱུ་རེད་མི་འདུག་ཨ། ཡ་དམ་ཚིག་ཟེར་མཁན་དེ་ཕན་ཚུན་གཉིས་ཀར་གྱིས་སྲུང་དགོས་རྒྱུ། བླ་མ་གིས་དམ་ཚིག་སྲུང་དགོས་རེད་འདུག་ཨ་ཟེར། ཨ་ཡ་བླ་མ་ཁོ་རང་ཚོ་གཅིག་སློབ་མ་ལ་དམ་ཚིག་སྲུང་དགོས་རེད། དེ་ལབ་མཁན་བྱུང་། ང་ངོ་མ་ང་ཆུང་ཆུང་རེད། ད་ཆུང་ཆུང་བཟོ་བར་དཔེ་ཆ་གསར་པ་དེ། ཁོས་ཟེར་མཁན་བདེན་པ་རེད་འདུག་དེ་དམ་ཚིག་འདི་བླ་མ་གིས་སྲུང་དགོས་ཟེར། ད་སློབ་མ་གཅིག་གར་མ་བླ་མ་གིས་སྲུང་དགོས་ཟེར་བ་དེ་འདྲ་བསམ་གི་འདུག་འདི་ཚོ་གཏིང་དག་པའི་གྲོགས་ངན་རེད་འདུག་བ། སྐད་ཆ་དཔེ་དེ་ང་རང་ཚོ་ཆོས་ནང་ལ་བསྲུང་བར་བྱ་བ་བླ་མའོ། བསྲུང་བར་བྱེད་པ་སློབ་མའོ་གསུངས། བསྲུང་བྱ་དེ་བླ་མ་རེད། བསྲུང་བྱེད་དེ་སློབ་མ་རེད། དེ་འདྲ་མགོ་མཇུག་ལོག་སྐད་ཆ་རེ་བཤད་དེ་ང་ཚོ་དེ་ཐོས་པ་མེད་ཅི་ག་མེད། ཨ་དེ་བདེན་པ་རེད་འདུག་བསམ་མཁན་འདྲ་བོ་འདུག་ཨ་ན་བླ་མ་དང་པོ་བསྟེན་རྒྱུ་ཡོད་མ་རེད། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། གསུམ་པ་དགོངས་སྤྱོད་བསླབ་ལ་མཁས། སྐྱེ་བོ་དེ་ནི་ཡང་དག་ལམ་དུ་འགྲོ་ཟེར་འཇིགས་མེད་གླིང་པས་དེ་གསུངས་འདུག་དེ་ཡིན་དུས་ཁོང་དང་པོ་བླ་མ་ཡག་པོ་དང་བརྟག་ཚར་བའི་རྗེས་སུ་བླ་མ་དེ་བསྲུང་བྱ་རེད། སློབ་མ་དེ་བསྲུང་བྱེད་རེད། བསྲུང་མཁན་དགོས་རེད། དེ་ཡིན་དུས་ཀ་དེ་ནི་ད་དེ་འདྲ་མ་ལབ། སྔོན་མ་ང་ལ་དེ་ནི་མགོ་འཁོར་བྱུང་། འདི་ཡང་དེང་སང་མཁན་པོ་སྐད་གྲགས་ཆེ་བོ་ཞིག་རེད། ད་བཞུགས་ཏེ་འདུག་གྲོངས་པ་མི་འདུག་དེ་འདུག་གང་ལ་བཞུགས་ཏེ་འདུག་ང་དེར་སླེབས་སོང་། དམ་ཚིག་ཟེར་མཁན་དེ་བླ་མ་སློབ་མ་གཉིས་ཀར་གསུང་གི་རེད་མ་གཏོགས་སློབ་མ་གཅིག་པུས་གསུང་གི་རེད་མི་འདུག་ཨ། ད་ང་ནི་ཁོ་དངོས་གནས་གང་མ་སོང་མཁས་པ་ཞེ་པོ་ཅིག་བདེན་པ་རེད་འདུག་ཨ། ཅིག་དམ་ཚིག་འདི་བླ་མ་ཁོ་རང་གསུང་དགོས་ས་རེད་བསམ་མཁན་འདྲ་བོ་ཅིག་དེ་འདྲ་གི་སེམས་ལ་རྟོགས་པ་འདུག་དེ་གི་ང་བླ་མ་ལོག་ལྟ་ད་ཅིག་སྐྱེས་མ་སོང་ཟེར། དེ་འདྲ་ཅིག་བདེན་པ་རེད་འདུག་ཨ་བསམ་མཁན་རེ་བྱུང་། འོ་ད་དེ་ཚོ་དངོས་གནས་གྲོང་ངན་གྲོང་ངན་སྐད་ཆ་རེད་འདུག་དེ་འདྲ་ལབ་མཁན་ཁོ་རང་དམྱལ་བའི་གི་སྒོ་ལ་མཆོང་མཁན་གྱི་ལས་ཀ་རེད་འདུག་བཀྲུང་བར་བྱ་བ་བླ་མ་སྟེ། བཀྲུང་བར་བྱེད་པོ་སློབ་མའོ་ཟེར་ལབ་རེད། འོ་དེ་ཡིན་དུས་གང་བླ་མ་ཟེར་མཁན་དེ། དེ་ཡིན་དུས་ད་ལྟ་ཡོན་ཏན་མཛོད་ན་དེ་གསུངས། དེ་ཚོ་ཐམས་ཅད་བསམ་བློ་ཡག་པོ་མ་བཏང་ན་གྲོགས་ངན་པ་ཟེར་མཁན་དེ་དཔེ་ཆ་ཞིག་བཤད་ན་དེ་འདྲ་ངན་ལབ་སྡུག་ཅག་དེ་རེད་ཀྱང་མི་ལ་མགོ་སྐོར་གྱི་སྐད་ཆ། མི་ཐུར་རྒྱ་ལ་འགྲོ་རྒྱུ་གི་སྐད་ཆ་རེད་ལབ་དགོས། འོ་ཡ་དེ་ཚོ་ཐམས་ཅད་གཟབ་གཟབ་བྱེད་དགོས་འདུག་མ་གཏོགས་ཀྱི་གཟབ་གཟབ་མ་བྱས་པ་ཡིན་ན། ང་ཡ་གྲོགས་ངན་པ་ཟེར་མཁན་དཔེ་ཆ་ཤེས་མཁན་ནང་ལ་མང་པོ་ཡོད་རེད་ད། བླ་མ་ལ་ཁ་བཏང་དགོས་རེད་ཟེར་མཁན་དེ། ཅོག་ཅོག་ཉོག་ཉོག་རེད་ཟེར་མཁན་དེ་ལབ་ན་དེ་རང་མེད་རོགས་མེད་བཟོ་དགོས། དེ་ཡིན་དུས་གང་ལ་གྲོགས་བཟང་པོ་དེ་བསྟེན་རྒྱུ་དེ་གལ་ཆེན་པོ་རེད། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པས། ད་རང་ལ་བྱམས་སྙིང་རྗེ། བྱམས་པ་དང་སྙིང་རྗེ་གཉིས་ལ་ཁྱད་པར། བྱམས་པ་ཟེར་མཁན་དེ་ཁོ་སྐྱིད་པོ་བྱུང་ན་བསམ་རྒྱུ་དེ་ལ་བྱམས་པ་ཟེར། སྙིང་རྗེ་ཟེར་མཁན་དེ་ཨ་ཙི་དེ་སྡུག་བསྔལ་ལས་བྲལ་ན་སྙམ་པའི་ཟེར་ན་སྙིང་རྗེ་ཟེར། བྱམས་པ་དང་སྙིང་རྗེ་ཁྱད་པར་དེ། བྱམས་པ་དེ་བདེ་བ་ལྡན་འདོད་ཀྱི་བློ་དེ་ལ་བྱམས་པ་ཟེར། སྡུག་བསྔལ་བྲལ་འདོད་ཀྱི་བློ་དེ་ལ་སྙིང་རྗེ་ཟེར། བྱམས་དང་སྙིང་རྗེ་ལ་ཁྱད་པར་ཆེན་པོ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་བྱམས་པ་དེ་ཡོད་ཕན་ཆོད་སྙིང་རྗེ་དེ་ཤུགས་ཀྱིས་སྐྱེ། སྙིང་རྗེ་དེ་ཡོད་ན་བྱམས་པ་ཡང་ཤུགས་ཀྱིས་ལྡན་འོང་། བྱམས་པ་དང་སྙིང་རྗེ་ཟེར། ད་འདི་དཔེ་མི་གི་གལ་ཆེན་པོ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དུས་གང་ལ་ད་མེད་ན་ཐབས་ཆག་པ་རེད། ཡོད་ན་དེ་ཆོག་པ་རེད། དེ་ཡིན་དུས་གང་དེ་དེ་བས་བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པས་ཟེར། ད་སེམས་འགྱུར་འགྲོ་གི་རེད་ལབ་རེད། བར་སྐབས་མི་གྲོགས་པོ་ངན་པ་ཅིག་ལ་བསྟེན་ན་དེ་མི་བྱེད་དགུ་བྱེད། ཨོ་ཡ་ཁོ་རང་མི་སེམས་དགའ་བསམ་བསམ། བླ་མ་ལ་ཁ་བཏང་། ཨོ་ཡ་དེ་ཡིན་དུས་གང་ལ་ན་ནི་ཟེར་ནི་ཅི་རེད། ཨེ་ཁྱོད་ཨ་བ་ནི་རྡུང་བཞག་འདུག་ཨ་ཟེར། ངའི་ཨ་བ་དེ་ཐོར་གོས་ཤོར་རྡུང་དགོས་ཟེར་སྐད་ཀྱི་འདུག་དེ་འདྲ་ལབ་དགོས། ད་ང་ཚོ་ལུང་པ་ཡ་ག་ལ་ཨ་བ་ལ་ཐོར་གོས་ཤོར་ཨ་བ་རྡུང་དགོས་འདུག་ཟེར་མཁན་དེ་འདྲ་ད་དེ་འདྲ་འོང་རེད་པས། ཨོ་ཡ་ད་དངོས་གནས་ཀྱི་བསམ་གྱིས་མི་ཁྱབ། ལྷག་པར་དུ་ཕ་མ་རྡུང་ན་ཉེས་པ་ཆེན་པོ་བསམ་གྱིས་མི་ཁྱབ་ལབ་འདུག་ང་རང་ཚོ་འདི། ད་ལྟ་ང་རང་ཚོ་མཆོག་ཟུང་གཉིས་ནང་ལ་རྫུ་འཕྲུལ་གྱི་ཆོས་མོའུ་འགལ་གྱི་བུ། ཤེས་རབ་ཀྱི་ཆོས་ཤཱ་རིའི་བུ་ལ། མོའུ་འགལ་གྱི་བུ་ཕྱི་རོལ་མུ་སྟེགས་པས་བརྡུངས་ནས་གཟུགས་པོ་ཐམས་ཅད་འདམ་རྙོག་ནང་བཞིན་བཏང་ནས་བཀྲོངས་འགྲོ་བྱས་རེད། བཀྲོངས་རེད། ཕྱི་རོལ་མུ་སྟེགས་རྫོགས་བྱེད་ཀྱི་སློབ་མ་གིས་བརྡུངས། དེའི་རྒྱུ་མཚན་ཅི་རེད། སྐྱེ་བ་མང་པོ་ཅིག་ཁོ་རང་ཨ་ཕ་ཨ་མ་གཉིས་བརྡུངས་འདུག་ཁོང་གིས། སྐྱེ་བ་དེ་གི་སྔོན་མ་ཁོ་རང་གི་ཨ་ཕ་ཨ་མ་བརྡུངས་བཞག་དེའི་རྣམ་པར་སྨིན་པ་དེ་གི་སྐྱེ་བ་མང་པོ་བར་དུ་ཁོང་ལ་ཉེས་རྟགས་ཁོ་ཤ་རྙོག་རུས་རྙོག་ཟེར་གྱི་བརྡུང་རྒྱུ་འདུག་མཐར་ཐུག་དགྲ་བཅོམ་པའི་གོ་འཕང་ཐོབ་པའི་གནས་སྐབས་སུ་ཡང་། ཕྱི་རོལ་མུ་སྟེགས་ཀྱིས་ཁོ་རང་དམར་རྩ་བརྡུང་གི་ནང་བཞིན་གྱི་ཤ་རྙོག་རུས་རྙོག་བཏང་སྟེ་ཁོང་གྲོངས། དེ་ཡིན་དུས་གང་ལ་ཕ་མ་ཟེར་གྱི་དེ་དཔེ་རྩ་ཆེན་པོ་རེད། ད་ང་རང་ཚོར་ཕ་མ་བརྡུང་མཁན་མང་པོ་ཡོད་ཀྱི་རེད། ད་ལག་པ་ཀྱོག་ཟེར་ན་གཉིས་གསུམ་ཅིག་བཀྱག་འོང་གི་རེད། ད་ཨོ་ཡ་དེ་འདྲ་ཕ་མ་བརྡུང་མཁན་ཚོ་གཟབ་གཟབ་བྱེད་དགོས། དེ་འདྲ་བརྡུང་མྱོང་མི་འདྲ་བ་ཡིན་ན་དེ་ཚོ་ལ་བརྟེན་ནས་དངོས་གནས་བཤགས་པ་བྱེད། དེ་ཚོ་ལ་བརྟེན་ནས་སྐྱབས་འཇུག་ཞུས། དེ་ཚོ་ལ་བརྟེན་ནས་བསྔོ་རྟེན་ཞུས། དེ་འདྲ་ལ་བརྟེན་ནས་ཅིག་བསམ་ན་ཕྱག་འཚལ་སྡིག་བཤགས་བྱེད་དགོས་རེད་མ་གཏོགས་འདི་སྡུག་ཤོས་གང་མ་ཟེར་ད། ཨོ་ཡ། སྤྱིར་བཏང་གི་མི་བསད་ན་ཡང་དེ་འདྲ་མཚམས་མེད་ལྔ་མ་རེད། རང་གི་ཕ་མ་བསད་ན་མཚམས་མེད་པ་ལྔ་ཡི་ལས་རེད། མཚམས་མེད་པ་ལྔ་ཡི་ལས་དེ་གང་རེད་ཟེར་བ་ཅིན་ཤི་མ་ཐག་ཏུ་དམྱལ་བ་གཏིང་ཟིང་འགྲོ་བཞག་རྒྱུ་དེ་ལ་མཚམས་མེད་པ་ལྔ་ཟེར། བར་དོ་མེད་པ་ལམ་སང་ཐིང་སེ་མར་འགྲོ་བཞག་རྒྱུ་དེ་ལ་ཨོ་ཡ་མཚམས་མེད་པའི་ལྔ་ཟེར། ད་རྩ་དེ་ལས་དེ་ཚད་ཡོད་མ་རེད། ཨོ་དེ་ཟེར། དེ་ཡིན་དུས་གང་ལ་ཡང་ང་ཚོ་འདིར་ཕོ་ཁྱོ་ག་ཚོ་ཁ་ཤས་ཡང་ར་རོ་ནས་ཨ་ཕ་རྡུང་ཀྱོག་ཡོད་འགྲོ། ཨ་མ་རྡུང་ཀྱོག་ཡོད་འགྲོ། ཨོ་ཡ་དེ་འདྲ་ཡོད་མཁན་འདྲ་བོ་ཡིན་ན་ནི་ད་སང་ཡོད། ཕ་མ་ཡོད་ན་ནི་བཤགས་པ་བྱེད། ཕ་མ་ལ་བྱམས་པོ་བྱེད། ཕ་མ་གི་བློ་དང་སེམས་བསྡུ་ཐུབ་པ་བྱེད། དེ་འདྲ་མེད་ནས་རྡུང་ཚར་ནས་ཨ་བ་ཨ་མ་ལ་རྒྱབ་ཚར་ཀྱོག་དེ་འདྲ་ཡིན་ན་ནི་ཨོ་ཡ་དེ་ཚོ་ལ་བརྟེན་ནས་དེ་ནི་བཤགས་པ་བྱེད། ང་ཅིག་དངོས་གནས་ཀྱི་དེ་ནི་བྱེད་དགོས་རེད་མ་གཏོགས་ཕ་མ་རྡུང་ཟེར་མཁན་དེ་དཔེ་མི་གི་ཉེས་པ་ཆེན་པོ། དངོས་གནས་ཀྱི་དེ་ནི་ཀར་པར་མོའུ་འགལ་གྱི་བུ་ནང་བཞིན་ལ་ཡང་ཕ་མ་རྡུང་བའི་གི་ཉེས་པ་དེ་སྐྱེ་བ་མང་པོ་ཅིག་མྱངས་ནས་མཐར་ཐུག་དགྲ་བཅོམ་པའི་གོ་འཕང་ཐོབ་དུས་གང་ལ་ཡང་དེ་འདྲའི་གི་དེ་ནི་རྣམ་སྨིན་ངན་པ་དེ་གི་ཨ་ཡ་ཁོང་ལ་དེ་ནི་འོ་བརྒྱལ་བྱུང་འདུག་བ། ཨོ་དེ་ཡིན་དུས་ཀྱི་བསམ་བློ་ཡག་པོ་བཏང་དགོས་རེད། ཡ། ད་གྲོགས་ངན་སྤངས་པས་བྱམས་དང་སྙིང་རྗེ་མེད་པར་བྱེད་འགྱུར་བས། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གྲོགས་པོ་ངན་པ་ཟེར་མཁན་དེ་དེ་འདྲ་ཡོད། ད་གྲོགས་པོ་ངན་པ་དེ་ལོ་རྒྱུས་ཡང་སྙན་པོ་བཤད་རྒྱུ་འདུག་ཟེར། ད་དེ་བཤད་ན་ཡང་དུས་ཚོད་ཚང་ས་མ་རེད། ཡ་ཁྱོད་ལོ་རྒྱུས་སྙན་པོ་དེ་ཤོད་དང་། ཡ་ཁྱོད་བཤད་རྒྱུ་འདུག་ཟེར། བཤད་རྒྱུ་ཅང་ཡོད་ཀྱི་མ་རེད། ཡང་དེ་ཡང་བསམ་དགོས་ཡ་དགོས་ཡ་དེ་ཤོད་རྒྱུ་ཟེར་ཅི་ག་མེད། བཤད་རྒྱུ་ཡོད་རེད། དཔེར་ན་གང་རེད་ཟེར་ན་མར་གྱི་དགྲ་ཟེར་མཁན་ཅིག་འདུག་ཨ། ཡ་མར་གྱི་དགྲ་དེ་དཔེ་ཡག་པོ་ཡོད་རེད། སྙན་སྡུག་ཅག་མེད་རེད། ཁོ་རང་བདུད་ལྷས་བྱིན་གྱི་ཁ་ལ་ཉན་ཉན་ཉན། གཅིག་སངས་རྒྱས་བཅོམ་ལྡན་ལ་སྒྱོགས་རྡོ་འཕངས་རེད། གླང་པོ་ཆེ་བཏང་རེད། སངས་རྒྱས་ལ་ཁོ་ར་པ་ར་མཆོད་པ་ཕུལ་རྒྱུ་ཐམས་ཅད་ད་དེ་ལོ་རྒྱུས་བཤད་ན་ད་ཆུ་ཚོད་1-2་བཤད་རྒྱུ་རེད། མར་གྱི་དགྲ་གི་དེ་ནས་མར་གྱི་དགྲ་དེ་ཁོ་གི་བདུད་ལྷས་བྱིན་གྱི་ཁ་ལ་ཉན་ནས་གྲོགས་པོ་སྡུག་ཅག་གི་ཁ་ལ་ཉན་ནས་བཅོམ་ལྡན་འདས་ལ་དཔེ་སྡུག་པོ་མང་པོ་བཏང་། ཨོ་ཡ་ད་དེ་རེ་རེ་ལ་སྒྱོགས་རྡོ་འཕངས་པའི་ལོ་རྒྱུས་གཅིག་བཤད་རྒྱུ་རེད། གླང་ཆེན་སྨྱོན་པ་བཏང་བའི་ལོ་རྒྱུས་གཉིས་བཤད་རྒྱུ་རེད། བཅོམ་ལྡན་འདས་ལ་དེ་ནས་ཁོར་ང་རང་ཚོ་ཨོ་ཡ་དབྱར་གནས་ལ་ཁོ་གིས་དེ་ནས་ཁོར་པ་མཆོད་པ་ཕུལ་གྱི་བྱས་ནས་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་རྣམས་ལ་སྡུག་པོ་བཏང་ཀྱོག་ལོ་རྒྱུས་མང་པོ་བཤད་རྒྱུ་རེད། ད་དེ་ཚོ་ཐམས་ཅད་ཁྱེད་རང་གཤམ་ན་ཉོན། དེ་ངས་ན་ནིང་ཕྱི་ནས་ཀུན་བཟང་བླ་མའི་ཞལ་ལུང་ནང་དེ་བཤད་བཤད་ཡིན། ཨོ་ཡ་དེ་ཚོ་ཐམས་ཅད་དྲན་པ་བྱེད་མ་གཏོགས་ད་ད་ན་འདུར་ལབ་དེ་ན་ཡང་ང་འདུར་ཁྱེད་ཀྱ་གི་དེ་ནས་ད་རུང་ཉི་མ་7་ཅིག་ཁྲེལ་བ་ཉི་མ་14་འདུར་རྒྱལ་སྲས་ལག་ལེན་བཤད་དགོས་འོང་ཟེར། དེ་འདྲ་བཤད་ཕན་ཆོད་ནི་དེ་ཡང་ཁྱེད་ཐམས་ཅད་ང་ལ་ཨར་ཀལ་བྱེད་འོང་། ད་རིན་པོ་ཆེ་ཁོ་རང་ཡི་ཀུ་རེ་བཤད་ བཤད་ཀྱི་མང་ལབ་ཡིན་སུ་རེད། ངས་འདིར་ལབ་བྷ་དར་གུ་རུ་དེ་ཕན་ཡོན་མང་པོ་བཤད་ནས་བྷ་དར་གུ་ཆགས་སོང་ཟེར། དགེ་བསྐོས་ཟེར་ད་དེ་གྲྭ་ཚང་དགོས་པ་ཡིན་ན་འདིར་ཡིན་ན་གཅིག་རེད། ངས་དེ་ཆོས་ཀ་ཆུ་ཚོད་2་ལྷག་ལ་ཡོད། ཆུ་ཚོད་1་དང་ཕྱེད་ཀ་མ་བཤད་རྒྱུ་ངས་ཆུ་ཚོད་2་ལྷག་ལ་བཤད་བཏང་ཡིན་ཟེར། བྷ་དར་གུ་རུ་ཆགས་སོང་ཟེར། གང་ཟེར་བྷ་དར་རིན་པོ་ཆེ་ཨི་ཀུ་རི་བཤད་ཀྱི་མང་ངེ་ཟེར་ང་ལ། ངས་ཆོས་བཤད་ནས་ཐུགས་རྗེ་ཆེ་ཟེར་གྱི་ཕར་བཞག་ཁྱོད་ཆོས་བཤད་འདི་བྷ་དར་གུ་རུ་ཆགས་སོང་། ཁ་བརྡ་གཙུག་ལག་གཙུག་ལག་ཅིག་འདུག་ད་དངོས་གནས་དེ་འདྲ་ཟེར་ཡིན་ན་ཡང་ངས་འདི་རྒྱལ་སྲས་ལག་ལེན་ཞག་པོ་15་འགྱངས་སོང་ན་ཡང་ཁྱེད་ཀྱི་ཐམས་ཅད་ཚིག་པ་ཟ་ནི་ད་ཡང་ཕེབས་འོང་གི་མ། ད་དེ་ད་དེ་ག་བྱུང་བ་བཤད་ན་དེ་ལོ་རྒྱུས་གསུམ་བཤད་ཀྱི་འདུག་ཡ། མར་གྱི་སྒྲ་གི་ལོ་རྒྱུས་གསུམ་ལྟར་ངས་ན་རེས་བརྩིས་སོང་བ། དེ་བས་ཀྱང་བཤད་ན་ཆུ་ཚོད་ཕྱེད་ཀ་ལྷག་འགོར་རེད། ཆུ་ཚོད་1་འགོར་རེད། གྲོགས་ངན་པ་བྱུང་སྟེ་མར་གྱི་སྒྲ་ལ་ཡང་དེ་འདྲ་གི་དེ་ནས་སྡུག་པོ་བྱུང་རེད། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། དྲུག་པ་མཐུན་རྐྱེན་བཤེས་གཉེན་བསྟེན་པ་ནི་ལ། གང་ཞིག་བསྟེན་ན་ལབ་པས། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ཡ། ད་ག་འདྲ་རེད་ཟེར་ན། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་པར་བྱེད་པ་ལ་དངོས་གནས་ཀྱི་གྲོགས་ངན་པ་སྤང་དགོས་འདུག་ད་གྲོགས་ངན་པ་གཅིག་པུ་སྤངས་ན་འགྲིག་གི་འདུག་གས་ཟེར་ན། ཨོ་ཡ། དགེ་བའི་བཤེས་གཉེན་བསྟེན་དགོས་འདུག་ལབ་རེད། མཐུན་རྐྱེན། མཐུན་རྐྱེན་ཚོགས་རྒྱུའི་དོན་དག་ལ་དཔེ་མེད་ཀྱི་དགེ་བའི་བཤེས་གཉེན་བསྟེན་དགོས་འདུག་ལབ། དཔེར་ན་ང་ཚོ་ལབ་ན་ཡ། ཞིང་དེ་བཏབ་མཁན་ཡིན་ན། ད་ང་ཚོ་ཞིང་མང་པོ་བཏབ་སྟེ་གང་གདན་ས་ཆུང་དུས་དེ་དང་དེ་དཔེ་རྒྱབ་ན་མང་པོ། ད་འདུར་ཡོང་མཁན་ཀྱང་མང་ཆེ་རྒན་གོག་ཁ་རྐྱང་རེད་འདུག་དེ་དུས་ཧ་གོ། ད་མི་འོང་འཁྱོག་སྟངས་དེ་རེད་ཟེར། ཕྱི་ལོགས་དེ་ནས་འདུར་འཁྱོག་སྟངས་མགོ་རིག་རིག་རིག་ཞིག་བཏང་ཁ་ཤས་འདུག་དེ་མ་གཏོགས་མང་ཆེ་དཔེར་ན་ང་ཚོ་ཞིང་ཁ་བཏབ་དགོས་རེད་པ། ཞིང་ཁ་བཏབ་དུས་སྒང་ལ་ཡུར་མ་ཡུར་དགོས་འདུག་དེ་འགལ་རྐྱེན་རེད། ཞིང་ཁ་ཡུར་མ་མང་པོ་བརྒྱབ་ན་ཞིང་ཁ་དེ་ཆད་ཀྱི་མ་རེད་པ། ཞིང་ཁ་ཡར་ཚར་ཐུབ་ཀྱི་མ་རེད། ཡུར་མ་དེ་གཡུག་དགོས་པ་རེད། ད་ཡུར་མ་གཡུག་གར་གཡུག་ཀྱང་འགྲིག་རེད། ཡང་ཕན་ང་ཆུ་བླུག་དགོས་འདུག་ཨོ་ཆུ་མ་བླུག་ན་ཡང་ཁོ་སྐྱེ་གི་མ་རེད། ཡང་ཞིང་ཁོ་སྐམ་འགྲོ་གི་རེད། ཡུར་མ་ཡུར་ཚར་མ་ཚར་ལ་ཆུ་ཞིག་ཆུ་དགོས། ང་ཚོ་ཨོམ་ལོ་རང་ཚོ་ཡིན་ན། ཨོ་ཡ། དེ་ཨོམ་ལོ་རང་ཀརྨ་རང་གཅིག་པ་ཡིན་གྱི་རེད། ད་དེ་ངས་དཔེ་དེ་ནང་བཞིན་འགལ་རྐྱེན་དེ་སྤང་དགོས་རེད། ད་ཡང་མཐུན་རྐྱེན་དེ་སྒྲུབ་དགོས་རེད། འགལ་རྐྱེན་སྤང་རྒྱུ་དེ་ཡུར་མ་ཡུར་མཁན་ནང་བཞིན་ཁོ་སྤང་དགོས་རེད། ཡང་མཐུན་རྐྱེན་དེ་ཆུ་བླུག་མཁན་ནང་བཞིན་ཡང་དགེ་བའི་བཤེས་གཉེན་བསྟེན་དགོས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ཐོབ་པར་བྱེད་པ་ལ་དགེ་བའི་བཤེས་གཉེན་ཅིག་མ་བསྟེན་ན་བྱང་ཆུབ་སེམས་སྐྱེ་སྟངས་ཤེས་ཀྱི་མ་རེད། དཔེར་ན་ཡུར་མ་ཡུར་ཆུ་མ་བླུག་ན་སྐམ་འགྲོ་མཁན་ནང་བཞིན་ཅིག་གིས་གྲོགས་ངན་པ་དེ་སྤང་། གྲོགས་བཟང་པོ་དེ་ཚུར་དང་དུ་ལེན་དགོས། ད་དེ་ཟེར་བ་རེད། མཐུན་རྐྱེན་གྱི་བཤེས་གཉེན་བསྟེན་པ་ནི་ལ། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཅིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་གྱུར་ཅིང་། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཡ། གང་ཞིག་བསྟེན་ན་ལབ་ད་དགེ་བའི་བཤེས་གཉེན་དངོས་གནས་བསམ་གྱིས་མི་ཁྱབ་པ། ཨོ་ཡ། དེས་ན་འདི་དགེ་བའི་བཤེས་གཉེན་ནང་ནས་དགེ་བའི་བཤེས་གཉེན་དངོས་གནས་བྱང་ཆུབ་སེམས་དང་ལྡན་པའི་དགེ་བའི་བཤེས་གཉེན་བསྟེན་དགོས་རེད་ལོ། ད་དེ་ལྟ་བུའི་གི་དགེ་བའི་བཤེས་གཉེན་དེ་ནི་ཁོ་རང་པ་བྱང་ཆུབ་སེམས་དང་ལྡན་པའི་གི་བྱང་ཆུབ་སེམས་དཔའ་ཆེན་པོ། བྱུང་ན་དངོས་གནས་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་དགོས་རེད། ད་དེ་འདྲ་མ་བྱུང་ན་ཐུགས་ལ་བྱང་ཆུབ་ཀྱི་སེམས་ཡོད་བསྡད་མཁན། ཚེ་འདི་ཡི་བྱ་བཞག་ལ་ཞེ་པོ་མགོ་མི་འཁོར་བསྡད་མཁན་བླ་མ་ཡག་པོ། ང་ཚོ་ནང་བཞིན་གོ་ཆོད་ཀྱི་མ་རེད། ཨོ་བླ་མ་ཡག་པོ་དེ་འདྲ་དངོས་གནས་ཀྱི་ཚེ་འདི་ཡི་བྱ་བཞག་ལས་མ་གཏོགས་ཏང་ཆོས་རྣམ་པར་དག་པ་སྒྲུབ་མཁན་གྱི་དགེ་བའི་བཤེས་གཉེན་བསྟེན་དགོས་རེད། གང་ཞིག་བསྟེན་ན་ཉེས་པ་ཟད་གྱུར་ཞིང་། ད་དེ་ལ་བསྟེན་བཞག་པ་དེ་ཁོང་གི་ཡོན་ཏན་དེ་ང་རང་ཚོ་ཡོན་ཏན་བཟང་པོ་ཐམས་ཅད་ཚུར་བགོས་ནས། ཉེས་པ་ཐམས་ཅད་ཕར་ཟད་འགྲོ་གི་རེད་ལབ་རེད། ཨོ་ཡ། དེ་ཡིན་དུས་གང་ཉེས་པ་ཐམས་ཅད་ཟད། ཉེས་པ་ཟེར་ན་སྐྱོན་ཟེར། འདོད་ཆགས་ཞེ་སྡང་ང་རྒྱལ་ལ་སོགས་པ་དང་། ཨོ་ཡ། ང་རང་ཚོ་སྤྱོད་པ་ངན་པ་ཐམས་ཅད་ཕར་ཟད་ནས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་ཞིང་ཟེར། ད་ཡར་ངོའི་ཟླ་ལྟར་ཟེར་ན་ཚེས་པ་1་ནས་2། 2་ནས་3། 3་ནས་4། དེ་ནས་ཚེས་པ་14་15་བར་དུ་ཟླ་སྐར་ཡར་ཡར་ཡར་འཕེལ་འགྲོ་གི་འདུག་བ། ཨོ་དེ་ནང་བཞིན་ཅིག་གི་དངོས་གནས་བླ་མ་དགེ་བའི་བཤེས་གཉེན་ཡག་པོ་ཅིག་ལ་བསྟེན་པ་ཡིན་ན་ཡོན་ཏན་དེ་ཡག་ཏུ་ཡག་ཏུ་ཡག་ཏུ། ད་བླ་མ་དགེ་བའི་བཤེས་གཉེན་དེ་འདྲ་ཅིག་མ་རག་ན་ཡང་དངོས་གནས་ཀྱི་རང་གི་མཆེད་གྲོགས་ཡིན་ན་ཁ་འདོན་དགེ་སྦྱོར་བྱེད་མཁན། དངོས་གནས་ཀྱི་སྤྱོད་པ་བཟང་པོ་ཡོད་དེ་གའི་དད་པ་ཡོད་དེ་གའི་སྙིང་རྗེ་ཡོད་དེ་གའི་གྲོགས་པོ་ཅིག་ཆགས་འགྲོ་གི་ཡིན་ན། དེ་ནས་ཁོས་སྐད་ཆ་ཡག་པོ་ཁ་ཤས་མར་བཤད་དགོས། བླ་མའི་གི་རྣམ་ཐར་བཤད་གི་རེད། མདང་དགོང་ཚུལ་ཁྲིམས་ངེད་གཉིས་དེ་ནས་ཆུ་ཚོད་2་ཙམ་ཞིག་སྐད་ཆ་བཤད་ཡིན། དེ་ནས་མར་ཚོགས་སོང་ལ་གཅིག་སྐད་ཆ་ཡག་པོ་ཁ་ཤས་ང་འདུག་བསམ་དང་མདང་དགོང་ངས་དཔེ་མི་ཚོགས་ཡག་པོ་བསམ། དབྱངས་ཐང་རིན་པོ་ཆེ་གི་ལོ་རྒྱུས་ཏག་ཏག་ཅིག་ཁ་ཚ་ཞིག་མཁན་པོ་ཆོས་སྐྱོང་རིན་པོ་ཆེ་གི་ལོ་རྒྱུས་དེ་ག་ཚ། མཁན་པོ་ཟླ་ཟེར་རིན་པོ་ཆེ་གི་ལོ་རྒྱུས་དེ་ག་ཚ་བཤད། མཁན་པོ་འཇིགས་མེད་ཕུན་ཚོགས་རིན་པོ་ཆེ་གི་ལོ་རྒྱུས་དེ་ག་ཚ་བཤད། ད་དེ་ཚོ་ཐམས་ཅད་དཔེ་ཡག་པོ་རེད། སེམས་ལ་དང་བ་སྐྱེ། དད་པ་སྐྱེ། དགའ་སྣང་སྐྱེ། དེ་ཆོས་རེད་བ་དེ། ཡ། དེ་གྲོགས་བཟང་པོ་ཅིག་འཕྲད་ན་དེ་རེད། ད་ཁོ་གྲོགས་བཟང་པོ་རེད་ལབ་འགྲིག་འོས་མེད་གང་ཞིག་རེད། གྲོགས་བཟང་པོ་ཟེར་དེ་རེད། དེ་དེ་གང་ད་ང་རང་ཚོ་སྤྱི་བཏང་གི་མི་ཞིག་ཡོད་རེད། ཚོང་རྒྱག་རྒྱུ། འཁྲུག་པ་རྒྱག་རྒྱུ། ཁ་མཆུ་རྒྱག་རྒྱུ། རང་གི་དེ་བྱེད་རྒྱུ་མེད་ཟེར་རྒྱུ་ད་ཡིན་གྱི་སྐད་ཆ་རེད། དེ་ད་སྡིག་པ་ཁ་རྐྱང་རེད། སྐད་ཆ་དེ་ཚོ་མི་དགེ་བའི་སྐད་ཆ་རྐྱང་། བྱམས་སྙིང་རྗེ་འཕེལ་གྱི་ཡང་མ་རེད། བླ་མ་ལ་དད་པ་བྱེད། དངོས་གནས་ཀྱི་སྟེང་ནས་མཆེད་གྲོགས་ལ་དག་སྣང་བྱེད་པ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་པ་འཕེལ་འགྲོ། དཔེར་ན་ངས་ད་མདང་སྐད་ཆ་སྐྱབས་གནས་ང་སྐད་ཆ་མང་པོ་བཤད་ཀྱི་འདུག་རྡོག་རྡོག་བཤད་ནས་ཡར་འགྲོ་ནས་མར་མིག་ཀྱོག་དང་ཕར་མིག་ཀྱོག་དང་འགྲོ་འདུག་སྟེ། མདང་དགོང་སྐད་ཆ་ཡིན་གང་མང་ཙམ་ཡག་པོ་བཤད། ཨོ་དེ་ཡིན་ན་ཁྱེད་རང་ཚོ་ཡིན་ན་ཡང་དེའི་ནང་བཞིན་ཅིག་དངོས་གནས་ཀྱི་བླ་མ་དགེ་བའི་བཤེས་གཉེན་གྱི་ལོ་རྒྱུས་བྱང་ཆུབ་སེམས་བསྐྱེད་ཀྱི་བརྗོད་པ་དང་རྣམ་ཐར་ལ་སོགས་པ་བལྟས་པ་ཡིན་ན། ཨོ་ཡ་དེ་ནི་ཇེ་ཡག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 ་འགྲོ། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་ཞིང་། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། ད་དེ་ནང་བཞིན་གྱི་དེ་ནས་དངོས་གནས་ཀྱི་དགེ་བ་ལམ་ཡང་བྱང་ཆུབ་སེམས་ཀྱི་ལམ་བསྟན་མཁན་དགེ་བ་སྒྲུབ་རྒྱུ་གི་གྲོགས་བཟང་པོ་བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་ཟེར། ད་དེ་ལྟ་བུའི་གི་དེ་ནས་ད་རང་གི་ལུས་ཟེར་མཁན་རྩ་ཆེ་ཤོས་རེད་དེ། རང་གི་ལུས་ལས་ཀྱང་དེ་ནས་དགེ་བའི་བཤེས་གཉེན་དེ་ད་རྩིས་ཆེ་བཞག་པ་རེད་ལབ་རེད། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བཤེས་གཉེན་དམ་པ་རང་གི་ལུས་ལས་གཅེས་པར་འཛིན་དགོས་རྒྱུ་དེ་དཔེ་མི་གི་དེ་ནས་རྒྱལ་སྲས་རྣམས་ཀྱི་གི་ལག་ལེན་ཡང་རྒྱལ་སྲས་རྣམས་ཀྱི་གི་དེ་ནས་ཁོ་རང་སྤྱོད་པ་དེ་རེད་གསུངས་རེད། ད་ང་རང་ཚོ་རང་གི་ལུས་དེ་རྩ་ཆེན་པོ་བརྩི་གི་རེད་པ། ཨོ་ཡ་དེ་རང་གི་ལུས་པ་རྩ་བ་ཆེ་ཆེ་དེ་ཁམས་གསུམ་འཁོར་བར་ཁྱབ་དགོས། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ནི་གཞན་གྱི་ལུས་དགེ་བའི་བཤེས་གཉེན་དེ་རྩ་ཆེན་པོ་བརྩི། ཨོ་ཡ་དེ་ནི་བསྐལ་པར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་འགྲོ་རེད། དེ་ཡིན་དུས་གང་ལ་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བདུན་པ་བསྟན་པའི་གི་འཇུག་སྒོ་སྐྱབས་འགྲོ་བཤད་པ་ནི་ཟེར། ད་བྱང་ཆུབ་ཀྱི་སེམས་ཐོབ་པ་ལ་དེ་སྐྱབས་འགྲོ་དགོས་རེད། སྐྱབས་འགྲོ་ཟེར་མཁན་དེ་ད་དཔེ་མི་གི་གལ་ཆེན་པོ་རེད། སྐྱབས་འགྲོ་ཟེར་མཁན་དེ་དེ་ནི་ཁང་པའི་གི་རྨང་འདྲ་བོ་རེད། ཨོ་ཡ་དེ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་པ་དང་སྐྱབས་འགྲོ་དགོས་རེད་མ་གཏོགས་སྐྱབས་འགྲོ་མེད་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐོབ་མཁན་ཡང་མ་རེད། དེ་ཡིན་དུས་གང་ལ་རང་ཡང་འཁོར་བའི་བཙོན་དུ་བཅིངས་གྱུར་པས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པ་ལ། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར། ཡ་ད་ང་རང་ཚོ་འདི་རང་ཡང་འཁོར་བའི་བཙོན་དུ་བཅིངས་གྱུར། ད་ང་རང་ཚོ་ལྷ་མང་པོ་ཡོད། དཔེར་ན་ཡག་པ་ཡུལ་གྱི་ལྷ་ཟེར་མཁན་འདྲ་བོ་དང་། ཡ་རམ་དཔལ་ཟེར་མཁན་འདྲ་བོ་དང་། དེ་ནི་གུང་ར་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་འདྲ་ལྷ་འདུག་བ། དེ་འཇིག་རྟེན་གྱི་ལྷ་རེད། ཅང་ཕན་ཐོགས་རྒྱུ་མེད་རེད། ཁྱེད་རང་ཚོ་མུ་གུམ་ཀརྨ་རོང་ཚོ་ར་ཡུལ་ལྷ་གཞི་བདག་ཟེར་མཁན་མང་པོ་དེ་འདྲ་ཡོད་རྒྱུ་རེད། དེ་ཚོ་ཐམས་ཅད་ཕན་སྐར་མ་ཅིག་ཐོགས་རྒྱུ་མེད་རེད། གང་ཅི་ཞིག་མཐོང་རྒྱུ་མེད་རེད་ཟེར་ན་ཁོ་རང་འཇིག་རྟེན་གྱི་ལྷ་རེད། གནས་སྐབས་ཀྱི་ཅིག་ང་རང་ཚོ་མཐུན་རྐྱེན་སྒྲུབ་རྒྱུ་ལ་ཅུང་ཟད་ཕན་ཐོགས་ན་མ་གཏོགས་ག་དེ་ཕན་ཐོགས་རྒྱུ་མེད་རེད། དེ་ཡིན་དུས་གང་ལ་རང་ཡང་འཁོར་བའི་བཙོན་རར་འཆིང་གྱུར་པས་ཟེར་ལབ་རེད། ད་ཡུལ་ལྷ་གཞི་བདག་ཚོ་ཐམས་ཅད་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་ལ། ད་འཇིག་རྟེན་གྱི་ལྷ་རེད། འཇིག་རྟེན་གྱི་ལྷ་ཡིས་གི་དེ་ནི་ག་རེ་སྐྱབས་ཐུབ་ཀྱི་མ་རེད་ལབ་རེད། ང་རང་ཚོ་གི་ཐར་པའི་གི་གྲོང་དེ་དེ་ནི་འཇིག་རྟེན་གྱི་ལྷ་ཡིས་སྐྱབས་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་སྐྱབས་ན་མི་བསླུ་བ་ནི་དཀོན་མཆོག་གསུམ་རེད་ལབ་རེད། གང་དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གང་ལ་སྐྱབས་ན་མི་འབྲལ་བ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་སྐྱབས་བསླུ་བ་མེད་པའི་གི་སྐྱབས་ཡིན་དུས་གང་ལ་དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན། ད་དཀོན་མཆོག་ཟེར་ད་སྐྱབས་འགྲོ་ཟེར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས། ད་དེ་ཚོ་ལ་ཅིག་མང་པོ་རྒྱས་པ་བཤད་ན་ད་དེ་དཔེ་མང་པོ་བཤད་རྒྱུ་རེད། སྐྱབས་འགྲོ་ལ་ཕྱི་ཡི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གསང་བའི་སྐྱབས་འགྲོ་ཟེར་མང་པོ་ཞིག་སྐྱབས་འགྲོ་ལ་བཤད་མཁན་ཡིན་ན་ཡང་དེ་ནི་ད། ཨོ་ཡ་ད་དེ་ནི་སྐྱབས་འགྲོ་གི་བསླབ་བྱ་སྐྱབས་འགྲོ་གི་ངོ་བོ་སྐྱབས་འགྲོ་གི་དེ་ནི་ད་ཅི་མཚན་ཉིད་ད་དེ་ནི་མང་པོ་ཞིག་བཤད་ན་དངོས་གནས་ཀྱི་སྐྱབས་འགྲོ་གི་འགྲེལ་བ་རྒྱ་ཆེན་པོ་བཤད་ན་རྒྱུད་བླ་མ་དེ་བཤད་པ་རེད། རྒྱུད་བླ་མ་དེ་དེ་ནི་ཀ་ར་བ་དེ་སྐྱབས་འགྲོ་གི་འགྲེལ་བ་རེད་བ། ད་རྒྱུད་བླ་མ་དེ་སྐྱབས་འགྲོ་གི་དེ་ནི་འགྲེལ་བ་རེད། ཨོ་ད་དེ་ཡིན་དུས་གང་ལ་ཨོ་ད་བཤད་རྒྱུ་མང་པོ། རང་ཡང་འཁོར་བའི་བཙོན་རར་བཅིངས། འཇིག་རྟེན་ལྷ་གི་འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པ། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དཀོན་སྐྱབས་འགྲོ་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་རྨང་གཞི་ལྟ་བུ་ཞིག་རེད། སོ་ཐར་སྡོམ་པ་གི་སོ་སོ་ཐར་བའི་སྡོམ་པ་ལ་འོ་ན་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་སོ་ཐར་གྱི་སྡོམ་པ་ཐོབ་རྒྱུ་མ་རེད། བྱང་སེམས་ཀྱི་བསླབ་པ་བླང་བ་ཡིན་ན་ཡང་སྐྱབས་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བྱང་སེམས་ཀྱི་བསླབ་པ་ཐོབ་རྒྱུ་མ་རེད། གསང་བ་སྔགས་ཀྱི་དམ་ཚིག་གསང་སྔགས་ཀྱི་དམ་ཚིག་གང་ཟེར་ཟེར་ན་སྒོ་ལ་ཞུགས་པ་ཡིན་ན་ཡང་། འོ་ཡ་དེ་ནི་བསྐལ་པར་འདི་མ་བྱས་ཕན་ཆད་གང་ཟེར་སྐྱབས་འགྲོ་གི་གཞི་མ་བྱུང་ན་སྔགས་ཀྱི་སྡོམ་པ་ཡང་ཐོབ་ཀྱི་མ་རེད། དེ་ཡིན་དུས་སོ་ཐར་བྱང་སེམས་ཀྱི་སྔགས་ཀྱི་སྡོམ་པ་ཐམས་ཅད་ཐོབ་རྒྱུ་གི་རྟེན་དེ་དཀོན་མཆོག་གསུམ་རེད། འོ་དཀོན་མཆོག་སྐྱབས་འགྲོ་དེ་དཀོན་མཆོག་གསུམ་སྐྱབས་སུ་འགྲོ་ནས་དེ་ནས་རིམ་པ་བཞིན་དུ་དེ་ནས་ལམ་བསླབ་དགོས་མ་གཏོགས་སྐྱབས་འགྲོ་གི་བསླབ་ལ་མ་སོང་བར་བྱེད་ཐབས་བྱ་འོ་མ་རེད། དེ་ཡིན་དུས་གང་ལ་སྐྱབས་འགྲོ་ཟེར་མཁན་དེ་དཔེ་མི་གི་གལ་ཆེ་ཤོས། དེ་ནས་སྐྱབས་འགྲོ་དེ་ཡང་སྡོམ་པ་ཀུན་ལ་ཡོད་མི་དགོས་སྐྱབས་སུ་མ་སོང་པ་ལ་མེད་ལབ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་ཡང་སྲིད་ཚོ་ལྟར་ནང་བྱང་སེམས་གསང་བ་སྔགས་ཀྱི་སྡོམ་པ་གང་དང་གང་ཡང་དང་པོ་སྐྱབས་འགྲོ་གི་བསླབ་བྱ་དེ་དགོས་རེད། སྡོམ་པ་དེ་དགོས་རེད་མ་སྐྱབས་འགྲོ་གི་སྡོམ་པ་དེ་མེད་པའི་ཚུན་ཆད་ལ་སོ་ཐར་བྱང་སེམས་ཀྱི་སྡོམ་པ་ཐམས་ཅད་ཀྱི་གཞི་རྩ་དེ་ཡང་འགྲོ་གི་མ་རེད་གསུངས་པ། དེ་ཡིན་དུས་གང་ལ་ད་ཐམས་ཅད་ཀྱི་དང་པོ་དེ་ནི་སྐྱབས་འགྲོ་ལ་ཡང་ད་མང་པོ་ཞུ་ཡོད་རེད་ཡ། ཕྱི་ཡི་སྐྱབས་འགྲོ་ནང་གི་གསང་བའི་སྐྱབས་འགྲོ་སྐྱབས་སྤྱིའི་བསླབ་བྱ། ཨོ་ཡ་དེ་ནི་སྐྱབས་འགྲོ་གི་ངོ་བོ། ཨོ་ཡ་ད་དེ་འདྲ་བཤད་མཁན་ན་དཔེ་མང་པོ་ཞིག་བཤད་རྒྱུ་རེད། ད་དེ་འདྲ་ལབ་བསྡད་ན་ང་རང་ཚོ་དུས་རྫོགས་རྒྱུ་དུས་ཚོད་ཀྱི་ཅིག་རྫོགས་རྒྱུ་མི་འདུག་ཨོ་ད་དེ་རེད། ཡ་ད་དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་རྒྱལ་བ་སྲས་དང་བཅས་པ་ལ། ཡ་ད་དེ་ནི་ད་འདི་ཡན་ཆོད་བདུན་དེ་བྱང་ཆུབ་སེམས་ཀྱི་དེ་ནི་བྱང་ཆུབ་ཀྱི་སེམས་རང་ལ་རྒྱུད་ལ་སྐྱེ་བར་བྱེད་པའི་མཐུན་རྐྱེན་རེད། ཨོ་ཡ་དེ་ནི་མཐུན་རྐྱེན་དེ་ཚང་དགོས་རེད་མ་གཏོགས་ཀྱི་མ་ཚང་བ་ཡིན་ན་ཨོ་དེ་འོང་གི་མ་རེད། ད་དེ་གང་རེད་ཟེར་ན་དངོས་གཞི་སྐྱེས་བུ་གསུམ་གྱི་ལམ་བསྟན་པ་ལ་ཟེར། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་གི་རྒྱུད་ལ་སྐྱེ་བར་བྱ་བ་ལ་སྐྱེས་བུ་གསུམ་ཟེར། སྐྱེས་བུ་རབ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཐ་མ་གསུམ་གྱི་ལམ་ཡོད་རེད། ད་སྐྱེས་བུ་ཆུང་ངུ་གི་ལམ་དེ་གང་རེད་ཟེར་ན། ཨོ་ཡ་དེ་ནི་སྐྱེས་བུ་ཆུང་ངུ་གི་ལམ་ངན་འགྲོའི་གི་སྡུག་བསྔལ་ལ་འཇིགས་ནས་སྤོང་བ་ནི་ཟེར། ད་དཀར་པོ་དགེ་བ་བཅུ་ལྟ་བུ་ཅིག་སྒྲུབ། ཁམས་གསུམ་འཁོར་བ་གི་ངན་སོང་གི་སྡུག་བསྔལ་ལས་ང་བྲལ་བར་བྱ་བའི་ཆེད་དུ་སྒྲུབ་རྒྱུ་དེ་ལ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་སྐྱེས་བུ་ཆུང་འགྲོ་གི་ལམ་ཟེར། སྐྱེས་བུ་འབྲིང་གི་ལམ་ཟེར་མཁན་དེ་དེ་ཉན་ཐོས་དང་རང་རྒྱལ་གྱི་ལམ་རེད། གང་ཟག་གི་བདག་མེད་ཙམ་དུ་ཉན་ཐོས་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་དེ་སྐྱེས་བུ་འབྲིང་གི་ལམ་ཟེར། འོ་ཡ་སྐྱེས་བུ་ཆེན་པོ་གི་ལམ་ཟེར་བྱང་ཆུབ་སེམས་ཀྱི་ལམ་རེད། ད་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ནས། འོ་ཡ་དེ་ཡིན་དུས་གང་ལ་སེམས་ཅན་ཐམས་ཅད་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་འདོད་ཀྱི་བློ། འོ་དེ་དེ་ལ་དེ་ནི་སྐྱེས་བུ་ཆེན་པོ་གི་ལམ་ཟེར། ད་དེ་ཡིན་དུས་གང་ད་དང་པོ་ང་རང་སྐྱེས་བུ་ཆུང་ངུ་གི། དངོས་གཞི་སྐྱེས་བུ་གསུམ་གྱི་གི་ལམ་བསྟན་པ་ལ་སྐྱེས་བུ་ཆུང་ངུ་གི་ལམ་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས། སྡིག་པ་སྤོང་བ་ནི་ཟེར། ད་ང་རང་ཚོ་གི་སྐྱེས་བུ་ཆུང་ངུ་ཟེར་དུས་གང་ལ་མི་དགེ་བ་བཅུ་སྤངས་ནས། ཨ་ཡ་མི་དགེ་བ་བཅུ་དེ་སྤང་ཐུབ་པ་ཡིན་ན་ཡང་དེ་ནས་ཁམས་གསུམ་འཁོར་བ་ལ་སྐྱེ་གི་མ་རེད། ཨོ་ཡ་དེ་ཁམས་གསུམ་འཁོར་བ་ཟེར་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་སྐྱེ་བ་དེ་སྐྱེས་བུ་ཆུང་ངུ་གི་ལམ་རེད་གསུངས་རེད། སྐྱེས་བུ་ཆུང་ངུ་གི་ལམ་དེ་ལ་ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་དག། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ཤིན་ཏུ་བཟོད་དཀའ་ངན་སོང་སྡུག་བསྔལ་དག། ཤིན་ཏུ་བཟོད་དཀའ་བ་ཟེར་དུས་དམྱལ་བ་ཚ་དྲག་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་རྣམ་པ་གསུམ་ཡོད་རེད། ད་དེ་འདྲ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ། ད་ངན་སོང་གསུམ་ཡོད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད། དེ་ཡིན་དུས་གང་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་བཟོད་པར་དཀའ་བ་རེད། ད་དམྱལ་བ་དེ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་དང་ཉེ་འཁོར་བ་དང་ངན་སོང་བ་དེ་གང་ཟག་ཉེ་འཁོར་བ་དང་ཉི་ཚེ་བ་ཟེར་བཞི་དེ་ཡོད་རེད། དེ་ནང་བཞིན་གཅིག་གི་ཨོ་ཡ་ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་ཟེར་དེ་རེད། དེ་ནས་ཡི་དྭགས་ལ་ཡང་ཕྱི་ཡི་སྒྲིབ་པ་ཅན་དང་ནང་གི་སྒྲིབ་པ་ཅན་ལ་སོགས་པའི་གི་སྡུག་བསྔལ་མང་པོ་ཅིག་ཡོད་རེད། ཨོ་ཡ་དེ་དུད་འགྲོ་ལ་ཡང་དེ་ནས་བྱིངས་ལ་གནས་པ་དང་མཁའ་ལ་གནས་པའི་གི་དེ་ནས་དུད་འགྲོ་ལ་སོགས་པའི་གི་སྡུག་བསྔལ་མང་པོ་ཅིག་ཡོད་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་དག། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པར་གསུངས། ད་དངོས་གནས་ཀྱི་དེ་ནས་སྡིག་པའི་གི་ལས་ཀྱི་འབྲས་བུར་ཐུག་ནས་བཟོད་དཀའི་ངན་སོང་གི་དེ་ནས་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་དེ་ནས་ཞེ་སྡང་གི་དབང་གིས་དམྱལ་བར་སྐྱེ་བ། འདོད་ཆགས་ཀྱི་དབང་གིས་ཡི་དྭགས་ལ་སྐྱེ་བ། ཨོ་ཡ་དེ་ནང་བཞིན་གཅིག་གི་གཏི་མུག་གི་དབང་གིས་དུད་འགྲོ་རུ་སྐྱེ་བ་ལ་སོགས་པ་དེ་དག་ཐམས་ཅད་དང་། དེ་ཚོ་ཐམས་ཅད་ཀྱི་གང་ལས་བྱུང་རེད་ཟེར་ན། སྡིག་པའི་འབྲས་བུ་གི་ངན་སོང་གསུམ་ཟེར་མཁན་དེ་གཞན་དག་ག་གེ་མ་རེད། ངན་སོང་གསུམ་ཟེར་མཁན་དེ་དེ་ནས་སྡིག་པའི་གི་འབྲས་བུ་གི་དབང་གིས་དེ་ནས་དཔེ་མེད་ཀྱི་ང་རང་ཟེར་ན་དེ་ནས་སྲོག་བཅད་པ་ལ་སོགས་པ་དང་དེ་འདྲ་མང་པོ་བྱས་པའི་དབང་གིས་དེ་ངན་སོང་གི་སྡུག་བསྔལ་མྱང་དགོས་རེད་བ། ངན་སོང་གི་སྡུག་བསྔལ་མྱང་བ་དེ་སྡིག་པའི་གི་ལས་ཀྱི་དེ་ནས་འབྲས་བུ་དེ་ཐུབ་པ་གིས་གསུངས་རེད་ཟེར། ཐུབ་པ་རྫོགས་པའི་སངས་རྒྱས་དམྱལ་བ་གི་སྡུག་བསྔལ་དང་ཡི་དྭགས་ཀྱི་དུད་འགྲོ་གི་སྡུག་བསྔལ་དང་ཐམས་ཅད་དེ་ལས་མི་དགེ་བ་གི་དེ་ནས་མི་དགེ་བ་བཅུ་དང་། འོ་ཡ་དེ་འདྲ་བསགས་པའི་གི་འབྲས་བུ་དེ་གིས་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གི་དེ་ནས་སྡུག་བསྔལ་དེ་གྲུབ་ཀྱི་རེད་ཟེར། ད་དུས་ནམ་དུ་སྐྱེ་ན་དེ་རིང་དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས་ཟེར། ད་དངོས་གནས་རྒྱུ་མཚན་དེ་ཡི་ཕྱིར་དམྱལ་བ་ཡི་དྭགས་དུད་འགྲོ་དེ་འགྲུབ་རྒྱུ་གང་རང་གི་མི་དགེ་བའི་ལས་དེ་གི་དབང་གིས་འགྲུབ་ཀྱི་རེད་གསུངས་རེད། དེ་ཕྱིར་སྲོག་ལ་བབ་ཀྱང་དེ་ནས་བབ་ཀྱང་སྡིག་པའི་ལས། ད་ཕན་ཆོད་ཡིན་ན་ནི་ད་མ་ཤེས་པའི་དབང་གིས་ཚར་ད་ཚར་ཚར་མ་གཏོགས་ཤེས་ཚར་བའི་རྗེས་སུ་འོ་ད་ཕན་ཆོད་ཡིན་ན་ནི་སྲོག་ལ་བབ་ཀྱང་སྡིག་པའི་ལས་བྱེད་ཀྱི་མིན། འོ་ཡ་དེ་ནས་སྡིག་པ་བྱས་ཕན་ཆོད་ངན་སོང་གསུམ་ལ་ལྟུང་དགོས་འདུག་ངན་སོང་གསུམ་ལ་ལྟུང་ན་ནི་སྡུག་བསྔལ་གང་དཔེ་མེད་ཀྱི་སྡུག་བསྔལ་མོ་གྲངས་མང་བ་དང་སྡུག་བསྔལ་ཡུན་རིང་བ་ཡིན་དུས་གང་ད་དེ་ནང་བཞིན་ཧ་གོ་གི་གོ་གི་ངས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་རྒྱུ་དེ་གང་ཟེར་ན་མི་དགེ་བ་རེད་འདུག་མི་དགེ་བ་སོང་ན་ངན་སོང་ལ་སྐྱེ་གི་འདུག་འོ་ད་ནི་ང་བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་སྙིང་ཧ་གོ་སོང་། བྱང་ཆུབ་སེམས་ཀྱི་ཕན་ཡོན་ལ་དེར་ངས་ཧ་གོ་སོང་། ད་ཕན་ཆོད་ཡིན་ན་སྡིག་པ་མི་དགེ་དེ་ང་མི་སྒྲུབ་ཐག་ཆོད་མི་འདུག་སྡིག་པ་མི་དགེ་དེ་ངས་བསགས་ཀྱི་མིན། འོ་ཡ་དེ་སོང་ན་ང་དམྱལ་བ་འགྲོ། ད་དེ་ཡིན་དུས་དེ་དམ་བཅའ་ཀྱང་དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི། འོ་ད་དེ་རིང་ཕན་ཆོད་ཡིན་ན་ང་སྲོག་དམར་པོ་དེ་བཅད་སོང་ན་ང་ད་སྡིག་པ་དེ་བྱེད་ཀྱི་མིན། ད་ཅི་རེད་ཟེར་ན་དེ་ཟེར་དགོས་རྒྱུ་མཚན་སངས་རྒྱས་བཅོམ་ལྡན་འདས་བཀའ་ལ་ཡིད་ཆེས་སྐྱེས་ནས། སངས་རྒྱས་ཀྱི་བཀའ་ལ་དད་པ་སྐྱེས་ནས་ཡིད་ཆེས་སྐྱེས་ནས། ཨོ་ད་དངོས་གནས་ངན་སོང་གསུམ་ལ་སྐྱེས་ན་སྡུག་བསྔལ་ག་ཚོད་འོང་ཟེར། དེ་རིང་ང་རང་ཚོ་ཉི་མ་གཅིག་སྐར་གཅིག་ལྟོ་གཅིག་ཕུད་སོང་ན་གྲོད་པ་ལྟོགས་རེད་འདུག་དཀའ་ངལ་ག་ཚོད་འདུག་བསྐལ་པ་ནས་བསྐལ་པ་བར་དུ་ཟས་མིང་ཙམ་ཡང་མ་དགོས། སྐོམ་དེ་ནས་མིང་ཙམ་གྱིས་མ་དྲན་ན་ང་ཚོ་སྡུག་བསྔལ་ག་ཚོད་འོང་ཟེར། ད་ལྟ་ང་རང་ཚོ་ཉལ་ས་བདེ་བོ་མ་བྱུང་ན་ཡང་གཉིད་མི་བྲོ་དྲག་གཅིག་གཅིག་མི་དྲག་གཅིག་གདན་དྲག་པོ་དྲག་ཁུང་གོས་ལོག་ཡག་པོ་མི་དྲག་གཉིས་པ་དེ། ཨ་ཡ་གྲང་དམྱལ་ནང་ལ་སྐྱེས་ནས་ཟེར་ཀྱང་འཁྱག་རོམ་ནང་ལ་དེ་ཡང་བསྐལ་པ་གི་བར་དུ་དེ་འདྲ་གི་དེ་ནས་གྲང་མོ་ནང་གྲང་དམྱལ་ནང་ཡང་ལ་སྡུག་བསྔལ་ག་འདྲ་ཡོང་། ད་ལྟ་ཚད་པ་འདུག་ས་ཀྱི་འདིར་བལ་ཡུལ་ཚོ་ལ་ཅིག་སང་ཉིན་གནངས་ཉིན་སེལ་སི་ཡ་31 32་སླེབས་དུས་གང་ལ་གྲང་གློག་མ་བཏང་ལ་བསྡད་ན་ཧུ་གྲང་མོ་ལ་ཚད་པ་ལ་ས་ཧ་ལས་ལས་ཅིག་ག་ཅིག་སང་ཉིན་སང་ཉིན་ནང་ལ་དེ་ནས་ལྕགས་ཀྱི་ཐུར་མེ་སྤར་བ་ནང་ས་ནང་ལ་ཨོ་ཡ་དེ་ནས་སེལ་སི་ཡ་སྟོང་ཕྲག་མང་པོ་གི་ཚ་ཚད་མི་ཚོ་ལྕགས་ཐབ་ཀྱི་ཤུ་འགྲོ་ས་གི་ནང་དེ་ལ་བསྐལ་པ་གར་དུ་སྡུག་བསྔལ་མྱངས་དགོས་ཟེར་ན་སྡུག་བསྔལ་ག་འདྲ་ཡོང་ས་རེད་བསམ་བློ་བཏང་ན། ཨ་ཙི་ད་ང་དེ་རིང་ཕན་ཆོད་ད་ལྟ་བར་དུ་ངས་ཧ་མ་གོ་དོན་མ་རྟོགས་པ་སྡིག་པ་མང་པོ་བྱས་རེད། འོ་ད་དེ་རིང་ཡིན་ན་ང་དཀོན་མཆོག་གསུམ་གྱི་བཀའ་དྲིན་དང་སངས་རྒྱས་བྱང་ཆུབ་སེམས་དཔའ་དང་ལམ་མཐོང་ནས་ངས་ཧ་གོ་སོང་། ད་ཕན་ཆོད་ནས་སྡིག་པ་དེ་ནི་སྲོག་ལ་བབ་ཀྱང་མི་བྱེད་ཟེར་རྒྱུ་གི་དམ་བཅའ་བྱེད་དགོས་རེད་ཟེར། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས་ལ། ད་མི་དགེ་བའི་ལས་བཅུ་ཡོད་རེད་བ། ལུས་ཀྱི་སྒོ་ནས་མི་དགེ་བ་བཅུ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། སྡོམ་འོང་དུས་གང་མི་དགེ་བ་བཅུ་ཟེར་མཁན་དེ་རེད། ཨོ་ཡ་དེ་ཡིན་ཏེ་ད་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས་ཟེར། ད་མི་དགེ་བ་བཅུ་ཡི་ལས་ཐམས་ཅད་དེ་སྡིག་པ་རེད། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན། ཨོ་ད་དེ་རིང་ཕན་ཆོད་ངས་རྩ་བ་ཉིད་ནས་བྱེད་ཀྱི་མིན། ཅི་ལ་ཐུག་ན་ཡང་ངས་སྡིག་པ་དེ་བྱེད་ཀྱི་མིན་ཟེར་རྒྱུ་གི་སེམས་འདི་ལ་ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་ཡ། ད་དེ་རིང་དུ་རུ་བཞག་ཟེར་ན། ད་ཟེར་ཚར་གྱི་ཡིན་མིན་གང་ཤེས། ད་ཅིག་ཅིག་འགྲིག་འགྲོ་ཟེར། གཅིག་གསུམ་བཞི། ལྔ། དྲུག་བརྒྱད། 10། 11། ད་དེ་རིང་དཔེ་ཚར་དོ། མང་སེ་སོང་བཞག་དོ། ཨོ་ཡ་དེ་འདྲ་བྱས་ན་ཞག་པོ་གསུམ་ལ་ཚར་འགྲོ་ས་རེད། ཡ། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས། ཐོབ་ནས་ཉེས་པའི་དགྲ་རྣམས།